བཀྲ་ཤིས་བདེ། ཨ་སི་ལ་ང་ཞེས་ཡང་སར་བསྐྱར་བཤད། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ཞོགས་པ་བདེ་ལེགས། ཨ་ནི་ད་རིང་ང་ཚོ་བསྐྱར་བཤད་བྱས་ཏེ་ང་ཚོ་སྐྱེས་བུ་ཆེ་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་གྱི་ནང་ནས་ཨ་ནི་ག་རེ་འདི་རེད་ཤག་རང་རྒྱུད་སྨིན་པར་བྱ་བ་ལ་ཕར་ཕྱིན་དྲུག་བསླབ་པ་འདི་སྒང་ནས་འགྲོ་གི་འདུག་ཨ་ནི་འདི་ནི་འདི་ལ་ཕར་ཕྱིན་དྲུག་གི་ནང་ནས་བཞི་ཚར་ནས་ད་ད་རེས་འདི་ལྔ་པ་བསམ་གཏན་སྒང་ལ་འགྲོ་བསྡད་ཤག་ཨ་ནི་ད་ལྟ་བསམ་གཏན་གྱི་ཕར་ཕྱིན་འདི་ལ་ཨ་ནི་ས་བཅད་དྲུག་འདུག་ར། ཨ་ནི་དྲུག་འདི་ཚང་མ་ཞུ་མ་དགོས་བྱས། ཨ་ནི་དང་པོ་འདི་ཁ་སང་ཞི་གནས་ཀྱི་ཚོགས་བསྟན་པ་འདི་ཚར་ནས་ཚར་ཤག་ར། ད་ད་ལྟ་ང་ཚོ་གཉིས་པ་འདི་སྒང་ལ་འགྲོ་བསྡད་རེད། གཉིས་པ་འདི་འདི་རེད་ཤག་ཞི་གནས་ཀྱི་སྒྲུབ་ཚུལ་དངོས་ལབ་འདི། ད་གཉིས་པ་ཞི་གནས་སྒྲུབ་ཚུལ་དངོས་འདི་ལ་ཡང་ཨ་ནི་འདི་འདུག་ར། འདི་ལ་གང་འདུག་ལབ་ན་འདི་ཉེས་པ་ལྔ་དང་ཉེས་པ་ལྔ་ཡི་ཨ་ནི་གཉེན་པོ་ག་རེ་འདུས་བྱས་བརྒྱད་འདུག་ར། ད་ཉེས་པ་ལྔ་འདི་གང་གང་རེད་འདུག་ལབ་ན་ལེ་ལོ། གདམས་ངག་རྣམས་བརྗེད་པ། བྱིང་བ། རྒོད་པ། ཨ་ནི་དུས་མི་བྱེད་པ་དང་དུས་བྱེད་པ། ད་ཁ་སང་བདུན་ཕྲག་འདི་ལ་ལེ་ལོ་འདི་ཚང་མ་འགྲོ་སོང་ར། ཨ་ནི་ག་རེ་འདི་ཉེས་པ་ལྔ་པ་ཡི་ནང་ནས་ལེ་ལོ་འདི་ཚང་མ་འགྲོ། ཨ་ནི་གཉིས་པ་གདམས་ངག་རྣམས་བརྗེད་པ་འདི་ཕྱེད་ཀ་འགྲོ་འགྲོ་ཡིན་ས་རེད། ད་ང་དང་པོ་ལེ་ལོ་འདི་སྒང་ལ་ཞུ་ར། ལེ་ལོ། ཉེས་པ་དང་པོ་ལེ་ལོ་འདི་ཨ་ནི་འདི་རེད་ལགས་སོ། ད་ལེ་ལོ་ཅན་འདི་ཚོ་ཡ་ནི་ཏིང་ངེ་འཛིན་གྱི་སྒོམ་འདི་ལ་འཇུག་གི་འདོད་པ་ཡོད་མ་རེད་ཟེར་ར། འཇུག་གི་དཔེ་ཁག་པོ་ཡོད་ལགས་སོ། དེ་ལ་འདི་ཏིང་ངེ་འཛིན་སྒོམ་དང་ཞི་གནས་སྒོམ་འདི་ཚོ་རྒྱབ་ཡ་ལ་ཨ་ནི་གལ་སྲིད་རྒྱབ་པ་འགྲོ་བ་ཡིན་ན་ཡང་ཨ་ནི་རྒྱུན་རིང་པོ་རྒྱག་ཡི་མ་རེད་ལགས་ཟེར་ར། ཏིས་ཅིག་རྒྱབ་ཨ་ནི་གཡུག་བཞག་གི་ཡོད་ཟེར་ར། མུ་མཐུད་ནས་རྒྱག་ཡི་མ་རེད་ཟེར་ར། ཨ་ནི་ཏིང་ངེ་འཛིན་གྱི་སྒོམ་འདི་འདྲའི་རྒྱབ་པ་དེ་གལ་ཆེན་པོ་ཡིན་རྒྱུ་འདྲ་བོ་དེ་ཚིགས་བཅད་འདྲ་བོ་ཅིག་འདུག་ར། ད་ཚིགས་བཅད་འདི་ཞུ་མ་དགོས་བྱས་ར། འདི་ལ་ཨེ་འདྲ་ངའི་གོ་བ་འདི་ཨེ་འདྲ་རེད་ར། ད་གལ་སྲིད་སོ་སོ་ག་རེ་ཆོས་ག་རེ་བྱེད་ན་ཡང་ར། ཡང་མན་ངག་བགྲང་ན་ཡང་རེད། ཕྱག་འཚལ་ན་ཡང་རེད། ཨ་ནི་སྐོར་ར་ག་རེ་བརྒྱབ་ན་ཡང་ཨ་ནི་དམིགས་པ་འདི་བརྟན་པོ་མེད་ནི་ཨ་ནི་སེམས་འདི་གཡེངས་ནི་ག་བ་ག་ས་བྱེད་ན་སྒོམ་རྒྱག་ན་ག་རེ་བྱེད་ན་ཡང་འདི་བྱེད་ན་ཨ་ནི་འདི་གི་འདི་ཡོད་ར། ཨ་ནི་འབྲས་བུ་འདི་འདི་ཡོད་མ་རེད་ལགས་སོ། དོན་དག་འདི་ཨ་ནི་འགྲུབ་ཀྱི་མ་རེད་ལགས་སོ། ད་ཚོགས་འདྲ་བོ་ཏིས་ད་བསགས་ཀྱི་ཡོད་ཀྱི་ར། མ་གཞི་གཞན་དོན་དག་དངོས་གནས་འགྲུབ་ཡས་ཅིག་ཡོད་ར། སོ་སོ་འོ་འདི་འགྲུབ་ཀྱི་མ་རེད་ལགས་སོ། འདི་བྱས་ནས་ཨ་ནི་ཞི་གནས་འདི་སྒོམ་ཡས་འདི་དཔེ་གལ་ཆེན་པོ་ཡིན་ས་རེད། འོ་འདི་བྱས་ར། ད་ཨ་ནི་འདི་ད་དེ་ཡི་ཨ་ནི་གཉེན་པོ་ད་འདི་འདྲས་ཀྱི་ལེ་ལོ་ཡི་ཨ་ནི་གཉེན་པོ་འདི་གང་རེད་ལབ་ན་ཨ་ནི་གཉེན་པོ་འདི་འདི་འདྲའི་ལེ་ལོ་ལ་ཨ་ནི་གཉེན་པོ་བརྒྱད་ཀྱི་ནང་ནས་བཞི་འདི་ད་ལྟ་ལེ་ལོ་ཡི་གཉེན་པོ་ཆགས་ཀྱི་འདུག་ར། འདི་བཞི་འདི་འདི་རེད་ཤག་ག་རེ་འདུག་བཞི་འདི་དད་པ། འདུན་པ། བརྩོན་འགྲུས། ཨ་ནི་ཤིན་སྦྱངས། ད་གཉེན་པོ་དང་པོ་འདི་སྐོར་ལ་བཤད་པ་འགྲོ་ཡིན་ན་ཨ་ནི་དད་པ་ལབ་ན་ད་དད་པ་འདི་ག་འདྲས་སེ་སྐྱེ་དགོས་རེད་ལབ་ན་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་བསམ་ནས་ར། ཡོན་ཏན་འདི་ཚོ་བསམ་ནས་སྐྱེ་དགོས་རེད་ལགས་སོ་དད་པ། ད་ཡོན་ཏན་འདི་ཨ་ནི་ཡོན་ཏན་འདི་ནི་མ་མང་པོ་ཅིག་བགྲངས་ཤག་ར། ཨ་ནི་ཡོན་ཏན་འདི་ནི་དང་པོ་འདི་འདི་རེད། ད་ང་ཚོ་ནང་པ་འདྲ་བོ་ལ་ཆ་བཞག་ན་ཡོན་ཏན་འདི་ཚོ་འདྲ་བོ་བསམ་དགོས་ཡོད་ས་རེད། ཨ་ནི་དགེ་བ་ལ་འཇུག་པ། ད་ཞི་གནས་འདི་ཁོ་རང་འདི་དགེ་བ་འདི་ཆོས་འདྲ་བོ་འདི་ཡིན་ས་མ་རེད། ད་ཕྱི་རོལ་པ་ཡང་ཞི་གནས་འདི་སྒོམ་དགོས་ས་ར། ད་ང་རང་ཚོ་ནང་པ་འདྲ་བོ་ཡིན་ན་ད་ཞི་གནས་འདི་སོ་སོ་བརྟན་པོ་འདྲ་བོ་ཆགས་ཡིན་འདྲ་བྱས་ན་ད་འདི་སྒང་ནས་ཨ་ནི་སོ་སོ་སྟོང་པ་ཉིད་སྒོམ་ཡས་དང་བདག་མེད་སྒོམ་ཡས་དང་ག་རེ་ཡིན་ན་སྒོམ་ཡས་ཡོད་ར། ཆོས་ལ་ཆོས་ཆགས་ཡི་ར། ཨ་ནི་འོ་དེ་ཚོ་དེ་འདྲས་བྱས་ར། ཨ་ནི་འདི་སྒང་ལ་ཨ་ནི་ག་རེ་དངོས་ག་རེ་འདི་རེད་ཤག་འདི་སྒང་ལ་ཨ་ནི་དད་པ་གཞན་པ་འདི་འདིར་ཤག་ཐར་པ་དང་ཐམས་ཅད་ཨ་ནི་མྱུར་དུ་ཐོབ་ཀྱི་རེད་ལགས་སོ། ང་ཚོ་ཚང་མ་ཐར་པ་དང་ཐམས་ཅད་ཐོབ་ཡས་ཀྱི་ཆོས་ལ་སྦྱང་དགོས་ར། འོ་དེ་ཚོ་ཨ་ནི་ད་ཞི་གནས་འདི་ཡག་པོ་བྱས་ནས་བརྟན་པོ་འདྲ་བོ་ཆགས། ཞི་གནས་འདི་ཐོབ་ན་དེ་ཚོ་དཔེ་མྱུར་པོ་ཆགས་ཀྱི་རེད་ལགས་སོ། ཨ་ནི་ད་དད་པ་ག་རེ་འདི་ཡོན་ཏན་ཨ་ནི་གཞན་པ་འདི་འདི་རེད་ཤག་ད་སོ་སོ་གཉིད་འདྲ་བོ་ཅིག་སོ་སོ་མ་ཉལ་སྔོན་ལ་སངས་རྒྱས་ཀྱི་སྐུ་འདྲ་བོ་སྒོམ་ནས་ཨེ་འདྲས་སེ་ཉལ་བ་འདྲ་བོ་ཡིན་ན་ཨ་ནི་མཚན་གང་ག་ཚོད་གཉིད་མ་སད་ཀྱི་བར་དུ་ཨ་ནི་འོ་འདི་ཏིང་ངེ་འཛིན་གྱི་སྒོམ་ལ་འགྲོ་གི་རེད་ལགས་སོ་ར། འོ་དེ་བྱས་ར་ཨ་ནི་ཉོན་མོངས་པ་ཆུང་རུ་འགྲོ་གི་རེད་ལགས། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཆུང་རུ་འགྲོ་གི་རེད་ས། ཨ་ནི་ད་ཐུན་མོང་པ་ཡི་ཨ་ནི་ཡོན་ཏན་དེ་འདྲའི་ཆ་བཞག་ན་ད་ཕྱི་རོལ་པ་དང་དེ་ཚོ་ཚང་མ་ང་ཚོ་ཚང་མ་ཡི་ཐུན་མོང་གི་ཡོན་ཏན་འདྲ་ལ་ལྟ་བ་འདྲ་བོ་ཡིན་ན་དེ་འདྲ་རེད་ཤག་ག་རེ་དེ་མངོན་ཤེས་དང་ཨ་ནི་རྫུ་འཕྲུལ་དེ་ཚོ་ཡང་ཨ་ནི་འདི་འགྲུབ་ཀྱི་རེད་ལགས་སོ། ཞི་གནས་ཀྱི། འདྲ་མངོན་ཤེས་ཤེས་མཁན་དང་རྫུ་འཕྲུལ་སྟོན་མཁན་དང་འདྲ་ཡོད་ར། འདྲ་འོ་དེ་ཨ་ནི་ཞི་གནས་དེ་ཡག་པོ་རེད་ན། འོ་དེ་ནས་འགྲུབ་ཀྱི་ཡོད་ས་རེད། ད་དེ་འདྲས་ཀྱི་ཨ་ནི་ཡོན་ཏན་དེ་ཚོ་དེ་འདྲས་མང་པོ་ཡོན་ཏན་དེ་ཚོ་མཐོང་ནས་ཨ་ནི་དད་པ་སྐྱེ་ཡི་ར་སོ་སོ། འོ་ད་དེ་འདྲས་སོ་སོ་ཐར་པ་དེ་འདྲས་ཐོབ་ཡ་དེ་ཚོ་འདི་ཞི་གནས་དེ་མེད་ན་འགྲིག་གི་མི་འདུག་ད་འདི་ད་ཡིན་གཅིག་མིན་གཅིག་དགོས་འདུག་ལབ་ནས་དད་པ་སྐྱེ། ཨ་ནི་དེ་ལ་བརྟེན་ནས་ཨ་ནི་འདུན་པ་སླེབས་ཡི་ལ་ས། ད་ཞི་གནས་འདི་ད་ཡིན་གཅིག་མིན་གཅིག་དགོས་འདུག་ཟེར་ཡ། ཞི་གནས་འདི་ད་དཔེ་གལ་ཆེན་པོ་རེད་ཤག་མེད་དུ་མི་རུང་བ་ཅིག་རེད་ཤག་ལབ་ནས་འདུན་པ་སྐྱེ། ད་འདུན་པ་སྐྱེ་བ་ད་ཨ་ནི་ད་འདི་རག་ཡའི་ཆེད་དུ་བརྩོན་འགྲུས་བསྟེན་ནས་ཨ་ནི་འདི་ལ་སྒོམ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 ་ནས་ཨ་ནི་ཡག་རུ་ཡག་རུ་འགྲོ་ནས་ཨ་ནི་ཞི་གནས་དེ་ཐོབ་དུས་ག་ལ་ཨ་ནི་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་ཀྱི་རེད་ལ། ད་ཤིན་སྦྱངས་ཀྱི་བདེ་བ་ལབ་ན་ཨ་ནི་སེམས་དེ་ཨ་ནི་གང་བྱེད་ན་ཡང་བྱེད་ཡ་ཡོད་ལ། ད་དེ་སེམས་དེ་མཉེན་པོ་འདྲ་བོ་ཆགས་ཡོད་ས་ར། ད་ཆོས་ག་རེ་སྒྲུབ་ན་ཡང་སྒྲུབ་ཆོག་ཆོག་འདྲ་བོ་འདྲ་རེད་ལ་ཟེར་ར། ཨ་ནི་ད་འདི་ལེ་ལོ་གི་དངོས་གནས་ད་འདི་རེད་ཤག་གཉེན་པོ་འདི་ཤིན་སྦྱངས་འདི། ད་ཤིན་སྦྱངས་ཀྱི་བདེ་བ་འདི་ཐོབ་ན་ཨ་ནི་སྒོམ་རྒྱག་ཡ་ལ་ལེ་ལོ་སྐྱེ་ཡི་མ་ར། ཡང་སྐྱིད་པོ་ཡོད་ར། ཡ་སྒོམ་རྒྱག་ར། འོ་འདི་བྱས་ནས་ད་འོ་འདི་ལེ་ལོ་ཡི་གཉེན་པོ་བཞི་འདི་འདི་འདྲས་བྱེད་ར། ད་ད་ལྟ་ཉེས་པ་གཉིས་པ་དེ་ཨ་ནི་གདམས་ངག་བརྗེད་པ། ད་གདམས་ངག་བརྗེད་པ་ལབ་ན་དམིགས་རྟེན་དེ་ཨ་ནི་དྲན་པས་ཤོར་བ་ལ་ལབ་ཀྱི་ཡོད་རེད་ས། ད་འདི་ལ་ཨ་ནི་ད་ལྟ་འདི་ལ་ཚིགས་བཅད་ཅིག་འདུག་ར། ཨ་ནི་ཚིགས་བཅད་འདི་ཞུ་མ་དགོས་བྱས་ར། ཚིགས་བཅད་ཀྱི་དོན་དག་འདི་ད་ཨེ་འདྲ་རེད་ཤག་ང་ཚོའི་སེམས་འདི་ར་འདི་རེད་ས། གླང་ཆེན་སྨྱོན་པ་འདྲ་བོ་བྱས་ར། ཨ་ནི་ག་རེ། དམིགས་པ་འདི་ཨ་ནི་ཀ་བ། ཨ་ནི་དྲན་པ་འདི་ཐག་པ་བྱས་ར། ཨ་ནི་ཤེས་རབ་འདི་ཨ་ནི་ལྕགས་ཀྱུ། ད་འདི་འདྲ་རེད་ཤག་གླང་ཆེན་སྨྱོན་པ་འདི་ཕ་ཡ་ཀ་བ་ལ་བཏགས། ཀ་བ་ཆེན་པོ་ཅིག་ལ་བཏགས་ན་ཨ་ནི་ཁོ་ཕར་ཚུར་འགྲོ་ཐུབ་ཀྱི་མ་ར། ཨ་ནི་བཏགས་ཡས་འདི་ཨ་ནི་ཐག་པ་འདི་ར། ཨ་ནི་ད་ང་ཚོའི་སེམས་འདི་གླང་ཆེན་སྨྱོན་པ་བྱས། ཨ་ནི་དམིགས་པ་འདི་སོ་སོ་དམིགས་པ་བཏགས་ས་བརྗོད་ར། འདི་ཀ་བ་འདི་བྱས་ར། ཨ་ནི་འདི་ལ་གླང་ཆེན་འདི་ཐག་པ་ཡིས་བཏགས་གོ་ར། ཨ་ནི་ང་ཚོ་དྲན་པ་འདི་བཏགས་ནས་བཞག་གོ་རེད་ལ་སོ་ཕ་ཡ་ལ། ཨ་ནི་ལྕགས་ཀྱུ་འདི་གི་གླང་ཆེན་འདི་ཕར་ཁ་ལོ་བསྒྱུར་ཚུར་ག་བ་བསྒྱུར་ན་ཡང་བསྒྱུར་ཡ་ར། འདི་འདྲ་བོ་ཤེས་རབ་འདི་ཨ་ནི་ག་བ་ང་ཚོའི་སེམས་འདི་ག་བ་བཏང་དགོས་འདུག་རིམ་པས་བྱས་ནས་ཨ་ནི་དབང་བསྒྱུར་ནས་ཨ་ནི་འདི་འདྲ་བྱེད་དགོས་རེད་ལ། ཨ་ནི་འོ་དེ་འདྲ་རེད་ཤག་ཨ་ནི་འོ་དེ་ཟེར་དུས་ད་ང་ཚོའི་སེམས་སྨྱོན་པ་གླང་ཆེན་སྨྱོན་པ་འདྲ་བོ་སེམས་དེ་ཨ་ནི་ངེས་པར་དུ་ཨ་ནི་དམིགས་རྟེན་ལ་བཏགས་དགོས་རེད་ལ། ད་ཨ་ནི་དམིགས་རྟེན་འདི་གང་ལ་བཏགས་དགོས་རེད་ལབ་ན། ཨ་ནི་ཞི་གནས་ད་ལྟ་འདི་སྒོམ་ཡས་འདི་ལ་ཨ་ནི་དམིགས་རྟེན་ཡིན་ཏེ་དམིགས་བསལ་འདི་འདྲ་འདི་འདྲ་ལ་བཏགས་དགོས་རེད་ལབ་ནི་ཡོད་མ་རེད་ལ་ས། ཨ་ནི་གང་ལ་དམིགས་ན་ཡང་འགྲིག་གི་ཡོད་རེད་ལ། ཨ་ནི་སོ་སོ་ར་ག་རེ་ལ་དམིགས་ན་འགྲིག་གི་ཡོད་རེད་ས། ཕྱི་རོལ་པ་དང་ཨ་ནི་འདི་བུམ་པ། སྔོན་མ་བོད་ལ་བུམ་པ་དང་འདི་འདྲ་གི་འདི་འདྲ་རྡོ་ཆུང་ཆུང་འདི་འདྲ་ལ་དམིགས་ཀྱི་ཡོད་རེད་ལ་ས་ར། ཨ་ནི་ཡང་མཚམས་མཚམས་ཤིང་འདི་འདྲ་ལ་དམིགས་ཀྱི་ཡོད་རེད་ལ་ས། ཨ་ནི་ཕྱི་རོལ་པ་དེ་ཚོས་དང་པོ་དམིགས་དུས་སྐོར་ལ་མི་འདི་ད་ག་རེ་ཡིན་ན་ཆེན་པོ་ཅིག་ལ་དམིགས་ར། ཨ་ནི་དེ་ནས་འདི་ཞི་གནས་འདི་ཡག་རུ་ར་ཆུང་རུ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 ་བཏང་ནས་ཨ་ནི་ཆུང་ཆུང་རྡོ་ཆུང་ཆུང་ཡིན་འདྲ་ལ་ཨ་ནི་འདི་འདྲ་སེ་སྒོམ་ཐུབ་ཀྱི་ཡོད་རེད་ཟེར་ར། ཨ་ནི་ད་ཡང་ཁ་ཤས་ཀྱིས་འདི་འདྲ་བྱེད་ཀྱི་ཡོད་རེད་ས། དམིགས་རྟེན་འདི་ལ་མི་འདི་འདི་ཡིད་ལ་མ་སྒོམ་ནས་དམིགས་གཏད་དེ་ནི་སྒོམ་གྱི་ཡོད་རེད་ས། འདི་ཡང་ཆོ་མེད་མཁན་འདྲ་བོ་ཅིག་ཡོད་ས་རེད། འདི་འདྲ་བྱས་ན་ཨ་ནི་ཅིག་ཞི་གནས་འདི་ཐོབ་པའི་འདི་ཡོད་ས་མ་རེད། ཨ་ནི་འདི་གང་བྱས་ནས་ལབ་ན་ཨ་ནི་ཞི་གནས་འདི་ཨ་ནི་ཡིད་ཀྱི་ཤེས་པས་ཨ་ནི་སྒྲུབ་པའི་རེད་མ་གཏོགས་ཨ་ནི་མིག་གིས་བལྟས་དེ་ནི་ཨ་ནི་སྒྲུབ་པའི་འདི་མ་རེད། ཨ་ནི་དེ་དག་ལ་ཨ་ནི་ལྔ་པ་ཆེན་པོ་སོགས་པའི་ཨ་ནི་མང་པོ་ཡང་ཨ་ནི་སྔོན་མ་དགག་པ་བརྒྱབ། ད་ལྟ་དགག་པ་བརྒྱབ་ནས་བཞག་ཡོད་རེད་ལ། དེ་ལ་འདི་ཏག་ཏག་མ་རེད་ལབ་ནས་འདི་འགྲིག་གི་ཡོད་མ་རེད་ལབ་ནས་གསུངས་ཡོད་རེད་ཟེར་ར། ཨ་ནི་སྔོན་མ་རྒྱ་གར་ལ་ཨ་ནི་མི་ཅིག་བྱུང་ཡོད་རེད་ཟེར། འདི་དམིགས་རྟེན་ཨ་ནི་འདྲ་མི་འདྲ་མང་པོ་ལ་བརྟེན་ནས་ཨ་ནི་ཞི་གནས་སྒོམ་པའི་ཐབས་ཤེས་བཏང་ནས་ཅི་ཡང་འགྲིག་ཡོད་མ་རེད་ཟེར། སྒོམ་ཐུབ་ཡོད་མ་རེད་ལབ་ཟེར་ར། ཨ་ནི་ཁོ་ཡི་ཨ་ནི་གླང་གི་འདི་འདྲའི་རྭ་ལ། གླང་གི་རྭ་ཅོ་ཡོད་ར། འདི་འདྲ་ལ་དམིགས་པ་གཏད་ནས་ཨ་ནི་ཁོ་གི་ཞི་གནས་དེ་སྒོམ་དུས་ག་ལ་ཨ་ནི་ཁོ་ཞི་གནས་སྒྲུབ་ཐུབ་རེད་ལབ་ཟེར། འདི་ཁོ་ལ་སྔོན་མ་བག་ཆགས་ཡོད་ཀྱི་ར་དེ། ཨ་ནི་འདི་ཟེར་དུས་ག་ལ་ཨ་ནི་སོ་སོ་ག་རེ་ལ་བསྡད་ཡོད་ན་འདི་ལ་དམིགས་ནས་ཨ་ནི་སྒོམ་ན་ཨ་ནི་འགྲིག་གི་རེད་ལབ་ཟེར། ར་འོ་དེ་བྱས་ར། ཨ་ནི་ད་ཡིན་ན་ཡང་ཟེར་ར། ཨ་ནི་ད་ལྟ་སྐྱབས་རྗེ་ཕ་བོང་ཁ་ཁོང་གི་བསམ་ཚུལ་ཟེར། ད་ད་ལྟ་འདི་དེབ་རྩོམ་མཁན་དེ་ཡིན་ཟེར་ར། ཁོང་གི་བསམ་ཚུལ་ལ་ཨ་ནི་རྗེ་རིན་པོ་ཆེ་གིས་གསུངས་པ་ལྟར། རྗེ་རིན་པོ་ཆེས་གསུངས་ཡོད་ཟེར་ར། གསུངས་པ་ལྟར་ཨ་ནི་ཞི་གནས་སྒྲུབ་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་སྐུ་ལ་བསྒོམ་ན། སངས་རྒྱས་ཀྱི་སྐུ་ལ་དམིགས་པ་གཏད་ནས་ཨ་ནི་ཞི་གནས་འདི་བསྒོམ་ན་ཨ་ནི་ཚོགས་བསགས་ཡས་དང་སྒྲིབ་པ་སྦྱང་ཡས་འདི་ཡོད་རེད་ཟེར་ར། ད་ལྟ་རྡོ་དང་འདྲ་ཤིང་དང་འདྲ་ལ་སྒོམ་ན་ད་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་འདྲ་གང་ཡོད་མ་ར། འོ་དེ་འདྲ་བྱས་ནས་དེ་འདྲ་བྱས་ར། ཨ་ནི་སངས་རྒྱས་ཀྱི་སྐུ་དང་ཨ་ནི་ཡང་སངས་རྒྱས་ཀྱི་སྐུ་ལ་སྒོམ་མེད་ན་ཡང་ད་ལྟ་གོང་ས་མཆོག་གི་སྐུ་ལ་སྒོམ་པ་དང་ཁོང་རྣམ་པ་གི་ཡོན་ཏན་དང་བཀའ་དྲིན་དེ་ཚོ་དྲན་ནས་ཨ་ནི་སྒོམ་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད་ལབ་ཟེར་ར། ཨ་ནི་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོ་ཡིན་ན་ཨ་ནི་འདི་ཡོད་ར། ལྷ་ཡི་རྣལ་འབྱོར་ལ་སྒོམ་ན་འགྲིག་གི་ཡོད་རེད་ས། དེ་ལ་ཡང་སོ་སོ་དབང་ཐོབ་དགོས་འདུག་ཨ། སོ་སོ་ལྷ་ལ་གྱུར་ནས་ཨ་ནི་སྒོམ་དགོས་རེད་ས། དེ་འདྲས་བྱས་ན་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ས་ར། ཨ་ནི་ད་སྒོམ་སྟངས་འདི་ག་འདྲས་ལབ་ན། སོ་སོ་ཡི་དེ་སྨིན་མཚམས་ལ་མི་འདྲ་དེ་ཡོད་ར། དེ་ཆེ་ཆུང་མཐེ་བོ་འདྲ་བོ་སངས་རྒྱས་སྒོམ་ན་དེ་སྨིན་མཚམས་ལ་ཆེ་ཆུང་མཐེ་བོ་འདྲ་བོ་ཅིག་འདྲས་སྨིན་མཚམས་ལ་བཞག་ནས་སྒོམ་དགོས་རེད་ལབ་སོ། ཡང་མིན་ན་ལྟེ་བ་ཡི་ཁ་ཐུག་ལ་བཞག་ནས་སྒོམ་དགོས་རེད་ལབ་སོ། དེ་འདྲས་བྱས་ནས་སྒོམ་ཡ་རེད། ད་ཡང་གང་ཟག་འགའ་ཤས་ལ་ཨ་ནི་ཡང་འདི་ཡོད་ལབ་སོ། འགའ་ཞིག་ལ་ཨ་ནི་དམིགས་རྟེན་འདི་གཟུགས་ཅན་ལ་ཨ་ནི་གཟུགས་མེད་ལ་སྒོམ་པ་ལ་ཨ་ནི་འཆར་བསྡད་ཡོད་ལབ་སོ་ཁོང་ཚོ་ལ། ཨ་ནི་གཟུགས་ད་འདི་དབྱིབས་འདྲ་བོ་འདི་ལ་སྒོམ་པ་ལས་གཟུགས་ཅན་ཡོད་ར། འདི་ད་སངས་རྒྱས་ཀྱི་སྐུ་དང་འདི་ལ་སྒོམ་པ་ལས་ཨ་ནི་གཟུགས་མེད་འདི་ལ་སྒོམ་ན་ཨ་ནི་བསྡད་ཡོད་ར་ལབ་སོ་འགའ་ཤས་ལ། ད་འདི་གཟུགས་མེད་ཡི་སྒོམ་སྟངས་འདི་འདི་ལ་སེམས་ལ་བརྟག་དཔྱད་བྱས་ནས་སྒོམ་ཡོད་ལབ་སོ། སོ་སོའི་སེམས་འདི་ག་པར་འགྲོ་གི་འདུག་ཨ་ནི་སེམས་འདི་ག་རེ་བྱེད་ཀྱི་འདུག་འདི་ལྟ་ནི་སེམས་མཐོང་ཡ་ཡོད་མ་ར། འོ་འདི་ལ་སྒོམ་ན་ཨ་ནི་ཁོང་ཚོ་ལ་སྒོམ་བསྡད་འདི་ཆགས་ཀྱི་ཡོད་རེད་ལབ་སོ། ཨ་ནི་འོ་ད་ག་རང་ཅིག་ཡིན་དགེ་བཤེས་ལགས། ཐུགས་རྗེ་གནང་། འོ་ལགས་སོ། ཡག་པོ་བཤད་སོང་ད། ཐུགས་རྗེ་གནང་། ཨོ། དཔེ་ཡག་པོ་འགོ་ཚུགས་ཤག་དེ་ད་ང་ཚོ་ད་ལྟ་ཞི་གནས་ཀྱི་སྐོར་དེ་དེ་རེད་འདུག་རོ། དེ་རིང་འདི་ནས་མར་ཚར་ཅིག་གི་ང་ཚོ་ད་ཞི་གནས་དེ་ལྷུག་ལྷུག་ཅིག་ནས་མར་ཅིག་འགྲོ། ཞི་གནས་དང་ལྷག་མཐོང་ཟེར་མར་ཅིག་འགྲོ། ཨ་ནི་དེའི་སློབ་ཚན་དེ་ལྷུག་ལྷུག་ཅིག་འགྲོ་ཡོང་དུས། ད་ང་ཚོ་ནང་པའི་གི་སྒོམ་རྒྱག་སྟངས་འདི་རེད་ཟེར་ཡ་ཅིག་ད་འདི་ལས་ལྷག་ས་གང་ཡོད་མ་རེད་ཟེར་ཡ་འོ་ཅོག་ཅིག་འདི་ལ་རྒྱས་པ་དཔེ་གཟི་བོ་ཤིང་འདུག་རོ། དེ་འོ་དེ་ནས་ལ་སྒོམ་རྒྱག་ཡོང་དུས་སྒོམ་རྒྱབ་དུས་འདི་འདྲས་འདི་འདྲས་སླེབས་ཀྱི་རེད། འདི་འདྲས་འདི་འདྲས་བྱེད་དགོས་རེད། ཨེ་འདྲས་བསམ་བློ་གཏོང་དགོས་རེད་ཟེར་བ་ཞེ་པོ་ཅིག་ཞིབ་ཕྲ་གཟི་བོ་ཞེ་པོ་ཅིག་ཤིང་འདུག་ཨ་ནི་སོ་སོ་གི་འདི་ནང་བཞིན་བྱས་མར་སྒོམ་རྒྱབ་ན་འདྲ་སློབ་སྦྱོང་བྱེད་ན་འདྲ་བསམ་བློ་ཅིག་གཏོང་བྱེད། དེ་ནས་ད་དེ་ལས་སོ་སོ་གི་སྒོམ་དེ་རྒྱབ་བྱས་དེ་ནས་ཡར་རྒྱས་འདྲ་བོ་འགྲོ་དང་མ་འགྲོ་གི་དེ་འདྲས་ཀྱི་སྟེང་ནས་ཡང་གཞན་དག་གི་དེང་དུས་ཀྱི་སྒོམ་རྒྱག་མཁན་དེ་ཚོ་ང་ཚོ་ལས་མ་འདྲ་བ་ག་འདྲས་ཤེས་འདུག་ཡང་མཁས་པ་གཞན་དག་གི་དེ་ལས་མ་འདྲ་བ་ག་རེ་ཤེས་འདུག་ཡང་ཡར་རྒྱས་གཏོང་ས་འདྲ་བོ་འདྲ་ཅིག་བསམ་བློ་གཏོང་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ད་ག་རེ་ཟེར་ན་དང་པོ་སོ་སོ་གི་བསམ་བློ་གཏོང་ས་ཅིག་དགོས་འདུག་ཨ། ཡོད་དེ་ག་དང་ག་ཡིན་པ་ཡིན་ན་འདི་རེད་དོ། ག་རེ་ཟེར་ན། ཅ་ལག་འདྲ་བོ་ཅིག་རག་པ་ཡིན་ན་བླུག་ས་སྣུམ་འདྲ་བོ་ཅིག་དགོས་འདུག་དང་པོ། སོ་སོ་རང་ལུགས་ཀྱི་དགོས་འདུག་འདི་ཡིན་ཟ་ས། དེ་ནས་ཕར་ཕྱོགས་དེ་འོ། ད་དེ་ཡག་པོ་ཅིག་ལབ་འདུག་ད་ཟ་ས་ནི་འདི་ད་ཆོག་གི་མི་འདུག་ད་ཟ་ས་འདྲ་བོ་ཅིག་བསམ་བློ་གཏོང་ས་ཅིག་འདུག་དང་པོ་སོ་སོ་གི་རང་ལུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་ཁོ་ཡག་ད་སྡུག་ཟེར་ཡར་རྒྱས་གཏོང་ས་ཅིག་འདུག་ཁོ། ཅིག་ཞེ་ཅིག་ཡོད་རོ། ད། གི་ཁོ་ཅིག་སོ་སོ་ཞེ་འདྲ་བོ་རང་ལུགས་འདྲ་བོ་ཅིག་མེད་པ་ཡིན་ན་སོ་སོ་ལ། ཅིག་སིས་ཊེམ་འདྲ་བོ་གི་ཁོ་ཅིག་མེད་པ་ཡིན་ན་ལྟ་གྲུབ་འདྲ་བོ་ག་གེ་ཅིག་མེད་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ལབ་ན་འགྲིག་དེ་ཕྱོགས་དེ་ཚུར་ཕྱོགས་དེ་ལབ་ན་འགྲིག་དེ་ཕྱོགས་འདྲ་འཛུལ་ས་ཞེ་དྲག་མེད་དེ་ཕྱོགས་འདྲ་བོ་ཅིག་གི་ཁོ་ཅིག་རྡོག་རྡོག་ཉལ་ཡ་ཅིག་མེད་ཕྱོགས་འདྲ་བོ་ཅིག་ད་འདི་ནས་མར་འདི་འགྲོ་འདུག་ཞི་གནས་ཟེར་བ་དེ་སྒོམ་ཡོང་དུས། སོ་སོ་གི་ཏིས་ཏིས་ང་ཚོ་ད་འདི་ནས་མར་ཞི་གནས་ཕལ་ཆེར་སློབ་ཚན་དེ་ལ་ཟླ་བ་གཅིག་ཧ་ལམ་འགྲོ་ས་རེད། འདི་ནས་མར་ཧ་ལམ་གཟའ་ཐེ་སྐོར་དུ་ཟླ་བ་གཅིག་ཙམ་ཡིན་མིན་འགྲོ་ས་རེད། ཏིས་ཉམས་མྱོང་འདྲ་བོ་ཏིས་བསགས་ཀྱི། ད་ཞོགས་ཀའི་དགོང་དག་དུས་ཚོད་ག་དུས་རག་ན་ཉི་མ་རེ་ལ་སྐར་མ་གཉིས་ཙམ་གྱི་སྐར་མ་གཉིས་ཙམ་གྱི་སྒོམ་བརྒྱབ་པ་ཡིན་ན། ཨ་ནི་སློབ་སྦྱོང་དེ་བྱེད་པའི་གི་ཞོར་ལ། དེ་ནས་སློབ་སྦྱོང་བྱེད་ཡོང་དུས་སོ་སོ་གི་དེ་འདི་འདྲས་ཀྱི་སླེབས་འདུག་ང་སྒོམ་བརྒྱབ་དུས་ཨེ་འདྲས་ཀྱི་དཀའ་ངལ་འདི་འདྲས་ཀྱི་སླེབས་འདུག་འདི་བྱེད་དུས་འདི་འདྲས་ཀྱི་སྟབས་བདེ་བོ་ཡོང་འདུག་དཔེ་ཆ་ནི་འདི་འདྲས་ཀྱི་ལབ་འདུག་དེ་ཏག་ཏག་རེད་ཤག་བསམ་བསམ། དེ་ད་ག་འདྲས་ལ་ཡིན་ན་ང་ལ་དེ་བདེ་བོ་མི་འདུག་བསམ་བསམ་འདྲ་བོ་ཅིག་ཁོ་ཅིག་ཞི་གནས་དང་ལྷག་མཐོང་དང་དེ་ཚོ་ཤེས་ཡོང་དུས། མང་པོ་ཞེ་ཅིག་སོ་སོ་གི་མྱོང་བ་དང་ཚོར་བ་འདྲ་བོ་སྐྱེ་མེད་པ་ཡིན་ན། ཞུ་བདེ་བོ་ཡོད་ས་མ་རེད། ཅེས་བཤད་བདེ་བ་ཡིན་ན་ཁོ། ད་ག་ས་ཀྱི་མ་གཏོགས་མ་ལ་འཛུལ་ཡག་ཞེ་དྲག་མེད་ས་རེད། སོ་སོ་སྒོམ་དེ་ས་བརྒྱབ་པ་ཡིན་ན། ད་ཁོ་ཚོར་བའི་སྟེང་ནས་བཤད་ཀྱི་ཡོད་ར། སོ་སོ་ལ་ཚོར་བ་སྐྱེ་སླེབས་ཡག་མེད་པ་ཡིན་ན། གལ་ཁོ་ཡོད་ས་མ་རེད། ཉི་མ་རེ་ལ་ད་སྐར་མ་2་ཙམ་ཅིག་ད་ང་ཚོ་དུས་ཚོད་རག་རོགས། ག་དུས་ཡིན་ན་སྐར་མ་2་ཙམ་ལྷག་ཏུ་ཞོགས་ཀས་ཡར་གཉིད་སད་ས་མ་ཐག་ཏུ་ཡར་གྱི་སྒོམ་སྐར་མ་1་2་ཙམ་བརྒྱབ་བཞག་པ་ཡིན་ན་ད་རོ་འགྲིག་རེད། ཡར་མ་ལོང་བ་ཅིག་ཡར་གཉིད་སད་ཚར་མ་ཐག་ཏུ་དེ་ནི་དེ་འདྲས་ཀྱི་སྒོམ་སྐར་མ་1་2་ཙམ་ཅིག་བརྒྱབ་པ་ཡིན་ན་ད་དེ་ད་དུས་ཚོད་ཞེ་པོ་ཅིག་ཡོད་མ་རེད། དེ་འདྲས་ཀྱི་སྒོམ་ཞི་གནས་ཏོག་ཙམ་སྒོམ་བྱས་པ་ཡིན་ན། ད་གཙོ་བོ་གཙོ་བོ་ངོ་ཤེས་དགོས་ཡ་ཅིག་ཞི་གནས། ད་ཞི་གནས་སྒོམ་ཐོག་གི་ཚོགས་ཟེར་ཡ་ཅིག་ག་རེ་ག་རེ་ས་བཅད་ག་རེ་ག་རེ་དགོས་ཡིན་མིན་དེ་ས་བཅད་གཅིག་ཚར་གཅིག་རོ། ང་ཚོ་ས་བཅད་ག་འདྲས་དགོས་རེད། དེ་ས་ག་འདྲས་དགོས་རེད། ཆ་རྐྱེན་ག་རེ་དགོས་རེད་ཟེར་དེ་ཚར་བ། ད་དེ་ནས་མར་ཞི་གནས་སྒྲུབ་ཚུལ་དངོས་དེ་ལ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ཉེས་པ་ལྔ་སྤོང་འདུ་ཤེས་བརྒྱད་ཟེར་བ་དེ། ད་ངེས་པར་དུ་ཧ་གོ་དགོས་ཡོད། ད་དེ་ཉེས་པ་ལྔ་དེ་ངེས་པར་དུ་ཧ་གོ་དགོས། ཉེས་པ་ལྔ་དེ། ཉེས་པ་ལྔ་དེ་རོ། ཨ་ནི་འདུ་ཤེས་བརྒྱད་ཟེར་དུས། དེ་ལ་གཉེན་པོ་འདུ་ཤེས་བརྒྱད་ཟེར་བ་དེ་ཧ་གོ་དགོས་ཡོད་རེད། ད་དེ་གི་སོ་སོའི་ཚོར་བའི་སྟེང་ནས་ད་དེའི་མིང་བཏགས་ཡག་ད་ཏག་ཏག་སླེབས་འདུག་དང་མི་འདུག་བལྟ་དགོས་ཡོད་རེད། ཉེས་པ་ལྔ་དེ་ལ་འདི་བྱ་མི་འདོད། ལེ་ལོ་ཟེར་བ་དེ་དང་པོ་ལེ་ལོ་ཟེར་བ་དེ་བཞག་ཡོང་དུས། ད་ལེ་ལོ་ལ་བཞི། འདི་བཞག་མི་འདོད། ལེ་ལོ་ཟེར་བ་དེ་ད་ང་ཚོ་སྒོམ་རྒྱབ་པའི་སྐབས་ཐོག་ལ། ཨ་ནི་སྒོམ་རྒྱག་མ་ཐུབ་པ་ད་ཅིག་ག་རེ་ཡིན་ན་ལས་ཀ་འདྲ་བོ་རེད། ག་རེ་ཡིན་ན་ཅིག་ཡོད་རོ། ད་དེ་ལ་ལེ་ལོ་ལབ་རོ། དེ་ད་ཧ་མ་གོ་ཅིག་གི་མི་འདུག་ལས་སླ་བོ་ཞིག་རེད་དོ། ང་ཚོ་ལེ་ལོ་ཟེར་བ་དེ་ཨ་ནི་སྒོམ་རྒྱབ་པ་ལ་སྐྱོན་ཆེ་ཤོས་ཀྱི་ལེ་ལོ་ཟེར་བ་དེ་སླེབས་ཡོང་རེད། གཅིག་གི་རོ། ཉེས་པ་གཅིག་རོ། ཉེས་པ་གཅིག་ཉེས་པ་གཉིས་པ་དེ་ལ་ག་རེ་སླེབས་རེད་ཟེར་ན། ད་ང་ཚོ་ད་ལྟ་སློབ་ཚན་ནང་ལ་ཨེ་འདྲས་ཀྱི་སྒོམ་རྒྱག་སྟངས་འདི་འདྲས་རྒྱག་གི་རེད། འདི་འདྲས་རྒྱག་གི་རེད་ལ་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་སྒོམ་རྒྱབ་པའི་སྐབས་ཐོག་ལ་ཕར་ལ་བལྟས་ས་ཨེ་འདྲས་འདྲ་སྒོམ་རྒྱབ་པ་ཡིན་ན་དམིགས་པ་ཅིག་ལ་བལྟས་པ་ཡིན་ན། སེ་གོལ་ཁ་ཤས་སླེབས་འགྲོ་དུས་ཡིན་དེ་ནས་ལངས་འགྲོ་གི་འདུག་ཁོ་དྲན་པ་ཤོར་འགྲོ་གི་འདུག་ཁོ་མཐོང་ཡ་གཅིག་མེད་ཀྱང་སྐྱ་ཏིག་ཏིག་འདྲ་བོ་ཆགས་འགྲོ་གི་འདུག་འོ་འདི་ལ་ཨ་ནི་གདམས་ངག་བརྗེད་པ་ཟེར་བ་དང་ལེ་ལོ་དང་གདམས་ངག་བརྗེད་པ། ཨ་ནི་ག་རེ་སོ། བྱིང་བ་དང་རྒོད་པ་ཟེར་ཡ་དེ་རོ། ད་ལྟས་ཟེར་ཡ། བྱིང་བ་དང་རྒོད་པ་གཉིས་རོ། ཨ་ནི་བྱིང་བ་དང་རྒོད་པ་ཟེར་དུས་བྱིང་ཟེར་དུས་ཕ་ཡ་བཏགས་བྱ་གི་གུ་བྱིང་། ཡི་གེ་དེ་ཚོ་ཁྱོད་ཚོ་གི་དེ་ཏག་ཏག་ཡོང་འདུག་དེ་ཚོ་བྱིང་བ་དང་རྒོད་པ་ཟེར་བ་དེ་ཕ་ཡ་བཏགས་ཕྱ་གི་གུ་བྱིང་ང་བྱིང་ཟེར་བ་བྱིང་བ་ཟེར་བ་དེ་རོ། ད་ལྟ་དབྱིན་ཇི་གི་ནང་ལ་བྱས་པ་ཡིན་ན་དེ་ང་ཚོ་འདི་ལབ་འདུག laxity ཟེར་བའི་བཟོ་འདྲ་ཁ་ཤས་ལབ་འདུག་དེ་ཁ་ཤས་དེ་ལ་སིང་ཀི་ཟེར་ལབ་འདུག་ཆུའི་ནང་ལ་མར་ཨེ་འདྲས་མར་ཐིམ་འགྲོ་འདུག་སིང་ཀི་ལབ་འདུག་འདི་ལ་ཨ་ནི་འདི་ལ་བྱིང་བ་ཟེར་ལབ་འདུག་སྒོམ་འདྲ་བོ་བརྒྱབ་དེ་དུས་ཅིག་ག་གེ་གི་གོ་ཡ་ཚོར་ཡ་མེད་ཀྱང་ནག་ཏིང་ཏིང་འདྲ་བོ་ཆགས་ན་ནི་ག་ལེ་ག་ལེ་གཉིད་ཁུག་འགྲོ་འདུག་འོ་འདི་ལ་བྱིང་བ་ཟེར་བ་དེ་སླེབས་ཡོང་དུས་ཤེས་པ་དེ་འདྲས་ཀྱི་སླེབས་ཡོང་དུས་བྱིང་བ་ཟེར་ངོས་ཟིན་འདུག་ཁོ་དང་པོ་སྒོམ་བརྒྱབ་དུས་དེ་ནས་ག་ལེ་ག་ལེ་དེ་ནས་ནག་ཏིང་ཏིང་དེ་ནས་ག་ལེ་ག་ལེ་གཉིད་ཤོར་འགྲོ་འདུག་འོ་བྱིང་བ་ཟེར་བ་དེ་གཉིད་ཁུག་ཁུག་ཁ་ལ་མོ་ལ་ཅིག་སླེབས་འོང་འདུག་དེ་ལ་བྱིང་བ་ཟེར་ལབ་འདུག་རྒོད་པ་ཟེར་བ་དེ་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་པ། རྒོད་པ་ཟེར་བ་དེ་ཨ་ནི་སྒོམ་ཅིག་བརྒྱབ་དུས་ད་ཅིག་གང་བྱུང་མང་བྱུང་དྲན་ཡོང་འདུག་ད་རུང་ལ་ད་ཁ་འདོན་འདྲ་ཏོག་ཙམ་ཅིག་བྱེད་དགོས་དྲན་ན་ཨ་ནི་ལས་ཀ་ལས་ཡག་གང་ག་དྲན་ཡོང་འདུག་ད་དེ་རྒོད་པ་རེད་ད། ག་རེ་ཟེར་ན། དང་པོ་དྲན་ཡག་ཅིག་མི་འདུག་ང་ཚོ་ལས་ཀ་ཅིག་བྱེད་དགོས་ས་ས་འདྲ་བོ་ཅ་ལག་ཕར་བཞག་དགོས་ཚུར་བཞག་དགོས་ཚེ། ད་ཁ་འདོན་འདྲ་བོ་ཅིག་སྐྱོར་ཅིག་ལྷུག་ལྷུག་དེ་མ་དེ་ཚ་པ་ད་དེ་དེ་གང་ག་དྲན་འོང་འདུག་འོ་ད་དེ་རྒོད་པ་རེད། ག་ས་ག་ལ་རྒྱུག་འགྲོ་ཡོད། ཨེག་སའིཊ་མེན་ཊི་ད་ག་ས་ག་ལ་རྒྱུག་འགྲོ་ཡོད། ད་དེ་རྒོད་པ་ཟེར་བ་དེ་རེད་ད། གང་ག་དྲན་འོང་འདུག་དེ་ལ་རྒོད་པ་བྱིང་བ་རྒོད་པ། འདུ་བྱེད་པ། འ་ད་ཞབས་ཀྱུ་འདུ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འདུ་མི་བྱེད་པ་ཟེར་བ་དེ་དེ་རེད་འདུག་སྒོམ་ཏག་ཏག་བརྒྱབ་བསྡད་པའི་སྐབས་ལ། ཨ་ནི་སེམས་དེ་ཏག་ཏག་བསྡད་བསྡད་པའི་སྐབས་ལ། ཨ་ནི་འདུ་བྱེད་པ་ཟེར་བ་དེ་ད་འདུ་མི་བྱེད་པ་ཟེར་བ་དེ་དེའི་གོ་རེད་ལབ་འདུག་ཁོ། ག་རེ་ཟེར་ན་ད་ག་རང་ལ་ད་འདིའི་བྱང་དང་ཐ་སྙད་དེ་ལ། སེམས་པ་དང་ཨ་ནི། བཏང་སྙོམས་ཟེར་བ་གཉིས་བཞག་འདུག་ད་དེ་བྱེད་འོང་དུས་ད་དེ་གི་གཉེན་པོ་དེ་ལ་ད་དེ་ནས་མར་ཅིག་འགྲོ་བ་ཡིན་ན། དང་པོ་ཉེས་པ་ལྔ་དེ་བཞག་པ་ཡིན་ན་ཉེས་པ་ལྔ་དེ་རེ་རེ་རེ་ཀོང་གྲོགས་དེ་བཞག་བཞག་ན་ང་ཚོ་སྟབས་བདེ་ས་རེད་རོ། ཉེས་པ་ལྔ་དེ་ལ། ཡི་གེ་མི་གཉིས་ང་ཚོ་དེ་གི་བརྩི་ཡག་དགོས་འདུག་ངེས་པར་དུ་བརྩི་ཡག་དགོས་འདུག་བརྩི་ཡག་མེད་ན། སྒོམ་རྒྱག་པ་ལ་འགལ་རྐྱེན་ཉེས་པ་ལྔ་ཟེར་བ་དེ་ངེས་པར་དུ་བརྩི་ཡག་དགོས་འདུག་ཨ་ནི་དེ་ནས་རེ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 ་ཁ་གཏད་ག་འདྲ་ག་འདྲ་འགྲོ་འདུག་ད་དེ་སློབ་ཚན་ཆ་ཚང་གི་མ་འགྲོ་ཡ་དེ་རྐྱང་རྐྱང་འགྲོ་དེ་ཡོད། ད་དེ་པ་ཁོ་རང་ཚོ་བགོ་བཤའ་རྒྱག་དེ་རེད་མ་གཏོགས་པ་ལ། འདི་རྒན་ལགས་འདུ་བྱེད་པ་དང་འདུ་མི་བྱེད་པ་གཉིས་གཅིག་ལ་བརྩི་དགོས་རེད། གཅིག་ལ་བརྩི་བཞག་འདུག་ག་རེ་ཟེར་ན། ད་ཁྱེད་ཀྱིས་ན་དག་ཆ་ཏོག་ཙམ་ནོར་བ་གྱུར་ད་ང་ལ་ཁྱོད་ཚོ་སི་པེ་ལིང་ནོར་འདུག་ན་ནོར་འདུག་ལབ་ཤོག་སི་པེ་ལིང་ནོར་འདུག་ན་ནོར་འདུག་ལབ་ཤོག་ཅེས་ཐོག་བྱས་ན། འདིའི་ནང་ལ་དྲི་བ་ལས། འདི་དྲ་རྒྱ་ནང་ལ་བལྟ་བཏང་ན། དག་ཆ་དེ་ཡག་རག་ད་ང་ཚོ། འདི་ནས་འདུག་སྟེ། ཉེས་པ་ལྔ་ཟེར་བ་དང་པོ་དེ་ཉེས་པ་དང་པོ་དེ་ལ་ལེ་ལོ་ཟེར་བ་དེ་དེ་ལ་བཞག་འདུག་ལེ་ཟི་ནེ་སི་ཟེར་བ་དེ་ལེ་ལོ་ཟེར་བ་དེ་དེ་ལ་བཞག་འདུག་དེ་ལ་ལེ་ལོ། གདམས་ངག་བྱེད་པ་ཟེར་བ་དེ་ཉེས་པ་ལྔ་དེ་གོམས་བྱས་པའི་གི་སྐྱོན་གྱི་ཨབ་སི་ཊི་ཀལ་དེ་གདམས་ངག་བྱེད་པ་ཟེར་བ་དེ་བཞག་འདུག་ཨ་ནི་བྱིང་བ་ཟེར་བ་དེ་བཞག་འདུག་ཅེས་ཀྱི། ཨ་ནི་རྒོད་པ་ཟེར་བ་དེ་བཞག་འདུག་སེམས་ག་ས་ག་ལ་འགྲོ་འགྲོ་བ་དེ། ཨ་ནི་འདུ་མི་བྱེད་པ་དང་འདུ་བྱེད་པ་དེ་གཉིས་གཅིག་བཞག་བཞག་ན་འགྲིག་ཡོད་རེད། དེ་གཉིས་གཅིག་བཞག་བཞག་ན་འགྲིག་ཡོད་རེད། ཨ་ནི་ལྔ་རེད་སོ། ཉེས་པ་ལྔ་དེ་ཏག་ཏག་སླེབས་སོ། གོམས་བྱས་པའི་སྐབས་སུ། འདུ་མི་བྱེད་པ་དང་འདུ་བྱེད་པ་ཟེར་བ་དེ་ག་རེ་གོ་དོན་ག་རེ་འདུག་ཟེར་ན། གོམས་ཏག་ཏག་བརྒྱབ་བསྡད་པའི་སྐབས་སུ། གོམས་ཏག་ཏག་བསྡད་བསྡད་པའི་སྐབས་སུ། འདུ་བྱེད་ཟེར་བ་དེ་དེ་ལ་བརྟག་དཔྱད་འདྲ་བོ་ཅིག་བྱས་པ་ཡིན་ན་དེ་ཉེས་པ་རེད་ལབ་པར་ཁོ། གོམས་རྒྱག་བཅུག་དགོས་རེད་ཟེར། འདུ་བྱེད་པ་ཡིན་ན་ཨ་ནི་ཉེས་པ་རེད་ཟེར་ལབ་པར་ཁོ་ག་རེ་ཟེར་ན་ཨབ་སི་ཊི་ཀལ་རེད་ཟེར་ལབ་པར། ཨ་ནི། ཡང་ཅིག་གོམས་རྒྱག་མ་ཐུབ་ཀྱི་སེམས་ག་ས་ག་ལ་འགྲོ་ཐུབ་པ་དང་གཉིད་ཁུག་འགྲོ་བྱེད་པའི་སྐབས་ལ། ཡང་འདུ་མ་བྱེད་པ་བརྟག་དཔྱད་ཁྱོན་ནས་མ་བྱེད་ད་ག་རང་དེ་བསྡད་ན་གཉིད་ཁུག་ཡག་དང་ག་ས་ག་ལ་འགྲོ་བསྡད་ན་དེ་ཡང་ཉེས་པ་རེད་ཟེར་ལབ་པར། བེ་ལེན་སི་དགོས་ཡ་རྒྱུ་ང་ཚོ་ཏག་ཏག་ཡོད་བསྡད་པའི་སྐབས་ལ་དེ་ལ་བརྟག་དཔྱད་འདྲ་བོ་བྱེད་བསྡད་ན་དེ་ཉེས་པ་རེད་ཟེར། ཏག་ཏག་མེད་པའི་སྐབས་ལ་བརྟག་དཔྱད་མ་བྱེད་བསྡད་པ་དེ་ཡང་ཉེས་པ་རེད་ཟེར། ཁོ་ཏག་ཏག་གི་བེ་ལེན་སི་ཏག་ཏག་འགྲོ་དགོས་འགྲོ་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་ཡོད་རེད། ཨ་ནི་ཏག་ཏག་འགྲོ་བསྡད་པའི་སྐབས་ལ་འདི་ལ་ཅིག་འགྲིག་འདུག་དང་མི་འདུག་བརྟག་དཔྱད་བྱེད་ཡ་ཡོད་མ་རེད། ཏག་ཏག་མ་འགྲོ་བའི་སྐབས་ལ་བརྟག་དཔྱད་བྱེད་དགོས་རེད། ཉེས་པ་ལྔ་དེ་རེད། དེ་ལ། དགེ་བཤེས་ལགས། ལེ་ལོ་ཟེར་བྱིང་བ་རྒོད་པ། འདུ་བྱེད་འདུ་མི་བྱེད་པ་གཉིས་མཉམ་དུ་ཟེར་དུས་གཅིག་དེ་རེད་དོ། ལེ་ལོ་བཞི། གདམས་ངག་བྱེད་པ། ལགས་སོ། གདམས་ངག་བྱེད་པ། ཨ་ནི་བྱིང་བ་རྒོད་པ་འདུ་བྱེད་དང་འདུ་མི་བྱེད་པ་གཉིས་མཉམ་དུ་བྱ་བྱས་ན་འགྲིག་འདུག་ཁ་ཤས་ཀྱིས་བྱིང་བ་དང་རྒོད་པ་གཉིས་མཉམ་དུ་བྱ་བྱས་འདུག་ཁ་ཤས་འདུ་བྱེད་དང་འདུ་མི་བྱེད་པ་གཉིས་མཉམ་དུ་བྱ་བྱས། ད་ལྟ་ཁྱད་པར་ཞེ་པོ་འགྲོ་གི་མི་འདུག་ཅེས་བྱ་བྱེད། ད་དེ་ལ། འདུ་བྱེད་དང་འདུ་མི་བྱེད་པ་ལ་དེ་བརྟག་དཔྱད་བྱེད། ཏག་ཏག་འགྲོ་ཡ་ག་དུ་བརྟག་དཔྱད་བྱེད་པ་དང་ཡང་ཏག་ཏག་མ་འགྲོ་ཡ་ག་དུ་ཏག་ཏག་མ་བྱེད་པའི་གི་ཉེས་པ་ལབ་དགོས་ར། འོ་དེ་རེད། དེ་ཏག་ཏག་བྱས་མ་བྱས་ལ་དེ་ད་ཡ་དཔྱད་སྒོམ་བརྩི་མ་ར། དཔྱད་སྒོམ་དེ་ཁག་ཁག་ར། དཔྱད་སྒོམ་མ་ད་ལྟ་ཞི་གནས་རང་ར། ཨ་ལས་ལོས་ལ་ཞི་གནས་ཁོ་རང་ཞི་གནས་ཀྱི་ཉེས་པ་ལྔ་ལ་བཞག་ར་དེ་ལ། སྤྱིར་བཏང་སྒོམ་གྱི་སྐབས་སུ་ཉེས་པ་ལྔ་ལབ་རེད། ད་ད་ལྟ་གཙོ་བོ་ཞི་གནས་བཤད་བསྡད་ཡོད་ར། སེམས་དེ་སྒོམ་རྒྱབ་ནས་ཕི་ལ་དམིགས་པ་ཏག་ཏག་དེ་བསྡད་པའི་སྐབས་ལ། བརྟག་དཔྱད་བྱས་པ་ཡིན་ན་དེ་བར་ཆད་རེད་ཟེར། ཁོ་དེ་བསྡད་པའི་སྐབས་ལ་དེ། མ་བསྡད་པའི་སྐབས་ལ་ཡང་ཁོ་ད་ག་ས་བརྟག་དཔྱད་ཅིག་མ་བྱས་དེ་བསྡད་ན་དེ་ཡང་ཉེས་པ་རེད་ཟེར། མ་བསྡད་པའི་སྐབས་ལ་ཕི་ལ་ཏག་ཏག་བཞག་དགོས་རེད་ཟེར། དེ་ལ་བཞག་དགོས་རེད་ཟེར། དེ་བསྡད་པའི་སྐབས་ལ་ཡང་ཅིག་དེ་ལ་ཅིག་བརྟག་དཔྱད་འདྲ་བོ་བྱས་བསྡད་ན་དེ་ཡང་ཉེས་པ་རེད་ཟེར། ད་འདི་བྱས་ཙང་ཞི་གནས་སྒང་ལ་ཆགས་འགྲོ་གི་ར། དཔྱད་སྒོམ་ལ་ང་ཚོ་ཡང་དཔྱད་པ་བྱེད་ར། ཞི་གནས་རང་རེད། ལགས་ལགས་ལགས། དམིགས་པ་ལ་བསྡད་འདུག་མི་འདུག་ལྟ་ཡ་རང་རེད། དགེ་བཤེས་ལགས་ད་ལྟ་དེ་འདུ་བྱེད་པ་འདུ་མ་བྱེད་པ་འདི་ག་དུས་ཡིན་ས་བསམ་གི་འདུག་བྱིང་བ་དང་རྒོད་པ་གཉིས་ཁོ་རང་གཉིས་ཁ་ཁ་ཁ་སླེབས་སོང་། སྐྱོན་གཅིག་རེད་བ། ཁོ་རང་བྱིང་བ་དེ་སྐྱོན་གཅིག་རེད་བ། རྒོད་པ་སྐྱོན་གཅིག་རེད་བ། ད་བྱིང་བ་སྐྱོན་ཡིན་དུས་ཙམ་པ་སྐྱོན་དེ་སྐྱོན་རང་ལ་བསྡད་པ་ཡིན་ན་འགྲིག་གི་མ་རེད་བ། འདིའི་སྐབས་དེ་ལ་སྐྱོན་དེ་སྐྱོན་མེད་པ་བཟོ་དགོས་པས་ཙང་ཨ་ནི་འདུ་བྱེད་པ་དེ་དགོས་ཀྱི་ཡོད་རེད། དེ་སྐབས་ལ། ཚུར་ཁྲིད་དགོས་ར། མ་ཁྲིད་ན་འགྲིག་གི་མ་རེད། ཨ་ནི་འདུ་བྱེད་པ་ལ་ཚུར་མ་ཁྲིད་པ་བྱས་ནས་འདུ་མི་བྱེད་ཅིག་བྱིང་བ་ནང་བཞིན་ཅིག་ཁོ་དང་བྱིང་བ་དང་མཉམ་པོ་གྲོགས་པོ་བྱས་ནས་འདུ་མི་བྱེད་པ་བྱས་ནས་བསྡད་པ་ཡིན་ན་ད་སྐྱོན་རེད་ད། ད་ཁྱོད་ཕར་སྐྱོན་ལ་འགྲོ། ཁྱོད་འདུ་མ་བྱེད་བསྡད་རྒྱུ་མ་རེད། ཁྱོད་བྱིང་བ་ལ་འགྲོ་གི་འདུག་འདུ་མ་བྱེད་བསྡད་པ་འདུ་བྱེད་དགོས་རེད། ད་ཡང་འདི་བསམ་བློ་བཏང་དགོས་རེད། ཁོ་བློ་ཡར་མཐོ་རུ་བཏང་དགོས་རེད་བ། བྱས་ཙང་འདུ་མ་བྱས་པ་དེ་ཉེས་པ་ཆགས་སོང་། བྱིང་བ་དང་འདུ་མ་བྱས་པ་གཉིས་མཉམ་པོ་བསྡད་བཞག་སོང་། སྐྱོན་དེར་སྐྱོན་བརྩི་བ་ཡིན་ན་ད། ད་ཡང་རྒོད་པ་སླེབས་པའི་སྐབས་དེ་ལ། བློ་དེ་ཡང་མཐོ་ཤོས་བྱས་པ་དང་དཔེ་བསམ་བློ་དཔེ་དྲན་རྒྱུ་དྲུག་གསུམ་ལོ་18་ཚང་མ་འཁོར་བསྡད་པའི་དུས་ཚོད་ཡིན་ཙང་འདིའི་སྐབས་དུ་ཡང་འཁོར་མ་བཅུག་ནས་བློ་དེ་མར་འཐེན་དགོས་རེད་བ། ད་འདི་དུས་སྐབས་ན་ཡང་འདུ་མ་བྱས་པ་ལ་མར་ཡོང་དགོས་རེད། ཡང་འདུ་མ་བྱས་པ་མ་བསྡད་པ་བྱས། ཡང་བྱིང་བ་དང་མཉམ་པོ་བྱས་འདུ་བྱེད་བྱས་ནས་མཉམ་པོ་འགྲོ་བསྡད་ན་ཁོ་ཡང་སྐྱོན་གཉིས་ཀ་སྐྱོན་ཆགས་འགྲོ་གི་འདུག་འདི་འདྲ་ཅིག་ལ་མེད་འགྲོ་བསམ་ས་ཞིག་འདུག་དེ་རེད་དེ། ད་ངེད་ཚོ། ཁྱོད་ཚོ་དང་པོ་དེ་ལ། མིང་དེ་ཡི་གེ་མི་གཉིས་བརྩི་ཡག་འོ་ཅོག་ཅིག་ཤོག་མིང་དེ་བརྩི་ཡག་འོ་ཅོག་བྱས་ན་ཨ་ནི་ཡོང་དེ་སུ་བློ་ཡུལ་ལ་སླེབས་བསྡད་ཀྱི་རེད། ལེ་ལོ། གདམས་ངག་བརྗེད་པ། ཨ་ནི། ག་རེ་ཟེར་དེ་ནི་བྱིང་བ། རྒོད་པ། འདུ་བྱེད་དང་འདུ་མི་བྱེད་པ་ལྔ་བྱེད། སྒོམ་རྒྱབ་པའི་གི་སྐྱོན་ཡོད་ན་མེད་ན་ལྔ་དེ་ཟེར། ད་དེ་ལ་ཁ་གཏད་རྒྱག་གི་ཨེན་ཊི་ཌོ་ཊི་གཉེན་པོ་དེ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ནས་ལ་མ་བཞག་རེད་རེད་བ། ད་དེ་ཏོག་ཙམ་འདུ་བྱེད་པ་དང་འདུ་མི་བྱེད་པ་དེ་ཏོག་ཙམ་འཁྲུག་བཅུག་འདུག་དོར་ངེད་ཚོ་འདི། ག་དུས་ཡིན་ན་ཡང་དེ་ཡང་ཆ་གཅིག་ལབ་དགོས་པ་ཆགས་རེད་དེ། དེས་པ་ཟེར་བ་དེ་སྐད་ཅིག་རེད་བ། དང་པོ་དེ་ལ་དེས་པ་ཅིག་དེ་ལ་ད་ད་དེས་པ་ཟེར་རེད་བ། ཁྱོད་ཚོ་ཤོག་འདྲ་བོ་བྲི་ས་བ་ན་བྲིས་ཤིག་རེད་བ། གཉིས་པ་དེ་ལ་འདུན་པ་ཅིག་རེད་བ། གསུམ་པ་དེ་ལ་སྤྲོ་བ་ལབ་རེད། ཡང་རྩོལ་བ་ལབ་རེད། བརྩོན་འགྲུས་ཡང་ལབ་རེད། ད་ག་ལབ་ན་འགྲིག་རེད་རོ། བརྩོན་འགྲུས་ཟེར་བ་དེ་ལབ་ན་འགྲིག་རེད། སྤྲོ་བ་ཟེར་བ་དེ་དགའ་བོ་དེ་ལབ་འོ་རོ། ཨ་ནི། ར་ཙ་བཏགས་རྩ་ན་རོ་རྩོ་ལ་རྩོལ་དཀའ་ལས་རྒྱབ་པ་དེ་ཡང་ལབ་ན་འགྲིག་རེད། ད་དེའི་གསུམ་པ་ཅིག་དེ་ཅིག་རེད་བ། ཨ་ནི། བཞི་པ་དེ་ལ་ཤིན་སྦྱངས་ཟེར་བ་དེ་ཅིག་རེད་བ། ཤིན་སྦྱངས་ཟེར་བ་དེ་ཤིན་སྦྱངས་ཟེར་བ་དེ། ཤ་གི་གུ་ཤི་ན་ཤིན། ས་བ་བཏགས་སྦ་ཡ་བཏགས་སྦྱ་ང་ས་སྦྱངས་ཅིག་ཤིན་སྦྱངས་ཅིག་དེ་ཅིག་རེད་བ། ཨ་ནི། ལྔ་པ་དེ་ལ་དྲན་པ་ཅིག་རེད་བ། ད་ར་བཏགས་དྲ་ན་དྲན་པ་ཅིག་དྲན་པ་ཅིག་རེད་བ། དྲུག་པ་དེ་ལ་ཤེས་བཞིན་ཅིག་རེད་བ། ཤ་འགྲེང་བུ་ཤེ་ས་ཤེས། བའོ་ཞ་གི་ཞི་ན་ཞི་ཤེས་བཞིན་ཅིག་རེད་བ། ཤེས་བཞིན་ཅིག་ཨ་ནི། ལྔ་པ་དེ་ལ། ག་རེ་ད་བདུན་པ་རེད་སོ་བདུན་པ། སེམས་པ་ཅིག་སེམས་པ་ཅིག་རེད་བ། བདུན་པ་དེ་ལ་སེམས་པ་ཅིག་ཁྱོད་ཚོ་བྲི་ས་འོ་ན་ཅིག་བྲིས་ཤག་སེམས་པ་ཅིག་ཨ་ནི། བརྒྱད་པ་དེ་ལ། འདུ་ཤེས་བཏང་སྙོམས་ཟེར་བ་དེ་གི་ལབ་པ་ཡིན་ན་ཡག་པོ་ཡོད་རེད། འདུ་ཤེས་བཏང་སྙོམས་བཏང་སྙོམས་ཡིན་པ་ལ་འདུ་ཤེས་བཏང་སྙོམས་ཟེར་བ་དེ་དང་ཚོར་བ་བཏང་སྙོམས་ཟེར་བ་དེ་གཉིས་ཁག་ཆེ་གོ་རེད། ནམ་རྒྱུན་འདུ་ཤེས་བཏང་སྙོམས་ཟེར་བ་དེ་ལ་ཚོར་བ་བཏང་སྙོམས་ཟེར་བ་དེ་གཉིས་དེ་ཁག་ཡོད་རེད། བརྒྱད་པ། ཁྱེད་ཚོ་ཁྲིད་ཐོག་སོ་ཁྱེད་ཚོ། ཁྲིད་ཐོག་སོང་ན་ད་དེ་ནི་ངེད་ཚོ་དཔེ་ཁྲིད་ལ་མར་སླེབས་འོང་དུས་རེ་རེ་རེ་ཁྱོད་རང་ཚོ་ཤོག་དེའི་མགོ་ལ་ཤོག་དེ་ཡར་ཅོག་ལ་བཞག་ནས་ཨ་ནི་ག་རེ་ག་རེ་སླེབས་འདུག་ད་འགྲོ་བ་ཡིན་ན། སྟབས་བདེ་བོ་ཡོད་རེད་རོ། ད་རེ་རེ་རེ་ག་བ་ག་བ་སླེབས་འདུག་ད་དཔེ་ཆའི་ནང་སླེབས་འོང་དེ་ནི་ངེད་ཚོ་དཔེ་ཆ་ལ་འགྲོ་གི་རེད་བ། ད་དང་པོ་དེ་ལ། ཉེས་པ་དང་པོ་འདུ་ཤེས་ཟེར་བ་དེ་ལ་མ་རེད། ལེ་ལོ་ཟེར་བ་དེ་ལ་ཁ་གཏད་རྒྱག་མཁན། དད་པ་ཟེར་བ་དེ་དགོས་ཡོད་རེད་ཟེར་བ། དད་པ་ཟེར་ན་མ་ཟེར་ན་ཏིང་ངེ་འཛིན་གྱི་ཡོན་ཏན་དེ་མཐོང་བ་དེ་ལ་དད་པ་ཟེར་ལབ་འདུག་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་དགོས་རེད་ཟེར་བ། ད་སྒོམ་རྒྱག་མ་ཐུབ་པ་ད་ཆོས་ཞེ་དྲག་མི་འདུག་བཟང་ལས་ཟིག་བྱེད་བསྡད་པའི་སྐབས་ལ་དད་པ་ཟེར་བ་དེ་དགོས་ཡོད་རེད་ཟེར་བ། འདུན་པ་ཟེར་བ་དེ་ཡང་དགོས་ཡོད་རེད། སྐབས་དེ་དུས་ག་རེ་ཟེར་ན་དེ་ལ་འདུན་པ་དང་དོན་གཉེར་དེ་ལ་ཅིག་སོ་སོ་བྱེད་འདོད་པའི་གི་འདོད་པ་དེ་མེད་ན་ཨ་ནི་ཡོང་གི་མ་རེད། ཨ་ནི་དེ་བྱེད་ཡག་གི་སྤྲོ་བ་དགའ་བོ་དགོས་ཡོད་རེད། རོ་ལས་ཟིག་ཡོང་བའི་སྐབས་སུ་དགའ་བོ་དེ་མེད་པ་ཡིན་ན་ཨ་ནི་བྱེད་ཐུབ་མ་རེད། རོ། ད་དེ་གསུམ་དེ་ག་དུས་ཡིན་ན་དགོས་ཀྱི་རེད་རོ། ད་ཁོ་འགོ་བཙུགས་ནས་ཤོག་ང་ཚོ་འདི་ནང་བཞིན་མ་རེད་ད། ཡང་བསམ་བློ་གཏོང་དུས་ཁྱོད་ཚོ། རྒྱུ་འབྲས་མན་ངག་བདུན་ཟེར་ཡག་ཡོད་ངེད་ཚོ། རྒྱུ་འབྲས་མན་ངག་བདུན་ཟེར་བ་དེ་རིམ་པས་རིམ་པས་མར་སླེབས་ཡོད། ག་རེ་ཟེར་ན། དང་པོ་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་བྱང་ཆུབ་ཀྱི་སེམས་ཟེར་མར་ཡོང་ཡོད། དེ་ནང་བཞིན་འགྲོ་གི་མ་རེད་ད་དེ་ལ། ག་རེ་ཟེར་ན། ཁོ་རང་ཚོ་ཁ་གཏད་ཁ་གཏད་འདྲ་མི་འདྲ་ད་དེ་ག་རེ་ཟེར་ན། དད་པ་དང་། འདུན་པ་དང་། རྩོལ་བ་གསུམ་དེ། ག་དུས་ཡིན་ན་དགོས་ཡོད་རེད་རོ། ལེ་ལོ་ལ་ལེ་ལོ་ཡོང་འདུག་ན་དེ་དགོས་ཡོད་རེད། ཨ་ནི། གདམས་ངག་བརྗེད་འདུག་ན་དེ་དགོས་ཡོད་རེད། ཨེ་རེད། གདམས་ངག་བརྗེད་འདུག་ན། ཤེས་བཞིན་ཡོང་མེད་བྱིང་བ་ཡོང་འདུག་ན་དེ་དགོས་ཡོད་རེད། རྒོད་པ་ཡོང་འདུག་ན་དེ་དགོས་ཡོད་རེད། ཨ་ནི། མཐའ་མ་དེ་ག་རེ་སོང་བྱིང་བ་རྒོད་པ་འདུ་ཤེས་དང་འདུ་མི་ཤེས་པ་ཡོང་འདུག་ན་དེ་དགོས་ཡོད་རེད་རོ། དད་པ་དང་འདུན་པ་རྩོལ་བ་དེ་གསུམ་དེ་མེད་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། ཆ་ཚང་ལ་དགོས་ཡོད་རེད། ཁོ་ཚོ་གང་ག་ལ་ཁོ་ཚོ་ལྔ་ཀ་ལ་ ཁ་གཏད་བཅག་མཁན་གྱི་གཉེན་པོ་ཆགས་བསྡད་ཡོད་རེད། རེ་རེ་ཁ་གཏད་རེ་རེ་བཞག་ལོགས་ཀ་ལོགས་ཀ་འདྲ་བོ་ཅིག་ཞིབ་ཞིབ་བྱ་ཡ་ཡོད་མ་རེད། གཙོ་བོ་གཙོ་བོ་དབང་དུ་བྱས་ནས་ཏོག་ཙམ་མ་འདྲ་བ་བཞག་འདུག་དེ་ཡིན་ན་ཡང་ག་དུས་ཡིན་ན་གོ་ཡོད་དེ་མེད་པ་ཡིན་ན་ཡོང་མ་རེད་དེ། ད་ངེད་ཚོ་སློབ་ཚན་ལ་མར་ཅིག་འགྲོ་ཡིན་ད། ད་རེ་རེ་རེ། ཁྱོད་ཚོ་དྲི་བ་འདུག་ན་ག་ཚོད་འདུག་ན་བཏང་དང་གྱིས་རེད་བ། ད་ཁྱོད་ཚོ་ཡི་གེ་མི་གཉིས་གོམས་ཏེ་ས་སི་ཅིག་རྒྱོབ་ད། དེ་སྐྱབས་རྗེ་ཕ་བོང་པའི་གི་ཁ་ཚོགས་དེ་བཟང་སོང་། དངོས་གནས་ཀྱི་གོམས་ཞི་གནས་ཡག་པོ་ཅིག་གྲུབ་ན་གྲུབ་པ་ཡིན་ན་ཟླ་བ་6་གི་ཞི་གནས་འགྲུབ་གི་རེད་གསུངས་སོང་། དེ་ལྟར་མ་འགྲུབ་ན་ཡང་ང་ཚོ་སློབ་ཚན་དེ་ཟླ་བ་1་དྲག་ཙམ་འགྲོ་གི་རེད། ཞི་གནས་སྐོར་དེ། དེའི་རྩེ་ལ་ཞོགས་ཀས་རྟག་པར་སྐར་མ་2་ཙམ་3་ཙམ་རིང་ན་5་ཙམ་དེ་འདྲ་ཅིག་རྒྱོབ་ད། ཨ་ནི་ཏོག་ཙམ་གཙོ་བོ་གཙོ་བོ་ག་རེ་གོམས་རྒྱབ་གི་རེད་ཟེར་ན། དང་པོ་དེ་ཉེས་པ་ལྔ་དེ་བསམ་བློ་ཅིག་གཏོང་དགོས་རེད་རོ། ཉེས་པ་ལྔ་དེ་བསམ་བློ་ཅིག་གཏོང་དགོས་རེད། ཉེས་ཤེས་པ་རྐྱང་རྐྱང་རེད། ད་དེ་ཚོ་གང་ག་ཉེས་པ་ཟེར་བ་དེ་བསམ་བློ་གི་འཁོར་སྟངས་ལབ་པ་རེད། ད་བསམ་བློ་གཏོང་སྟངས་རྐྱང་རྐྱང་ཨེ་ཊི་ཊུཌ་ལབ་མ་རེད། དབྱིན་ཇི་སྐད་ནང་བསམ་བློ་གཏོང་སྟངས་སྐད་ཆ་རྐྱང་རྐྱང་བཤད་ཡོད་རེད། ཨ་ནི་གོམས་རྒྱབ་པའི་སྐབས་ལ་དེ་ལྔ་དེ་ག་འདྲ་ཅིག་སླེབས་འདུག་དེ་ངོས་ཟིན་དགོས་ཡོད་དེ། དེ་ལྔ་དེ་ག་དུས་སླེབས་འདུག་གོམས་རྒྱབ་པའི་སྐབས་ལ་ག་འདྲ་བྱས་ནས་སླེབས་ཡོང་འདུག་ཁོ་ཚོ་ལྔ་དེ། དེ་ངོས་ཟིན་དགོས་རེད། རྐུན་མ་ངོས་ཟིན་ནས་རྐུན་མ་ཕྱི་ལོགས་ཕུད་དགོས་ཡོད་རེད། དེ་ནང་བཞིན་ཁོ་ཚོ་ལྔ་དེ་རྐུན་མ་ནང་བཞིན་ཆགས་བསྡད་ཡོད་རེད་རོ། འདི་ངོས་ཟིན་དགོས་རེད། གོམས་རྒྱབ་དུས་ག་རེ་སླེབས་འདུག་ལེ་ལོ་ག་འདྲ་བྱས་ནས་སླེབས་འདུག་གདམས་ངག་ག་འདྲ་བྱས་ནས་བྱིན་འདུག་བྱིང་བ་ག་དུས་ཡོང་འདུག་རྒོད་པ་ག་དུས་ཡོང་འདུག་ཨ་ནི་དེའི་འོག་དེ་ནས་ལས། མངོན་པར་འདུ་བྱེད་པ་དང་འདུ་མི་བྱེད་པ་ག་འདྲ་ཡོང་འདུག་སྒོམ་རྒྱབ་པའི་སྐབས་སུ་དེ་བརྟག་དཔྱད་བྱེད་དགོས་ཡོད་རེད། ད་དེ་ནས་ཁོང་ཚོ་རེ་རེ་སླེབས་ཡོང་དུས་ཁ་གཏད་བཅག་མཁན་དེ་ལ་དད་པ། འདུན་པ། སྤྲོ་བ། ཤིན་སྦྱངས། ཨ་ནི་དེའི་འོག་དེ་དྲན་པ། ཤེས་བཞིན། ཨ་ནི་སེམས་པ། འདུ་ཤེས་བཏང་སྙོམས་སུ་འདི་ཚོ་རེ་རེ་རེ་ད་ག་འདྲ་བྱས་ནས་ཁ་གཏད་བཅག་འདུག་ཁོ་རང་ཚོ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་མི་རེ་རེ་རེ་བཏགས་ཡོད་རེད། བསམ་བློ་གཏོང་སྟངས་ཀྱི་སྟེང་ནས་མི་རེ་རེ་ཕ་ལ་ཨབ་སི་ཊི་ཀལ་བར་ཆད་བྱེད་མཁན་རེ་རེ་སླེབས་ཡོང་དུས་མིང་རེ་རེ་བཏགས་ཡོད་རེད། ཕར་ཁ་གཏད་བཅག་མཁན་གྱི་བློ་རེ་རེ་སླེབས་ཡོང་དུས་དེ་ལ་མིང་རེ་རེ་བཏགས་ཡོད་རེད། ད་འདི་ཚོ་དེ་སྐྱོ་ཡ་ཡོད་བ་ཅིག་ཡི་གེ་མི་གཉིས་ཤོག་ཅན་གྱི་བྲིས་ཅིག་རེད་བ། དེ་ལྔ་དེ་པིན་འདྲ་བོ་ཅིག་གཏོང་ཅིག་དེ་གི་ཉེས་པ་ལྔ་དེ་འདུ་ཤེས་བྱས་ཏེ་དེ་ལ་བཞག་ཨ་ནི་སྐར་མ་3་ས་ཉིན་རྟག་པར་ཉིན་རྟག་པར་དུས་ཚོད་གཅིག་ལ་བྱས་པ་ཡིན་ན་ཞོགས་ཀས་རྟག་པར་དེ་ད་སྟབས་བདེ་ཤོས་རེད། ཞོགས་ཀས་ཡར་ལངས་ཚར་མ་ཐག་ཏུ་སྐར་མ་2་ས་ཙམ་བྲེལ་བ་གང་མེད་པ་སྐྱེ་ཐོག་ལས་ཀ་བྲེལ་བ་ག་ཚོད་ཡོད་པ་ཡིན་ན་སྐར་མ་2་3་ས་ཙམ་བྲེལ་བ་ཆགས་མ་རེད། དེའི་ཚེ་ལ་གོམས་ཏེ་ས་བྱས་པ་ཡིན་ན་ཨ་ནི་རྗེས་མ་ཞི་གནས་ཟེར་བ་དེ་ཚོ་རེད། དེ་ཚོ་ཏོག་ཙམ་བློ་ཡུལ་ལ་སླེབས་བསམ་བློ་འཁོར་ཡ་ཡོད་རེད། མི་ལ་བཤད་ན་ཏོག་ཙམ་སླེབས་ཤེས་ཡ་ཡོད་རེད། སོ་སོ་བསམ་བློ་གཏོང་ན་གཏོང་ཡ་ཅིག་ཡོད་རེད། ཡེ་ཤེས་ལགས། འདི་ད་ལྟ་འདུས་བྱས་བརྒྱད་དེ་བྱས་ནི་བརྒྱད་དེ་ཚང་ཚང་བྱས་ནས་ལ་གཞུག་ཤོས་དེ་ལ་འདུས་བྱས་བརྒྱད་ཀྱི་ནི་བཏང་སྙོམས་ལ་དུས་ནི་ཚང་མ་མཉམ་དུ་གཅིག་པ་བྱེད་འོས་གསུངས་པའི་བརྒྱད་དེ། ཨོ། འདི་རེད་ད། ད་སྒོམ་རྒྱབ་པའི་སྐབས་སུ། སྒོམ་རྒྱབ་པའི་སྐབས་སུ། དད་པ་ཟེར་བ་དེ་དགོས་རེད། འདུན་པ་ཟེར་བ་དེ་དགོས་རེད། རྩོལ་བ་ཟེར་བ་དེ་དགོས་རེད། དེ་བཟུང་དེ་ངེས་པར་དགོས་རེད། དེ་མེད་ན་སྒོམ་རྒྱབ་ཐུབ་མ་རེད། རོ། གཉེན་པོ་བཟུང་འགྲོ་ས་སོ། གཉེན་པོ་བཟུང་འགྲོ་ས་སོ། སྒོམ་ག་དུས་རྒྱབ་ན་དགོས་རེད་ལབ་སོ། མགོ་ནས་གཞུག་མ་རྫོགས་བར་དུ་ལ། དེ་ནས་སེམས་ཤོར་གི་འདུག་དང་མི་འདུག་ལྟ་མཁན་དྲན་པ་ཟེར་བ་དེ་དགོས་རེད། དེ་ག་དུས་ཡིན་ན་སྒོམ་རྒྱབ་ཚར་ནས་དགོས་རེད། སྒོམ་རྒྱབ་ཚར་མ་ཐག་ཏུ་དགོས་རེད་དྲན་པ། ཨ་ནི་ཤོར་གི་འདུག་དང་མི་འདུག་བརྟག་དཔྱད་བྱེད་མཁན་ཤེས་བཞིན་ཟེར་བ་དེ་དགོས་རེད། དེ་མེད་པ་ཡིན་ན་སྒོམ་རྒྱག་ཐུབ་མ་རེད། དེ་ག་དུས་ཡིན་ན་དགོས་རེད་ལབ་སོ། ཨ་ནི་སེམས་པ་ཟེར་བ་དེ་ད་སྒོམ་ཏག་ཏག་རྒྱབ་བསྡད་པའི་སྐབས་ལ་ཨ་ནི་སྐྱེས་པ་མ་བྱས་པ་དེ་དགོས་རེད། སྐྱེས་པ་མ་བྱས་པ་ཡོད། སྒོམ་ཏག་ཏག་རྒྱབ་བསྡད་པའི་སྐབས་ལ་སྐྱེས་པ་མ་བྱས་པ་དེ་དགོས་ཡོད་རེད། ཁོ་ཏག་ཏག་ཅིག་སེམས་པ་ཟེར་བ་དེ་ད་ག་རང་བསམ་བློ་གཏོང་དེ་དེ་དགོས་ཡོད་རེད། དེ་ཡོངས་ཀྱི་ཡན་ལག་གཅིག་རེད། ད་ག་ས་ག་ལ་འགྲོ་འགྲོ་བའི་སྐབས་སུ་ཚུར་འཐེན་བྱས་ནས་ཁོ་དམིགས་པ་དེའི་མགོ་ལ་བཞག་དགོས་རེད། དེ་ཐ་མ་དེ་བཏང་སྙོམས་རེད་དོ། དང་པོ་སེམས་པ་ཟེར་བ་དེ་སེམས་པ་ཟེར་བ་དེ་གིས་ཕར་འགྲོ་འགྲོ་བའི་སྐབས་སུ་དམིགས་པ་དེ་ལ་བཞག་དགོས་རེད། བཏང་སྙོམས་ཟེར་བ་དེ་དེའི་དེ་བའི་སྐབས་ལ་ད་བཞག་དགོས་རེད། བཞག་ནས་བལྟས་ནས་བསྡད་དགོས་རེད། ད་ཕ་ལ་སྒོམ་བརྒྱབ་ནས་བསྡད་བསྡད་པའི་སྐབས་ལ་སོ་སོ་གིས་ཏག་ཏག་བྱས་ནས་བཞག་ནས་བསྡད་དགོས་ཡོད་རེད། འོ་དེ་ལ་བརྒྱད་པ་དེ་རེད། ཏག་ཏག་བསྡད་བསྡད་པའི་སྐབས་ལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཏག་ཏག་རོགས་པ་བྱས་ནས་བཞག་བཞག་པ་དེ་ལ་བཏང་སྙོམས་ཟེར་ལབ་རེད། འདི་ལ་ད་གིན་འདི་ངས་འདི་ལ་ག་ས་གཉེན་པོ་ལྔ་ནང་ནས་འདུས་མི་བྱས་པ་དང་བྱས་པ་འདི་ཆགས་ཡོད་སྙམ་དུ། ཨེ་འདྲ་རེད་ད། ཏག་ཏག་བསྡད་བསྡད་པའི་སྐབས་ལ། བརྟག་དཔྱད་བྱས་ན་ཨབ་སི་ཊི་ཀལ་ཆགས་འགྲོ་གི་ཡོད་རེད། བརྟག་དཔྱད་བྱས་ན། དེ་ཆགས་འགྲོ་རེད། ཉེས་པ། བར་ཆད་ཆགས་འགྲོ་རེད། བརྟག་དཔྱད་བྱས་ན་ཏག་ཏག་སྒོམ་རྒྱབ་བསྡད་བསྡད་པའི་སྐབས་སུ་དེ་ལ་བརྟག་དཔྱད་བྱས་ཏེ་ག་ནས་བྱས་ཡོང་ན་ས་ཨེ་འདྲའི་བརྟག་དཔྱད་བྱས་བསྡད་པ་ཡིན་ན། སྐྱོན་ཆགས་ཡོད་རེད། ཉེས་པ་ཆགས་ཡོད་རེད། ཏག་ཏག་བསྡད་བསྡད་པའི་སྐབས་སུ་ཏག་ཏག་བཞག་བསྡད་པ་ཡིན་ན། གཉེན་པོ་ཆགས་ཡོད་རེད། དེ་རོགས་པ་ཆགས་ཡོད་རེད། རོགས་པ་ཆགས་ཡོད་རེད། ཁོ་མིང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་བཏང་སྙོམས་ཟེར་བ་དེ། ཁོ་ཕི་ལ་ཏག་ཏག་བསྡད་བསྡད་པའི་སྐབས་ལ་ཏག་ཏག་བཞག་ནས། དེའི་མགོ་ལ་རྒྱབ་སྐྱོར་བྱས་ནས་བསྡད་བསྡད་པ་ཡིན་ན་གཉེན་པོ་ཆགས་ཡོད་རེད། ཏག་ཏག་བསྡད་བསྡད་པའི་སྐབས་སུ་དེ་མ་ལྕོགས་བྱས་འདྲ་འདྲ་བོ་བྱས་བསྡད་ན། ཡང་དེ་བར་ཆད་ཆགས་ཡོད་རེད། ད་དེ་ཅི་ཡིན་ད་ངས་ཚོ། ཁ་སང་འདི་ནས་རེད་དྲན་ཟེར་བ་ཁ་སང་། གཞན་ཡང་ཟེར་ཞི་གནས་ཀྱི་དམིགས་པ་ལ་ཟེར་ད་མདོ་ལས་དེ་འདྲས་ཀྱི་གསུངས་བཞག་རོ། མདོ་ལས་ལམ་རིམ་ནང་ལ་དེ་འདྲས་སུ་ལམ་རིམ་ཆེན་མོ་ནང་ལ་རྒྱས་པ་ཞེ་པོ་གསུངས་བཞག་ད་དེ། མང་པོ་ཞེ་པོ་ཞིག་འདུག་ངས་ཚོ་དེ་རིང་དེ་ལ་མང་པོ་ཅིག་བཤད་ན་ཕལ་ཆེར་ཞེ་པོ་ཞེ་པོ་ཕན་ས་མ་རེད། ཞི་གནས་སྒྲུབ་པའི་སྐབས་སུ་དམིགས་པ་དེ་ལ་ཁྱབ་པ་ཟེར་བ་ཅིག་ཡོད་རེད་ལབ་འདུག་ཁྱབ་པ། ཁྱབ་པ་ཟེར་བ་དེ། ཤོག་གྲངས་80། 480། 79། 479། ངས་ལབ་དགོས་ཁྱོད་ཚོ་ཤོག་གྲངས་ལྟ་ཤོག 479། ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་10་པ་11 12 13 14 15 16། འོག་ནས་ཡར་བརྩིས་པའི་གི་བདུན་པ་རེད་དོ། འོག་ནས་ཡར་བརྩིས་པའི་གི་བདུན་པ། རག་སོང་། ཁྱོད་ཚོ་ཤོག་གྲངས་79་བྱས། འོག་ནས་ཡར་བརྩིས་པའི་གི་ཡིག་ཕྲེང་བདུན་པ་བྱས། ད་དེའི་ནང་ལོགས་ག་ལབ་འདུག་ཟེར་ན། ཞི་གནས་ཀྱི་དམིགས་པ་ལ་ག་འདྲས་ཞིག་ཡོད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ། ཁྱབ་པའི་དམིགས་པ་ཟེར་ཅིག་ལབ་བཞག་ཟེར་ཅིག་བྱས། མཁས་པའི་གི་དམིགས་པ་ཟེར་ཅིག་ལབ་བཞག་ཟེར། སྐྱེས་པའི་དམིགས་པ་ཟེར་ཅིག་ལབ་བཞག་ཟེར། ཉོན་མོངས་རྣམ་འཇོམས་ཀྱི་དམིགས་པ་ཟེར་ཅིག་ལབ་བཞག་ཟེར། ད་དེ་ཚོ་བསམ་བློ་གཏོང་སྟངས། དཔེར་ན་ཁྱབ་པའི་གི་དམིགས་པ་ཟེར་ལབ་ཡོང་དུས། སྟོང་པ་ཉིད་སྒོམ་པ་ལ་སོགས་པ། ཨ་ནི། དཔེ་ཡི་གི་སྟེང་ནས་དཔེར་ན། ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། ཨ་ནི་སྤྲུལ་པ་ལྟ་བུ་རེད། ཨ་ནི་གཟུགས་བརྙན་ལྟ་བུ་རེད། མེ་ལྕེ་ལྟ་བུ་རེད་ཟེར་དེ་འདྲའི་བསམ་བློ་གཏོང་ཡོང་དུས་ཁྱབ་པའི་གི་དམིགས་པ་ཟེར་ལབ་རེད། ད་དེ་ཚོ་སྤྱིར་བཏང་གི་ཡར་མཐོན་པོ་འདྲ་བོ་རེད་ཤག་ཞེ་པོ་ཞེ་པོ་མ་ཤེས་ན་འགྲིག་ས་རེད། སྤྱིར་བཏང་གོ་ཡ་ཟེར་གི་ད་ལྟ་ང་ཚོ་གནས་སྐབས་ཅིག་ལ་དེ་ཞེ་པོ་ཞེ་པོ་ཅིག་ཨ་ནི་འདི་ནས་ཏིག་ས་ས་ལམ་རིམ་ཆེན་མོ་ནང་ལ་ལབ་ཆོག་དེ་ཏིག་ས་ས་ལབ་འདུག་མ་གཏོགས་པ་ལ་འདིའི་ནང་ལ་ལབ་མི་འདུག་ལམ་རིམ་ཆེན་མོ་ནང་ལ་མདོ་ལ་སོགས་བཞག་དང་དཔེ་རྒྱས་པ་ལབ་འདུག་ལམ་རིམ་ཆེན་མོ་ནང་ལབ་ཆོག་དེ་ཚོ། དེ་ཅི། མཁས་པའི་གི་དམིགས་པ་ཟེར། མཁས་པ་ཟེར་ལབ་ཡོང་དུས་ཨེ་འདྲས་རེད། ད་ངས་ཚོ་ཕལ་ཆེར་དེ་རེད་འདུག་དྲན་སོང་། རྟེན་འབྲེལ་ཡན་ལག་12་ཟེར་བའི་གི་སོགས་འདྲ་བོ་ད། ཨ་ནི་ཀྱེ་བྱང་ཕྱོགས་སོ་བདུན་ཟེར་ཡག་འདྲ་བོ་དེ་ཚོ་སྦྱོང་ནས་སློབ་སྦྱོང་བྱས་ནས་ཨ་ནི་ཞི་གནས་སྒྲུབ་སྒོམ་རྒྱག་ཐོག་ཅིག་ཡོད་ར། དེ་ལ་མཁས་པའི་དམིགས་པ་ཟེར། དེ་ཚོ་ལ་མཁས་པ་ཆགས་དགོས་རེད་ཟེར་ཡག་ཅིག་རྟེན་འབྲེལ་ཡན་ལག་12་དང་ཨ་ནི་ཀྱེ་ཕུང་པོ་ལྔ་ཟེར་བའི་སོགས་འདྲ་དེའི་རིགས་ལ་སོགས་པ་དམིགས་པ་ཅིག་མཁས་པ་བྱས་ནས་སྒོམ་རྒྱག་དགོས་རེད་ཟེར་བ་ཅིག་སྐྱེས་པ་ཟེར་བ་དེ་ད་ཡུལ་གྱི། འདི་རེད་འདུག་དྲན་སོང་། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་གི་སྒོམ་རྒྱག་སྟངས་ཀྱི་སྟེང་ནས་ཡང་གཅིག་ཤེས་འདུག་ཉོན་མོངས་རྣམ་སྦྱོང་ཟེར་དུས་ག་རེ་ཟེར་ན་རེད་བ། ཉོན་མོངས་ཟེར་བ་དེ་ངས་སོ། destructive emotions ལབ་མ་རེད། ད་ག་རེ་ཟེར་ན་ཉོན་མོངས་པ་ཟེར་ལབ་འོང་དུས་འདོད་ཆགས་ཞེ་སྡང་གཏི་མུག་དང་དེ་ཚོ་རེད་བ། ད་གཙོ་བོ་ཉོན་མོངས་ཟེར་བ་དེ་འདོད་ཆགས་དང་། ཁོང་ཁྲོ་གཉིས་དེ་རེད། ཉོན་མོངས་ཀྱི་ནང་དུ་ཤུགས་ཆེ་ཤོས་དེ། དེ་གཉིས་དེ་རྣམ་པར་སྦྱོང་ཟེར་དུས་ཕི་བོར་བྱེད་པ་ལབ་ར། སྡིག་པ་དག་པ། ད་དེ་ག་འདྲས་ཅིག་སྦྱོང་རེད་ཟེར་ན་དཔེར་ན་དེ་འདྲས་རེད། འདོད་པ་ལ་སྐྱེ་བ་ཡིན་ན་ཆོ་མི་འདུག་ད་ཁམས་གོང་མ་ལ་སྐྱེ་དགོས་ཀྱི་འདུག་ཁམས་གོང་མ་ལ་སྐྱེས་སོང་ན་དཔེ་སྐྱིད་པོ་འདུག་བསམ་ནས་ཕྱི་རོལ་པ་དེ་ཚོ་ཞི་གནས་དེ་གྲུབ་ཡོད་ར། དེ་ཉོན་མོངས་རྣམ་སྦྱོང་གི་ཞི་གནས་ཟེར་ལབ་པ་རེད། དམིགས་པ་ཁོ་རང་གི་ཁམས་གོང་མ་དེ་དཔེ་སྐྱིད་པོ་འདུག་ད་དེ་ལ་རྐྱང་རྐྱང་བསམ་བློ་གཏོང་བྱས། ཁམས་གོང་མ་ལ་རྐྱང་རྐྱང་བསམ་བློ་གཏོང་བྱས། དེ་ལ་སྐྱེས་སོང་ན་ཡག་པོ་འདུག་དེ་ལ་ཚེ་ཐུང་ཐུང་ན་ཚ་མང་པོ་སྐྱིད་པོ་སྐྱེ་མི་འདུག་བསམ་ནས་སྒོམ་རྒྱག་དེ་ཡག་ཅོ་ར། དེ་ལ་ཉོན་མོངས་རྣམ་སྦྱོང་གི། ད་དེའི་རེད་དེ་ངས་ཚོ་ད་ལྟ་རོབ་ཙམ་གྱིས་ལབ་པ་མ་གཏོགས་པ་ལ། ངས་མ་གོ་བ་ཅི། འདི་སྐྱེས་པའི་སྐྱེས་པ་རེད་ཀྱང་དཔེ་མང་པོ་འདུག་ལམ་རིམ་ནང་ལ་ཤོག་ལྔ་དྲུག་འདུག་དེ་ལ་དེ་བཞག་བཞག་ད་ལྟ་རོབ་ཙམ་གྱིས་ཅི། རྗེས་མ་བསྐྱར་བཤད་ནང་ལ་སུ་ཡིན་ན་དེ་དམིགས་བསལ་གྱི་ལབ་མ་གོ་བ་ཅི་སྟེ། དེ་ལ་ཀྱི་ཁོ་ལམ་རིམ་ནང་ལ་མང་པོ་ཞིག་འཛུལ་དགོས་འདུག་མདོ་ལ་བཟང་བྱ་ཆོག་ད་དེ་རེད་བ། རྣམས་སུ་ཡོད་པ་ལས་ཟེར། ད་དེ་ནས་གཞི་བཟུང་བྱ་ཟེར། ལག་ལེན་ལ་ཟེར། སོ་སོ་དངོས་གནས་པེག་ཊིས་བྱེད་པའི་སྐབས་སུ་ཟེར། རང་ཉིད་གང་འཆར་བདེ་བ་ཅིག་ལ་བྱས་ཏེ། སོ་སོ་སེམས་ནང་ལ་ག་རེ་ཤར་བདེ་བ་ཅིག་ལ་བྱས་ཏེ། མ་གྲུབ་བར་དུ་དམིགས་པ་ཁ་མ་སྤོ་བར་སྒོམ་དགོས་པ་ལས་ཟེར། དམིགས་པ་ཨ་འདྲས་འདྲ་བོ་བྱེད་ཡ་ཅིག་ཡོད་རེད། དེ་ནས་ཕར་ཕྱོགས་བྱེད་དགོས། སང་ཉིན་ཚུར་ཕྱོགས་བྱེད་དགོས། ཕར་ཕྱོགས་བྱེད་བྱེད་དེ་འདྲས་དེ་བདེ་བ་མ་ཡིན་པ་ག་རེ་སོ་སོ་བདེ་བོ་འདུག་ན་དེའི་སྐོར་ལ་རང་སྒོམ་བརྒྱབ་ནས་དེ་དགོས་རེད་ཟེར། ཨ་ནི་ཞི་གནས་འགྲུབ་ལས་སླ་གི་རེད་ཟེར། མདོ་ལ་དེ་འདྲའི་མང་པོ་གསུངས་འདུག་དེ་ཡིན་ན་ད་དེ་ཚོ་ག་རེ་གསུང་རྒྱུ་མ་གསུང་རྒྱུ་ཡོད་མ་རེད། སོ་སོ་བློ་ཡུལ་ལ་ག་རེ་ཤར་བདེ་བ་འདུག་ན་དེ་འདྲའི་ཅན་སྐོར་ལ་ ཨ་ནི་བསམ་བློ་གཏོང་བྱེད་དེ་མུ་བརྒྱུད་ནས་མ་བྱེད་ཟེར། དམིགས་པ་ཁ་སྤོ་ཟེར་དུས་ཨ་ནི་དེ་རིང་ཕར་ཕྱོགས་སྤོ། སང་ཉིན་ཚུར་ཕྱོགས། ད་དེ་ལས་ཀ་འཇིག་རྟེན་བྱ་བ་ག་རེ་ཡིན་ན་མ་རེད། ང་ཚོ་མི་རེ་ཅིག་ང་ཚོ་དེ་ཕ་ཡུལ་ལ་དེ་ཅིག་ཡོད་རེད། ང་ཚོ་ཆུང་ཆུང་སྐབས་ལ། ང་ཚོ་དགོན་པ་དེ་དེ་རེད་ཤག་རྒྱང་གླིང་ཟེར་ཡག་ཅིག་གཏོང་ཡག་འདུག་དེ་འདྲའི་འདྲ་བོ་རྒྱང་གླིང་ཟེར་མཁན་ཅིག་གཏོང་ཡག་འདུག་འོ་འདི་གཏོང་མཁན་ཅིག་མེད་པ་ཆགས་སོང་། ང་ཚོ་དགོན་པ་གྲྭ་པ་ཁ་ཤས་ཡོད་རེད། དེ་ཡིན་ན་ཡང་རྒྱང་གླིང་གཏོང་མཁན་གང་ག་དེ་ལ་གྲྭ་པ་མཐོང་སོང་། དགོན་པའི་ནང་ལ་གྲྭ་པ་དེ་མི་འདུག་ཨ་ནི་ང་རྒྱང་གླིང་གཏོང་མཁན་དང་པོ། རྒྱང་གླིང་རྒྱག་མཁན་དང་པོ་དང་པོ་ཡིན། དགོན་པའི་ནང་ལ་ཁྱོད་རང་རྒྱང་གླིང་རྒྱག་འགྲོ་ལབ་འགྲོ་ཡིན། ཨ་ནི་རྒྱང་གླིང་ལབ་མཁན་ཅིག་འདུག་མི་ཅིག་ཡོད་རེད། ཁོ་སྔོན་མ་གྲྭ་པ་རེད། ད་དེའི་སྐབས་ལ་གྲྭ་ཚོགས་ཆགས་བསྡད་ཡོད། ཞེ་པོ་ལབ་ཡག་མི་འདུག་ཁོ་ལ། ཏིས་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 ལབ་ཡག་འདུག་ཕན་ཐོགས་ལབ་ཡག་མི་འདུག་ཨ་ནི་མི་དེ་ཚོ་ལབ་འདུག་མི་དེའི་མིང་ངག་དབང་ཐབས་མཁས་ཟེར་ལབ་རེད། ངག་དབང་ཐབས་མཁས་མ་ཤེས་རྒྱུ་ཅི་ཡོད་མ་རེད་ཟེར། ངག་དབང་ཐབས་མཁས་མ་དེ་ལབ། ངག་དབང་ཐབས་མཁས་ཀྱིས་ཆ་ཚང་ཤེས་ཀྱི་རེད་ཟེར། གང་ག་ཤེས་ཀྱི་རེད་ཟེར། ངག་དབང་ཐབས་མཁས་ཀྱིས། ཡིན་ན་ཕན་ཐོགས་པ་ཅིག་ཤེས་ཀྱི་མ་རེད་ཟེར། འོ་ཅིག་ང་ཚོ་གྲོང་པ་ཡིན་ཡོད་ལ་དེ་འདྲའི་ལབ། ངག་དབང་ཐབས་མཁས་ཀྱིས་མ་ཤེས་པ་ཅི་ཡོད་མ་རེད། གང་ག་ཤེས་རེད། རྒྱང་གླིང་བཏང་ཡ་ཤེས་རེད། དུང་རྒྱ་བཏང་ཡ་ཤེས་རེད། འཆམ་འཁྲབ་ཡ་ཤེས་རེད། འདོན་པ་སྐྱོར་ཡ་ཤེས་རེད། ཤིང་བཟོ་ཡ་ཤེས་རེད། རྩིག་པ་རྒྱག་ཡ་ཤེས་རེད། གང་ག་ཤེས་རེད། མ་ཤེས་ཀྱི་ཅི་ཡོད་མ་རེད། ཕན་ཐོགས་ཁྱོད་ཅིག་ཤེས་ཡོད་མ་རེད། འོ་འདི་སོགས་ལབ་ཡོད་རེད། ག་ས་ག་ལ་གོམ་ཏིས་ཏིས་རྒྱབ་ཏིས་ཏིས་རྒྱབ་སྟེ་ཁ་ཤས་སློབ་སྦྱོང་བྱེད་དུས་འདི་བྱེད་དོ། དེ་རིང་ཕར་ཕྱོགས་དེ་བ་ལ་སྐྱེས་ཟིན་ད་ཁ་ཤས་སློབ་སྦྱོང་བྱེད། ད་དེ་དེང་སང་ཞང་ཆེན་དེ་ཚོ་མང་པོ་འདུག་དེ་འདྲའི་ལོ་གཉིས་སུ་སློབ་གྲྭ་འགྲོ། ད་ང་དེ་བྱེད་མི་ལས་ཀ་དེ་ཉོབ་སོང་། ང་དེ་བྱེད་མི་ལས་ཀ་རག་འགྲོ་བྱེད་དུས་ཡོང་། ང་དེ་བྱེད་མི་དེ་ལས་ཀ་དེ་ང་སྐྱིད་པོ་མི་འདུག་ཉོབ་འདུག་ཨ་ནི་ང་བྱེད་འགྲོ་ཡིན། དེ་འདྲའི་ཅོ་ཅོ་བྱེད་འདུག་འོ་དེ་འདྲའི་མ་བྱེད་ལབ་འོ་ད། དེ་ཕྱིར་རོ། དམིགས་པ་ཁ་མ་སྤོས་པར་སྒོམ་དགོས་པ་ལས་སྒོམ་དགོས་རེད་ཟེར། མདོ་ལས་གསུངས་པའི་དམིགས་པ་བཞི་པོ་ཚང་མ་སྒོམ་དགོས་པ་མིན་པས་ཟེར། མདོ་ལ་གསུངས་བཞག་རྒྱུ་གང་ག་སྒོམ་དགོས་ཡ་ཡོད་མ་རེད་ཟེར། ད་ཁྱོད་རང་མདོ་ལ་གསུངས་བཞག་རྒྱུ་རེད་དོ། དེ་གལ་ཆེན་པོ་རེད་ཀྱང་དེ་གལ་ཆེན་པོ་རེད་ཀྱང་རྐྱང་རྐྱང་སྒོམ་བསྡད་པ་ཡིན་ན་ད་མི་རྟག་རྒྱུ་གཏོང་ཡ་ཅིག་མེད་རྒྱུ་ཆགས་ཀྱི་རེད་ད་ཟེར། སྒོམ་དགོས་པ་མིན་པས། རང་གི་སེམས་ལ་ཁོང་འཁྲུག་པ། ང་ཚོ་འཁྲུག་ཟེར་ལབ་མི་དེ་ཁོ་ང་གཉིས་འཁྲུག་ཡོད། ཁོ་ང་གཉིས་འཆམ་པོ་ཡོད་ཟེར་ལབ་མི་དེ་ཁོང་གི་དཔེ། ཁྱེད་རང་ངས་རྟག་པར་ལབ་བསྡད་དེ་རེད། ཁྱོད་ཉན་གྱི་མེད། མེད་ཅི་འདྲ་བོ་ཅིག་ཆགས་ཡ་རྒྱུ། འོ་འདི་ཅིག་རེད་བ། འཁྲུག་པ་ཅིག་ལ་སེམས་བཞག་དགོས་ཟེར། དེ་ལ་སོ་སོ་ག་རེ་བློ་ལ་བདེ་བོ་འདུག་ན་དེ་འདྲ་ཅིག་ལ་དམིགས་པ་བཞག་དེ་ཡང་འོ་ཟེར། དཔལ་ལྡན་དཔའ་བོ་ཟེར། དཔལ་ལྡན་དཔའ་བོ་ཟེར་ཡ་ད་དེ་ངས་དེ་རིང་གྲངས་ཅིག་བཤད་དགོས་རོ། སློབ་དཔོན་དཔའ་བོ་ལབ་རེད། དཔལ་ལྡན་དཔའ་བོ་ལབ་རེད། ཨ་ནི་སློབ་དཔོན་རྟ་དབྱངས་ཡང་ལབ་རེད། སློབ་དཔོན་རྟ་དབྱངས་ཡིན་ལབ་རེད། སློབ་དཔོན་རྟ་དབྱངས་ཟེར་བ་དེ་དཔེ་ཆ་བརྩམས་བཞག་རྒྱུ་མང་པོ་ཡོད་རེད། ང་ཚོ་ཁ་ཉིན་དེ་ལ་དགེ་ལུགས་སྨོན་ལམ་ཚོགས་ཡོང་དུས་ཞོགས་ཀས་རྟག་པར་རེ་ཞིག་སྐྱེས་རབས་ཅིག་མ་ལོང་དེ་སློབ་ཁྲིད་འདྲ་བོ་ཁྲིད་འདུག་འོ་དེ་དེ་ཁྲིད་ཆོག་རེད། སྐྱེས་རབས་སངས་རྒྱས་ཀྱི་སྐྱེས་རབས་སྐྱེ་བ་སྔོན་མ་གཅིག་གཅིག་གཅིག་སྐྱེ་བ་ལོང་རེད། གཉིས་གཉིས་གཉིས་སྐྱེ་བ་ལོང་རེད་ཟེར་ནས་སྐྱེས་རབས་སོ་ཡི་ཟེར་ཡ་ཅིག་སོ་ཡི་ཡིན་ན་ད་བརྒྱ་རྩ་གཅིག་ཟེར་བ་ཅིག་ཡོད་རེད། འོ་འདི་བརྩམས་ཆོག་དེ་བརྒྱ་རྩ་གཅིག་ཟེར་བ་ཅིག་ཡོད་རེད། ཁོ་ག་རེ་ཟེར་ན་དང་པོ་དེ་ལ་ཕྱི་རོལ་པ་རེད་འདུག་དེ། ཕྱི་རོལ་པ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་སློབ་དཔོན་རྟ་དབྱངས། རྟ་ཟེར་དུས་ར་བཏགས་རྟ་རྟ། ད་བ་ཡ་བཏགས་དབྱ་ང་ས་དབྱངས་ཟེར་ལབ་རེད། སྐད་སྙན་པོ་ཞེ་པོ་ཅིག་འདུག་ཁོ་སྐད་སྙན་པོ་ཞེ་པོ་ཡོད་པ་ལ་བརྟེན་ནས་རྟ་དབྱངས་ཟེར་མིང་བཏགས་འདུག་ཨ་ནི་དཔའ་བོ་ཡང་ལབ་འདུག་ཁོ། ཨ་ནི་རྩོད་པ་རྒྱབ་རྩོད་པ་རྒྱབ། ཕྱི་རོལ་པའི་གི་སྨན་ཡང་མཁས་པ་ཞེ་པོ་རེད་འདུག་ཁོ་རང་དཔའ་བོ་དེ་སྨན་མཁས་པ་རེད་འདུག་དེ་གཅིག་ནི་སྨན་ཡང་མཁས་པ་ཅིག་ཕྱི་རོལ་པའི་གི་མཁས་པ་ཞེ་པོ། ཕྱི་རོལ་པ་མཁས་པ་ཞེ་པོ་ཅིག་རྩོད་པ་རྒྱབ་རྩོད་པ་རྒྱབ། འདི་སྐབས་དེ་དུས་ལ་རྩོད་པ་རྒྱབ་ནས་ནང་པ་དང་ཕྱི་རོལ་པ་གཉིས་རྩོད་པ་རྒྱག་ཡོང་དུས། དེ་ནས་ཁྱོད་རང་ཤོར་སོང་ན། ཁྱོད་རང་གི་ཆོས་ལུགས་དེ་གང་ག་ངའི་འོག་ལ་བསྡད་དགོས་རེད། དེ་རིང་ཁྱོད་རང་ང་ཤོར་སོང་ན། ངའི་གི་གང་ག་ཁྱོད་རང་འོག་ལ་འཛུལ་གི་ཡིན་ཟེར་ཁོ་ཚོ་བྱེད་བྱེད་དེ་འདྲ་བྱང་འདུག་དེ་ཅི་འོང་དུས་ཁོ་དེ་འདྲ་བྱས་ནས་ནང་པ་མང་པོ་ཞིག་ཕྱི་རོལ་པ་གྱོང་འགྲོ་གི་འདུག་རྩོད་པ་རྒྱབ་ནས། ཨ་ནི་ནཱ་ལེནྡྲ་ལ་སླེབས་ཡོང་འདུག་ནཱ་ལེནྡྲ་ལ་རྩོད་པ་རྒྱབ་ནས་སླེབས་འོང་དུས་དེ་ནས་ནཱ་ལེནྡྲ་དེ་ཚོ་ད་ཞེ་ཐག་ཆོད་འདུག་ཁོ་ལ། ཁོ་དཔེ་སྐད་གྲགས་ཆེན་པོ་རེད་དོ། ད་ཕྱི་རོལ་པ་དཔེ་སྐད་གྲགས་ཆེན་པོ་རྩོད་པ་བརྒྱབ་ནས་ག་དུས་ཡིན་ན་ཐོབ་འགྲོ་འདུག་ད་ནཱ་ལེནྡྲ་ག་བྱེད་དྲག་ཡིན་ན་ད་དེ་ང་ཚོ་འདི་ཅིག་ཁ་གཏད་བཅག་མཁན་གྱི་རག་གོང་དུ་ད་ང་ཚོ་གི་ཁ་གཏད་གཅོག་ས་མ་རེད། ད་ག་འདྲས་བྱེད་དགོས་ཟེར། མགོན་པོ་ཟེར་ཡ་ཅིག་ཡོད་རེད། ཕྱག་དྲུག་འོ་ཅོག་གཟུངས་མ་ཅིག་ཡོད་རེད། དེ་ཁོང་ཚོ་གི་བཟོ་བྱས་ནས་ད་ཅིག་ཨ་ནི་གཏོར་མ་འདྲ་བོ་ཅིག་ཡར་ཕུལ། ཡི་གེ་འབྲི་བྱས་བྱས་ད་མགོན་པོ་ཀླུ་སྒྲུབ་ལ་ཅིག་ཞུ་དགོས་ས་རེད། མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་པར་ཟེར་ཡ་དེ་ལ་བཞུགས་ཡོད། ལྷོ་ཕྱོགས་པར་ཟེར་ཁྱེད་ཚོ་འགྲོ་མྱོང་ཡོད་ན་མེད་ན། ཁྱེད་ཚོ་གནས་ཁང་འགྲོ་མྱོང་ཡོད་ཅོག་ཨེ་ཡོད། ག་རེ་ཟེར་ན། ཨན་དྷ་ར་པར་དེ་ཤི་ཟེར་ཡ་རེད། དེ་ལ་ཡིན་ས་ཡོད་དྲན། ས་སྐྱ་ཡ་ཡི་སྐྱིད་པོ་ཅིག་ཡོད་རེད། སྔོན་མ་དུང་དཀར་དབང་ཆེན་གནང་རེད། དེ་ལ་ད་ལྟ་དེ། ཨམ་ར་བ་ཏི། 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 དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་མཚམས་རྒྱག་ས་རེད། ས་ཆ་ཞེ་པོ་ཅིག་འོ་ཅིག་འདུག་ཨ་མ་ར་བ་ཏི་ཟེར་དེ་ལ་རེད། ཚ་བ་ཞེ་པོ་ཅིག་འདུག་དེ་ལ་ཡིན། ཨ་ནི་མགོན་པོ་ཀླུ་སྒྲུབ་དེ་ལ་བཞུགས་བསྡད་འདུག་ཨ་ནི་དེ་ལ་ཅིག་ད་ཡི་གེ་ཅིག་གཏོང་དགོས་ས་རེད། ད་ལམ་སང་འགྲོ་ཐུབ་ས་མ་རེད། ད་ག་འདྲས་བྱེད་ཀྱི་ན་ས་ཡི་གེ་འདྲ་བོ་ཅིག་བྲིས། ཨ་ནི་གཏོར་མ་ཅིག་ཡར་ཕུལ། དེ་འདྲས་བྱས་ནས་བཞག་དུས་བྱ་རོག་ཅིག་གིས་ཡི་གེ་དེ་འཁྱེར་འགྲོ་གི་འདུག་ཨ་ནི་ཕ་གི་ལ་ལྷོ་ཕྱོགས་བར་དུ་འཁྱེར། མགོན་པོ་ཀླུ་སྒྲུབ་ཡོད་ས་དེ་ལ་བཞག་འདུག་ཡི་གེ་དེ་བལྟ་ཡོང་དུས་ད་རོགས་པ་བྱེད་རོགས་གྱིས། ཨ་ནི་སློབ་དཔོན་བཏང་ཡོང་སླེབས་ཡོང་འདུག་ང་ཚོ་རྩོད་པ་ཐོབ་གི་མི་འདུག་ཤོར་འགྲོ་ཡ་རེད་ཤག་ཟེར། ཨ་ནི་དེ་འདྲས་བྱས་ནས་ལན་བཞག་འདུག་ད་དེ་བཞག་ཡོང་དུས། ད་ཕ་གིའི་མགོན་པོ་ཀླུ་སྒྲུབ་ཀྱིས་ད་ཅིག་མ་སོང་ན་རེད་ས་མ་རེད་ཟེར། ཕ་གི་ལ་ཕྱི་རོལ་པ་ཞེ་པོ་ཅིག་རྩོད་པ་མཁས་པ་དེ་ཞེ་པོ་ཅིག་སླེབས་ཤག་ཟེར། ད་ནང་པའི་གི་བསྟན་པ་དེ་མེད་པ་བཟོ་འགྲོ་ས་རེད་ཟེར། དེ་གི་ཨ་ནི་ལབ་དུས། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་འཕགས་པ་ལྷ་ཟེར་ཡ་ཡོད་རེད། འཕགས་པ་ལྷ་ཟེར། ད་ང་འགྲོ་དགོས་ལབ་འདུག་འདི་ང་འགྲོ་ན་འགྲིག་གི་རེད་ཟེར། ཨ་ནི་མགོན་པོ་ཀླུ་སྒྲུབ་ཁྱེད་རང་ཁྱེད་ཕེབས་དགོས་ཡ་ཡོད་མ་རེད། ང་འགྲོ་དགོས་ཟེར་ལབ་འདུག་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ནས་ད་འཕགས་པ་དེ་འཕགས་པ་ལྷ་དེ་ནས་ཕེབས་ཡོང་དུས་ལམ་ཁ་ལ་ད་བདུད་ཀྱི་སྤྲོས་པ་ཟེར་དགོས་ན་ཅིག་གི་ང་ལ་མིག་གི་རག་དགོས་འདུག་ཆུ་བྱེད་ཡ་ལ་ཅིག་དམར་མཆོད་ཕུལ་ཡ་འདྲ་བོ་མིན་འགྲོ་ཨེ་འདྲས་ཅིག་དགོས་འདུག་ཡིན་གཅིག་མིན་གཉིས་སྦྱིན་པ་ཅིག་གཏོང་རོགས་གྱིས་ལབ་འདུག་ཨ་ནི་འཕགས་པ་ལྷ་གིས་མི་ཡ་ཅིག་དེ་ལ་སྦྱིན་པ་གཏོང་རེད་ལམ་ཁ་ལ། ཨ་ནི་མི་ཡ་ཅིག་སྦྱིན་པ་གཏོང་། དེ་ནས་ཕ་གི་ཕེབས། ཕ་གི་ལ་ཕེབས་ཡོང་དུས་དེ་ནས་ཁོ་ཚོ་ཕར་ཅིག་རྩོད་པ་ཚོ་རྒྱག་རྩོད་པ་ཅིག་ད་རྩོད་པ་རྒྱག་ཡ་འགོ་བཙུགས་རེད། རྩོད་པ་རྒྱག་ཡོང་དུས་སློབ་དཔོན་བཏང་ཡོང་གིས་དེ་ལབ་འདུག་ད་ཁྱོད་རང་ང་གཉིས་རྩོད་པ་ཡོང་གི་མ་རེད་ཟེར། མི་ཞ་ར་མི་གཅིག་རེད། དེ་ཁྱོད་ཀྱིས་ང་ལ་རྩོད་པ་ཡོང་གི་མ་རེད། ཁྱོད་རང་བསྡད་ན་ཡག་གི་རེད་ཟེར་ལབ་འདུག་ཨ་ནི་རྩོད་པ་འགོ་བཙུགས་ཡ་འདྲ་བོ་དེ་དེ་ད་གལ་ཡོད་མ་རེད་ཟེར། ཨ་ནི་མིག་གསུམ་ཡོད་ཆོག་དེ་ད་ལྟ་དེ་ཚོ་གི་གལ་ཁོ་ཀྱི་མཐོང་མིག་སེར་མཐོང་དེ་ཆོག་གལ་ཡོད་མ་རེད། ཅིག་འདུག་གཟུགས་མ་དྲག་པོ་གཞོན་ནུ་ཚོ་མིག་གསུམ་ཡོད་ཆོག་དེ་འདྲ་འདུག་འདི་གི་མཐོང་མིག་སེར་མཐོང་དེ་ཡ་གལ་ཡོད་མ་རེད་ཟེར། སངས་རྒྱས་དེ་དེ་ཚོ་མིག་གཉིས་མ་གཏོགས་ཡོད་མ་རེད། དེ་གང་ག་དེ་ལ་མཐོང་ཐུབ་ཡོད་རེད་ཟེར། མིག་མང་ཉུང་སྐད་ཆ་མ་རེད། མཐོང་ཐུབ་མི་ཐུབ་ཟེར། དེ་ནས་རྩོད་པ་འགོ་དེ་ནས་བཙུགས་བྱས་ནས་གང་ལྟར་རྩོད་པ་རྒྱབ་བྱས་ནས་སློབ་དཔོན་བཏང་ཡ་ཤོར་རེད། ད་གང་ལྟར་སློབ་དཔོན་བཏང་ཡ་རྩོད་པ་ཤོར་དུས་ཨ་ནི། བཙོན་ཁང་ནང་ལ་བཅུག་བཞག་འདུག་དཔེ་ཆ་མང་པོ་ཡོད་ས་ཅིག་ད་ནི་ཁོ་དཔེ་ཆ་ཀློག་དཔེ་ཆ་ཀློག་དཔེ་ཆ་ཀློག་ཨ་ནི་ནང་པའི་དཔེ་ཆ་ཞེ་པོ་ཅིག་ཀློག་གཞུག་ལ་ཁོ་རང་ནང་པ་ཚོ་ཞུགས། ཨ་ནི་དེ་གི་ང་ཚོ་ཨོ་ཁུ་ལ་བླ་མ་རྡོ་རྗེ་འཛིན་པ་ཆེན་མོ་ལ་སོགས་པ་ཟེར་ཡ་ཅིག་བསྐྱུར་འདུག་ང་ཚོ་ནམ་རྒྱུན་སྤྱི་བཤགས་ཟེར་ཡ་ཅིག་བསྐྱུར་འདུག་འོ་དེ་ཕལ་ཆེར་དེ་གི་བྲིས་ཆོག་རེད་དྲན་འདུག་ངས། ཕལ་ཆེར་དེ་བྲིས་ཆོག་རེད་དྲན། ད་ཁོ་དཔེ་ཆ་མང་པོ་ཞེ་པོ་ཅིག་བྲིས། ཨ་ནི་མཁས་པ་ཆེན་མོ་ཞེ་པོ་རོ། ཨ་ནི་གཞུག་ལ། ནང་པའི་གི་མཁས་པ་ཆེན་པོ་ཞེ་པོ་ཆགས། སློབ་དཔོན་བཏང་ཡ་ཟེར་ཡ་དེ། སློབ་དཔོན་དཔའ་བོ་ཟེར་ལབ་རེད། སློབ་དཔོན་བཏང་ཡོང་ཟེར་ལབ་རེད། འོ་དེ་རེད། འདི་གི་དཔེ་ཆའི་ནང་ལ་ག་ལབ་འདུག་ཟེར་ན། ཁོ་གི་ག་ལབ་འདུག་ཟེར་ན་འདི་འདྲའི་ལབ་ཤག་ཟེར། དམིགས་པ་གཅིག་ལ་བརྟེན་ཚུལ་དུ། ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་གཅིག་ལ་བརྟེན་ཚུལ་ཟེར་དུས་བརྟན་པ་ལབ་པ་རེད། སི་ཊེ་བི་ལི་ཊི། དམིགས་པ་གཅིག་རང་ལ་ཕོ་ཀ་སི་བྱེད་ས་གཅིག་ལ། ཡིད་ཀྱི་བསམ་པ་བརྟན་པར་བྱ་ཟེར། བསམ་བློ་དེ་མའིན་ཌི་དེ་ལ་ཨ་ནི་བརྟན་པོ་བྱས་ནས་བསྡད་དགོས་རེད། གཅིག་ལ་དེ། དམིགས་པ་མང་པོ་བརྒྱུད་པ་ལས། བརྒྱུད་ཟེར་དུས་གཅིག་ནས་གཅིག་ཕར་འགྲོ་འགྲོ་བ་ར། དབྱིན་ཇི་སྐད་ནང་ལ་ང་ཚོ་བའི་ཟེར་ཡ་ཅོག་གཅིག་འགྲོ་འགྲོ་བ་དང་ཕར་ཕྱོགས་འགྲོ། ཐུ་རུ་ཟེར་ཡ་ཅོག་ཨེ་འདྲ་གཅིག་ནས་གཅིག་ནས་བརྒྱུད་འགྲོ་བ་ཡིན་ན། བརྒྱུད་པ་ལས། ཡིད་ནི་ཉོན་མོངས་འཁྲུག་པར་འགྱུར། ཨ་ནི་སེམས་ཀྱི་ཉོན་མོངས་སྐྱེ་ཡ་མ་གཏོགས་གང་ཡོད་མ་རེད། ཕར་ཕྱོགས་གཅིག་གང་ཚུར་ཕྱོགས་གཅིག་གང་བུ་དེ་ཉི་མ་གཅིག་ལ་གཅིག་ཉི་མ་གཅིག་ལ་ཤིང་ཏོག་གང་ཉི་མ་གཅིག་ལ་ཁང་པ་གང་ཉི་མ་གཅིག་ལ་གཅིག་གཅིག་གང་དེ་ག་ས་ག་ལ་འགྲོ་བསྡད་པ་ཡིན་ན་ཉོན་མོངས་སྐྱེ་བའི་རྒྱུ་མ་གཏོགས་ཕན་ཐོགས་གང་ཡོད་མ་རེད། ད་གང་ལྟར་དེའི་དོན་དག་རྡོག་རྡོག་ག་རེ་ཟེར་ན་དམིགས་པ་གཅིག་རང་ལ་གོམས་ནས་བསྡད་པ་ཡིན་ན་དེ་ས་ཡག་གི་རེད་ཟེར་ཡ་དེ་རེད་དོ། གོམས་ན་སླ་བར་མི་འགྱུར་བས་ཟེར་ཡ་རྒྱུ། ཞེས་གསུངས་པ་དང་གོམས་པའི་གི་སྐབས་སྒོམ་རྒྱབ་པའི་གི་སྐབས་སུ། ག་རེ་དགོངས་འདུག་ཟེར་ན། དགེ་བཤེས་ལགས་ང་བཀའ་འདྲི་བྱེད་འདུག་དྲི་བ་གཏོང་ཤོག་བཀའ་འདྲི་བྱེད་འདུག་ཨ་ནི་ནང་པའི་སངས་རྒྱས་པའི་ཆོས་དེ་ད་སངས་རྒྱས་ཡག་ཤ་སྟག་ཅིག་བར། དེ་སངས་རྒྱས་པའི་གི་ག་འདྲ་ཟེར་ན་འགྲོ་དགོས་ཡོད་མེད་བང་སྒྲིག་མ་གསུངས་ཚེ་ཨ་ནི་ཕྱི་རབས་པ་དེ་སངས་རྒྱས་ཡ་མི་འདུག་གང་བྱས་ནས་དེ་ནི་སྐྱུག་དགོས་རེད། མང་པོ་ཞུ་ཟེར། ཕྱི་རབས་པ་ཟེར་མཁན་དེ་ད་ཕྱི་རོལ་པའི་གི། ད་ཁོ་རང་ཨ་ནི་སྒོམ་རྒྱག་རིང་ཁོ་རང་ལ་ཡ་སྐྱིད་པོ་དེ་ད་འདི་ད་ཀྱི་དཀའ་ངལ་མེད་ས་སྐོར་གཅིག་པོ་རེད་དུ་མིན་ཚེ་ནང་པའི་ཆོས་དེ་ད་ནང་པའི་སངས་རྒྱས་པའི་ཆོས་དེ་སོ་སོ་སངས་རྒྱས་པ་དང་སེམས་ཅན་ལ་ཕན་ཐོགས་ཡ་བྱེད་དགོས་ར་ལ། རེད། དེ་ནང་ལ་མ་སྒྲུབ་བྱས་དེ་ག་འདྲ་ག་འདྲ་འགྲོ་ན་ཨ་ནི་སངས་རྒྱས་ཀྱི་མ་ག་འདྲ་ག་འདྲ་འགྲོ་གི་ན་ཨ་ནི་ཕྱི་རོལ་པ་དེ་གི་དེ་ན་མང་པོ་བཅུག་ནས་གང་བྱས་ནས་དོན་དག་འདི་བཅུག་དགོས་རེད་ཟེར། ཕྱི་རོལ་པའི་གི་བསམ་ཚུལ་མང་པོ་བཅུག་ནས་ཟེར་ཡིན་པས། ཨོ་དེ་ནི་ཡི་གེ་ནང་ལ་མང་པོ་ཞུ་ཞིག་འདུག་དེ་ཡིན་ནི་ནང་པའི་ཆོས་ག་རེ་སངས་རྒྱས་པ་དེ་ནང་གཅིག་ཨ་ལེ་ལེ་ཨོ་དེ་ག་རེ་རེད། ཞེ་དྲག་དོན་དག་གི་མི་འདུག་ད་ཁོ་གཉིས་རྩོད་པ་རྒྱག་ཡག་གི་དོན་དག་མིན་ཚེ་གཞན་དག་གི་ནི། ཕྱི་རོལ་པའི་གི་བསམ་ཚུལ་འདིའི་ནང་ལ་ཀློག་དགོས་ཡ་མི་འདུག་ཟེར་རོ། ཨོ་དེ་རེད། ད་ད་ལྟ་ནང་པ་སངས་རྒྱས་པའི་གི་ཆོས་བཤད་ཡོད་ར་དེ་བཤད་འོང་དུས། ཕྱི་རོལ་པའི་གི་བསམ་ཚུལ་འདི་དཔེ་ཆ་འདིའི་ནང་ལ་མང་པོ་བླུགས་འདུག་ག་རེ་བྱས་ནས་བླུགས་རེད། ཀློག་དགོས་ཡ་མི་འདུག་ཟེར་བ། ཨོ་དེ་ཞུ། རེད་རེད་རེད། ད་ངས་དཔེ་ཨེག་ཛམ་པལ་ཅིག་བཞག་གོ། ཡི་ག་ཁྱོད་རོ་རོ། ད་སྤུ་ལ་སྔོན་མ་སྤུ་ཆུང་ཆུང་སྒང་ལ་ད་ད་བསླབ་ཡ་རྒྱག་དགོས་ཀྱི་མ་རེད། ཆེན་པོ་སྤུ་ལ་བསླབ་ཡ་རྒྱག་རོ། ཨ་ནི་ཁྱོད་རང་ག་རེ་ཟེར་བ་ཡིན་ན་སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས། སློབ་སྦྱོང་ཡག་པོ་བྱེད་དགོས་རེད། རྐྱང་རྐྱང་ལབ་བསྡད་པ་ཡིན་ན། རོ། ཨ་ནི་ཁོ་ལ་ནུས་པ་ཞེ་དྲག་ཐོན། སློབ་སྦྱོང་ཡག་པོ་མ་བྱས་ན། ཨ་ནི་ཁྱོད་རང་ག་རེ་ཟེར་ན་ལས་ཀ་རག་མ་རེད་ད། ཨ་ནི་མིའི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་ད། ཨ་ནི་སྡུག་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 ལབ་དགོས་འདུག་ཁོ་ག་རེ་ཟེར་མ་ལབ་ན། ཁོ་གི་སྡུག་ཅག་དེ་མཐོང་ཡོད་མ་རེད་བ། ག་རེ་ཟེར་ན་སྡུག་ཅག་དེ་ཡིད་ཆེས་མི་ཉན་ལབ་དགོས་རེད། སྡུག་ཅག་དེ་མ་ལབ་ན་ཡ་ག་ཅོ་ཅོ་སློབ་སྦྱོང་བྱེད། སློབ་སྦྱོང་བྱེད། སློབ་སྦྱོང་མ་བྱས་ན་ག་ཡོད་རེད་ཟེར་དྲི་བ་གཏོང་འོ་ར་ཉི་མ་གཅིག་འོ་དེ་རེད། ནང་པ་སངས་རྒྱས་པའི་གི་ཆོས་དེ་ཡག་པོ་རེད། ཡག་པོ་རེད། འདི་ཆོས་དེ་མ་བྱས་ན་ག་ཕྱི་རབས་པའི་ཆོས་བྱས་ན་ག་ཡོད་རེད་ཟེར། ཕྱི་རབས་པའི་ཆོས་བྱས་ན་ཆོས་ཡོད་མ་རེད་ད། ད་ཐར་པ་ཐོབ་མ་རེད། ཐམས་ཅད་མཁྱེན་པ་ཐོབ་མ་རེད། ད་ག་ས་མི་ཚེ་འཕྲོ་བརླག་རེད་ད་ཟེར་ལབ་དགོས་ཡོད་རེད། འོ་དེ་གཅིག་པ་རེད། ཨ་ལེ་ད་དེ་འོང་། འོ་དེ་རེད། དེའི་ནང་ལ་ད་དུང་ཆོས་བཤད་འོང་དུས་དེ་ལབ་འདུག་རྐུན་མ་ངོ་མ་ཟིན་བར་ལ་རྐུན་མ་སྡུག་ཅག་རེད་ལབ་ཐུབ་མ་རེད་ཟེར་ལབ་འདུག་ག་རེ་ཟེར་ན། མི་དེ་སྡུག་ཅག་རེད་ཟེར་ལབ་པ་ལ་མི་དེའི་གནས་སྟངས་དེ་མགོ་ཚོས་དགོས་རེད་ཟེར་ལབ་འདུག་དགག་བྱ་ངོ་མ་ཟིན་བར་ལ་སྟོང་པ་གྲུབ་པ་ཡོད་མ་རེད་ཟེར་ལབ་འདུག་ཨ་ནི་བདེན་པར་གྲུབ་པ་ཟེར་བ་དེ་སྡུག་ཅག་ཅིག་མ་མཐོང་ན་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་བདེན་པ་མ་གྲུབ་པ་ཟེར་ལབ་ནས། ཕར་ཕྱོགས་དེ་གོ་བ་སྤྲད་ཐུབ་མ་རེད་ཟེར་ལབ་འདུག་ཕར་ཕྱོགས་དེ་སློབ་སྦྱོང་ཡག་པོ་གྱིས་ཟེར་ལབ་དུས་སློབ་སྦྱོང་མ་བྱས་ན་ག་རེ་ཆགས་རེད་ཟེར་ཡ་དེ་གི་འགྲེལ་བཤད་དེ་རྒྱག་ཡ་མེད་པ་ཡིན་ན་སློབ་སྦྱོང་ཡག་པོ་གྱིས་ཟེར་བའི་གི་ཚིག་དེ་ལ་ནུས་པ་ཡོད་མ་རེད་ཟེར་ལབ་རེད། ད་དེ་གྱིས། དམིགས་པ་ལ་གཅིག་ལ་བཞག་པ་ལས། དམིགས་པ་གཅིག་ལ་བཞག་གི་རེད། དམིགས་པ་སྤོས་ན་མི་འགྲུབ་སྟེ། དམིགས་པ་གཞན་དག་གཞན་དག་སྤོ་འགྲོ་ན་ལས་སླ་བོ་ཡོད་མ་འགྲུབ་གི་མ་རེད་ཟེར་རོ། དཔེར་ན། གཙུབ་ཤིང་གཙུབ་པའི་གི་ཚེ། ཤིང་སྤོས་པ་ན་མེ་མི་འབར་བ་དང་འདྲ། གཙུབ་ཤིང་ཟེར་བ་དེ་སྔོན་མ་ཤིང་དེ་འདྲ་ཅིག་འདུག་གནའ་སྔ་མོ་ཡིན་ན་འདི་ཡོད་མ་རེད། ང་ཚོ་མེ་ལྕེ་ཟེར་ཡ་འདྲ་བོ་ཙག་སྒྲ་འདྲ་བོ་འདི་ཡོད་མ་རེད། ཨ་ནི་དེ་བྱེད་དུས་མེ་དང་པོ་འབར་དུས་ཤིང་འདི་བརྡར་དགོས་འདུག་ཤིང་གཉིས་འདི་འདྲ། གཙུབ་ཤིང་ཟེར་བ་ཤིང་གཅིག་འདུག་གཙུབ་ཟེར་བ་དང་ཁོ་རང་གཉིས་བརྡར་བ་ལབ་པ་རེད་རོ། ཨེ་འདྲའི་བརྡར་བ་ཡིན་ན་ཕ་རོལ་ཅན་ལ་མེ་འབར་ཡོང་གི་འདུག་ཁོ་གཉིས་ཨེ་འདྲའི་རེད་ལབ་མི་འདུག་ཨ་ནི་ང་ཚོ་ཀ་ལི་ཧྥོར་ནི་ཡ་དང་དེ་ཚོ་གང་ག་དེ་ལ་མེ་ཞེ་པོ་འབར་སོང་། ག་འདྲ་བྱས་ནས་མེ་འབར་ཡོད་རེད་ཟེར། དེ་ག་བྱས་ནས་མེ་འབར་རེད། མེ་འབར་མཁན་གང་མེད། ཨ་ནི་མར་ད་ཤིང་སྐམ་པོ་ཞེ་པོ་ཆགས་འགྲོ་དུས་ཡིན་ནའི་ལ་ཚ་བ་ཞེ་པོ་ལས་ཨ་ནི་ཤིང་ཁོ་རང་ཚོ་འདྲའི་བརྡར་འོང་དུས་མེ་འབར་ཡོད་རེད་ཟེར་ལབ་འདུག་མི་དེ་ཚོ་གིས། འོ་དེ་ལབ་པ་རེད། གཙུབ་ཤིང་གཙུབ་པའི་གི་ཚེ། ཨ་ནི་ཤིང་གྱེ་མོ་ཅོ་ཉོ་སློང་དེ་ན་མེ་འབར་ཐུབ་མ་རེད། ཤིང་ད་རང་ལ་བརྡར་དགོས་རེད་ཟེར། དེ་ནང་བཞིན་རེད་ཟེར། དེར་མ་ཟད་ཞི་གནས་སྒོམ་པ་ན། ད་ཞི་གནས་སྒོམ་པའི་གི་སྐབས་སུ། གཉིད་དང་ཟས་དང་བཤང་གཅི་འདོར་ཁ་ཙམ་མ་གཏོགས་གཞན་གཙུབ་ཤིང་བར་མ་ཆད་པ་གཙུབ་པ་ལྟར་བར་མ་ཆད་དུ་ཟེར། ད་དེ་འདྲ་རེད་བ། ཞི་གནས་སྒྲུབ་པའི་གི་སྐབས་སུ་ཟེར་བ། གཉིད་ཁུག་པའི་སྐབས་ལ་ད་སྒོམ་རྒྱབ་ཐུབ་མ་རེད། དེ་ད་དམིགས་བསལ་གྱིས་ཟེར་བ། ཁ་ལག་ཟ་བའི་སྐབས་ལ་སྒོམ་རྒྱབ་ཐུབ་མ་རེད། དེ་ད་དམིགས་བསལ་གྱིས་ཟེར། བཤང་གཅི་ཟེར་བ་དེ་དེ་རེད་བ། ང་ཚོ་བཤང་ཟེར་བ་དེ་ད་ཆབ་གཅིན་དེ་འདྲ་རེད་བ། བཙོག་པ་ཆེ་ཡ་དེ་འདྲ། གཅི་ཟེར་དུས་གཅིན་པ་ལབ་འདུག་ང་ཚོ་གཅིན་པ་བཏང་ཟེར་ལབ་རེད་བ། བཤང་གཅི་ཟེར་དུས་དེ་རེད་བ། མར་ཆབ་གསང་བཏང་ཡ་དེ་རེད་བ། འདོར་ཟེར་བ་དེ་མར་གཏོང་བའི་གི་དོན་དག་རེད་བ། མར་ཕྱི་ལོགས་གཡུག་པའི་གི་དོན་དག་རེད་བ། འདོར་ཁ་མ་གཏོགས། གཞན་གཙུབ་ཤིང་གཙུབ། གཙུབ་ཤིང་ཟེར་ལབ་ཤིང་འདི་བར་མ་ཆད་པ་བརྡར་བ་ནང་བཞིན། བར་མ་ཆད་པ་གཙུབ་པ་ལྟར་བར་མ་ཆད་དུ་ལོའམ། ད་ཡང་ན་ལོ་ལོ་སྒོམ་རྒྱབ་དགོས་རེད། ཞི་གནས་སྒྲུབ་ཡ། ཡང་ན་ཟླ་བ་དྲུག་སོགས་ཇི་ཙམ་གྲུབ་པ་དེའི་རིང་ཟེར། ད་ག་ཚོད་ཙམ་གྲུབ་ཡོད་ན་ཁྱོད་རང་ཞི་གནས་རྐྱང་པ་གྲུབ་ཡོད་ན་ཟླ་བ་དྲུག་སོགས་ལོ་བརྒྱད་ག་ཚོད་གྲུབ་ཡོད་ན་དེའི་རིང་རྒྱུན་མི་ཆད་པར་སི་ཊོབ་བྱས་ནས་བྱེད་ཡ། བྷི་རེག་བྱས་ནས་བྱ་ཡ་ཡོད་མ་རེད་ཟེར་རོ། མི་ཆད་པར་བྱ་དགོས་ཀྱི་བྱེད་དགོས་རེད། གཅིག་ལ་སུན་ནས་གཅིག་ལ་སྤོ་བ་ལྟ་བུ། ད་ང་ཚོ་སུན་ཟེར་ལབ་འདུག་ཉོབ་སོང་ཟེར་ཡ་ཅོ། ང་ཚོ་སུན་ཟེར་བ་དེ་ཉོབ་སོང་བའི་གི་དོན་དག་རོ། སུན་སོང་ཉོབ་སོང་ཟེར་ཡ་ཅོ། གཅིག་ལ་ཉོབ་ནས་ཨ་ནི་གཅིག་ཤོས་གཞན་དག་གཅིག་ལ་དམིགས་པ་སྤོ་འགྲོ་ན། ང་ཚོ་ཤིང་སྡོང་ལ་སྒོམ་རྒྱབ་སྟེ་ད་ཆོག་མ་གཏོགས་ཁང་པ་ལ་སྒོམ་ཡིན་ཟེར་བ་དེ་འདྲའི་འདྲ་བོ་ལབ་བསྡད་པ་ཡིན་ན། ཞག་རེ་གཉིས་ངལ་གསོ་བ་སོགས་བྱས་ན་མི་འབྱུང་ངོ་། ད་ཉི་མ་ཁ་ཤས་བྷི་རེག་ཆགས་བཞག་ཡིན་ལབ་པ་ཡིན་ན་འགྲོ་མ་རེད་ད། ཀྱེ་ཞི་གནས་སྒྲུབ་པ་ཡིན་ན་མུ་མཐུད་ནས་མར་འགྲོ་དགོས་རེད་ཟེར། དེ་མ་གཏོགས་པ་ལ་ཉི་མ་ཁ་ཤས་ཀྱི་ཡང་མེ་སོ་བཞག་ཡང་དེའི་ཤུགས་ལས་བྱས་པ་ཡིན་ན་ད་དེ་ཡོང་མ་རེད་ད་ཟེར་བ། དེས་ན་ད་སློབ་སྦྱོང་ཡིན་ན་ལས་ཀ་ཡིན་ན་ག་ཡིན་ན་དེ་རེད་རོ། མུ་མཐུད་ནས་ཅིག་བྱས་འགྲོ་བ་ཡིན་ན་ཁོ་འགྲུབ་ཡག་ཅིག་འདུག་ཨ་ནི་ཉི་མ་ཁ་ཤས་ཅིག་བྱས་ཡང་གཡུག་བཞག་པ་ཡིན་ན་ཡང་ག་ག་བྱས་འགྲོ་གི་འདུག་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་འདི་འདྲས་ཅིག་ཡོད་རེད། སློབ་སྦྱོང་བྱས་ནས་བྱས་མུ་མཐུད་ནས་མ་བྱས་མ་ཐུབ་ན་ཡང་དེ་རིང་དུས་ཚོད་ཁྱོན་ནས་མེད་ན་ཡང་སྐར་མ་5་ཙམ་ཙམ་དེའི་སྟེང་ནས་མར་གཏོང་བྱས་པ་ཡིན་ན་ཁོ་མ་བྱས་པ་ཕན་ཐོགས་ཆེ་བོ་ཡོད་རེད། སེམས་དེ་ལ་ཏོག་ཙམ་གཏོང་ཡོད་རོ། གདམས་ངག་དེ་དམིགས་གཏད། འོ་ད་འདི་གསུང་དུས་འདི་ལ་རོ། གང་ཟག་འདི་འདྲ་བོ་ཅིག་ང་རང་གོ་ད་ཨེ་འདྲ་ཐོན་ངེས་འདྲ་བོ་ཅིག་འདི་ལ་ཨ་ནི་བརྩོན་འགྲུས་བྱེད་དགོས་ཡ་འདྲ་བོ་ཅིག་གསུངས་འདུག་ཨ་ནི་བརྩོན་འགྲུས་ཡང་དེ་ལ་གསུངས་མི་འདུག་ག་འདྲ་རེད། ད་ངས་གོ་ང་རང་གོ་མ། བརྩོན་འགྲུས་བྱེད་དགོས་ཀྱི་ཡོད་པ་འདྲ་བོ་ཅིག་གསུངས་འདུག་ད་ལྟ་གསུང་སྟངས་བྱས་ན་རེད་རེད། ད་ལྟ་དེ་རོ། བརྩོན་འགྲུས་དགོས་རེད། སྤྲོ་བ་ཟེར་ཡག་ཞིག་འདུག་སྤྲོ་བ་དེ་དད་པ་བརྩོན་འགྲུས། དུད་པ་སྤྲོ་བ་ཟེར་བ་དེ་འགྲེལ་བཤད་རྒྱག་བསྡད་ཡོད་རེད་ད་ད་ལྟ། སྤྲོ་བ་ཟེར་བ་དེ་བརྩོན་འགྲུས་རེད། བརྩོན་འགྲུས་ཨ་ལས་ལགས་སོ་ལགས་སོ་ང་འོ་དེ། གསུམ་པ་དེ་སྤྲོ་བ་ཟེར་ལབ་འདུག་རྩོལ་བ་ཟེར་ལབ་འདུག་བརྩོན་འགྲུས་ཟེར་ལབ་འདུག་འོ་དེ་གསུམ་པ་དེ་ལ་ལབ་བསྡད་ཡོད་རེད། གསུམ་པ་དེ། འདྲ་བོ་འདྲ་བོ་སླེབས་རེད་བ། ཨ་ནི། གདམས་ངག་སྟེ་གདམས་ངག་ཟེར་དུས་ཨིན་སི་ཊྲག་ཤན་མར་ལབ་བཞག་ཀྱོག་དེ་རེད་རེད་བ། དམིགས་རྟེན་ཟེར་དུས་ཁོ་རང་ཕར་བསམ་བློ་གཏོང་ས་དེ་ཅིག་རེད་བ། དམིགས་རྟེན་ཟེར་དུས་རྟེན་ཟེར་བ་དེ་ཕར་ཕྱོགས་ཡུལ་དེ་ཨོབ་ཇེཀ་དེ་ལ་གོ་དགོས་རེད་བ། ཕར་ལ་བསམ་བློ་གཏོང་ས་དེ། རྒྱལ་བའི་གི་རྒྱལ་བའི་ཟེར་དུས་སངས་རྒྱས་ལ་འོ་ར་ཤཱཀྱ་ཐུབ་པ་ལ་སོགས་པ་དང་ད་རྒྱལ་བ་རིན་པོ་ཆེ་སྐུ་པར་ལ་སོགས་པ་དང་སྤྱན་རས་གཟིགས་དང་དེ་འདྲའི་ག་རེ་ན་བྲིས་འབུར་ཟེར་དུས་བྲིས་བཞག་ཀྱོག་རེད་རོ། དེ་འདྲས་བྱས་ནས་འབུར་ཡར་གཏོང་བཞག་ཀྱོག་དེ་འདྲས་དོ། རི་མོ་བྲིས་བཞག་ཀྱོག་འབུར་ཡར་གཏོང་བཞག་ཀྱོག་དེ་འདྲས་ཡོད། འོ་དེ་འདྲས་བྱས་བཞག་ཀྱོག་བྲིས་འབུར་གྱི་སྐུ་ལྟ་བུ་དེས་ཟེར་རོ། སངས་རྒྱས་ཀྱི་སྐུ་དང་ཤཱཀྱ་ཐུབ་པ་དང་སྤྱན་རས་གཟིགས་ཀྱི་སྐུ་དེ་ཚོ། མཚན་མ་ཡིད་ལ་བཟུང་ནས་ཟེར། མཚན་མ་ཟེར་དུས་རྟགས་དང་མཚན་མ་ཟེར་ཡག་ཅོག་ང་ཚོ་མཚན་མ་ཟེར་བ་དེ་སའིན་ཟེར་ཡག་དེ་རེད་རོ། ག་འདྲས་ག་འདྲས་འདུག་ཁ་ཤས་དམར་པོ་འདྲ་བོ་འདུག་ཁ་ཤས་སྔོན་པོ་འདྲ་བོ་འདུག་ཁ་ཤས་ག་འདྲས་ག་འདྲས་འདུག་རྟགས་དང་མཚན་མ་ཁ་ཤས་སྐྲ་ཡོད་ཅོག་ཡོད་རེད། ཁ་ཤས་སྐྲ་མེད་ཅོག་ཡོད་རེད། ད་འོ་དེ་མཚན་མ་ཟེར་བ་དེ་དེ་རེད་རོ། རྟགས་དང་མཚན་མ་ཟེར་བ་དེ། ཡིད་ལ་བཟུང་ནས་སེམས་ནང་ལ་ཡར་བཟུང་ནས། ཡིད་ཡུལ་དུ་འཆར་བ། སེམས་ནང་ལ་ཡར་ཨེ་ཕི་རེ་བྱེད་དགོས་རེད་ཟེར། སེམས་ནང་ལ་ཡར་ཨི་མེ་ཇི་ཤར་ཐུབ་པ་ཅིག་དགོས་ཡོད་རེད་ཟེར་རོ། བི་ཇུ་ལའིཛ་བྱེད་པ་ཅིག་གོམས་སུ་ཞུགས་པའང་། གོམས་ཟེར་དུས་གོམས་འདྲིས་བསྟེན་དགོས་རེད་ཟེར་རོ། ང་ཚོ་ཡོང་ནས་ཡོང་དུ་གོམས་འདྲིས་བསྟེན་བྱེད་རོ། ཨ་ནི་ཞུགས་པ་ཟེར་བ་དེ། གའུ་ཞ་ཞབས་ཀྱུ་ཞུ་ག་ཞུགས་ཟེར་བ་དེ་དེ་རེད་རོ། ང་ཚོ་ཕར་དེ་ལ་འཇུག་པ། དེ་ལ་ཞུགས་པ། དེ་བྱེད་པ་ཟེར་ཡག་གི་དོན་དག་འདྲ་བོ་ཅིག་རེད། གའུ་ཞ་ཞབས་ཀྱུ་ཞུ་ག་ཞུགས་ཟེར་བ་དེ་རོ། ཕར་མཉམ་ཞུགས་ཞུགས་པ་ཟེར་བ་དེ་ཅིག་རེད་བ། ཞུགས་པའང་། བླ་མས་ཀྱི་ངོ་སྤྲད་པ་ཟེར། བླ་མས་ངོ་སྤྲད་ཡོང་དུས་ད་ཞི་གནས་སྒོམ་དུས་འདི་འདྲས་འདི་འདྲས་སྒོམ་དགོས་རེད། འདི་འདྲས་འདི་འདྲས་ངོ་སྤྲད་ཟེར་བ་དེ་དེ་རེད་བ། ང་ཚོ་ཨིན་ཊྲོ་ཌིའུ་སི་འདྲ་བོ་བྱས་བཞག་ཀྱོག་རེད་བ། ད་ཨེགས་པི་ལེན་འདྲ་བོ་བྱས་བཞག་ཀྱོག་ངོ་སྤྲད་པ་ལྟར། དམིགས་གཏད་ཀྱི་དེ་ནང་བཞིན་ག་རེ་ངོ་སྤྲད་པ་དེ་དམིགས་གཏད་ཀྱི་རྣམ་པ་ཡིད་ངོར་འཆར་ཀྱོག་དེ་སེམས་ནང་ལ་ཕར་ཤར་ཤར་བ་ཅིག་དགོས་རེད་ཟེར། ད་སོ་སོ་ག་རེ་སྒོམ་རྒྱག་པ་ཡིན་ན་མིག་ལྟ་གི་ལྟ་ཡང་སྒོམ་རྒྱག་ཡང་མིག་ལྟ་གི་ལྟ་སྒོམ་རྒྱག་ན་སེམས་ལ་ཤར་བསྡད་ཀྱི་རེད་བ། མིག་རྦད་དེ་བཙུམ་བསྡད་པ་ཡིན་ན། སྒོམ་རྒྱག་ཡ་ད་བརླག་འགྲོ་གི་རེད། ང་ཚོ་ཕ་རོལ་ཅན་ལ་མཐོང་ཡ་མེད་ཀྱོག་ཆགས་འགྲོ་རེད་ཁོ། ཨ་ནི་ཤོར་སོང་ན་མིག་ཅིག་ལྟ། ཡང་སྒོམ་རྒྱག་ཡང་ཤོར་སོང་ན་མིག་ཅིག་ལྟ། ཡང་སྒོམ་རྒྱག་ཨེ་འདྲས་བྱས་ན་སེམས་ནང་ལ་ཤར་གི་རེད་བ། ག་རེ་སྒོམ་རྒྱག་ཡ་དེ་ཤར་གི་རེད་བ། ཡིད་ངོར་ཟེར་དུས་སེམས་ལ་ཤར་བ་ཅིག་རེད་བ། ཡིད་ཀྱི་ངོར་ཟེར་དུས་ཡིད་ཟེར་བ་དེ་མའིན་ཌི་རེད་བ། འཆར་ཀྱོག་དེ་སེམས་ནང་ལ་ཤར་ཀྱོག་དེ་དེའི་ཚེ་སྐབས་དེ་དུས་དམིགས་པའི་དོན་སྤྱི་རགས་པ་ལ་ཕྱེད་ཙམ་འཆར་ཐུབ་པ་བྱུང་ན་དམིགས་གཏད་རྙེད་པ་ཡིན་ཟེར། ད་དེ་རེད། ཚིག་འདྲ་བོ་ཅིག་ག་འདྲས་ཅིག་རེད་འདུག་ཟེར་ན་འདི་རེད་རོ། ད་སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་བྱེད་དེ་དུས། དམིགས་པ་ཟེར་ཕར་ལ་ཕོ་ཀོ་སི་བྱེད་ས་དེ། དོན་སྤྱི་རགས་པ་ཟེར་བ་དེ་དོན་སྤྱི་རགས་པ་ཟེར་དོན་གྱི་སྤྱི་ཟེར་བ་དེ་འདྲ་ཅིག་རེད། དོན་གྱི་སྤྱི་ཟེར་དོན་དག་དེ་ག་རེ་ཨེ་འདྲས་རེད། ད་ང་ཚོ་ཨེ་འདྲས་ཀྱི་སྒོམ་རྒྱག་པ་ཡིན་ན། ཁྱོད་ཚོ་ཨེ་འདྲས་ཀྱི་སྒོམ་རྒྱག་སོ་སོ་གི་ཆུང་ཆུང་སྐབས་ལ་ས་ཆ་ག་བ་ཡིན་ན་འདྲ་སློབ་གྲྭ་ག་བ་སོང་ཡིན་ན་ཨེ་འདྲས་སྒོམ་ཅིག་རྒྱག་པ་ཡིན་ན། ད་ཕལ་ཆེར་ལས་སླ་བོ་རག་མ་རེད། འདི་འདྲས་ཀྱི་མཐོང་ཡག་ཞེ་དྲག་ཡོད་མ་རེད། ཡང་བསྐྱར་སྒོམ་རྒྱག་ཡང་བསྐྱར་སྒོམ་རྒྱག་ཡང་བསྐྱར་སྒོམ་རྒྱག་དུས་སེམས་ནང་ལ་དེ་ནས་ཅིག་སྔོན་མ་ཆུང་ཆུང་སྐབས་ལ་འགྲོ་བསྡད་ས་དང་ཆུང་ཆུང་སྐབས་ལ་སློབ་གྲྭ་འགྲོ་བསྡད་ས་ཅིག་རབ་རིབ་ཅིག་ཤར་ཡོང་གི་རེད། ཕར་ལ་སེམས་ནང་ལ་ཤར་ཡོང་གི་རེད། ད་དེ་ཤར་སོང་བ་ཡིན་ན། ད་སྒོམ་རྒྱག་སའི་དམིགས་པ་དེ་རག་བསྡད་ཡོད་རེད་ཟེར་ཁྱོད་རང་། ད་དམིགས་པ་སྒོམ་རྒྱག་སའི་དམིགས་གཏད་དེ་རག་བསྡད་ཡོད་རེད་ཟེར། རགས་པ་ཟེར་དུས་ཕྲ་མོ་ཕྲ་མོ་ཌི་ཊེལ་དང་སབ་ཊལ་དེ་འདྲས་ཀྱི་རག་ཡོད་མ་རེད། དེ་ཡིན་ན་ཡང་སྤྱིའི་ཆ་ནས་རོབ་རོབ་ཀྱི་རག་བསྡད་ཡོད་རེད། ད་ཁྱོད་རང་དེ་རུ་ང་ཚོ་སྒོམ་རྒྱག་ས་ཀྱི་རག་རོགས་ཕར་ལ་ཅིག་ཤར་སོང་ན། ང་ཚོ་ཆུང་ཆུང་སྐབས་ལ་ས་ཆ་འགྲོ་བསྡད་ས་དང་མི་དང་དེ་འདྲས་དང་ལྷ་དང་ད་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱི་སྒོམ་མ་ཡིན་ན། དེ་ས་ཅིག་ཕར་ལ་ཤར་སོང་ན་དེའི་སྐོར་ལ་དེ་ཐོབ་རོགས། སེམས་དེ་མ་ཐོབ་བར་དུ་བཞག་ས་ཁྱོན་ནས་རག་ཡོད་མ་རེད། ང་ཚོ་སྒོམ་རྒྱག་དུས་ཕ་རོལ་ཅན་ལ་སྐྱ་ཏིག་ཏིག་འདྲ་བོ་བྱས་ནས་བརླག་འགྲོ་གི་འདུག་ཁོ་ཕར་བཞག་ས་དེ་རག་ཡོད་མ་རེད། ཁོ་སེམས་དེ་དེ་ལ་གཏད་དགོས་དྲན་དུས་གཏད་ས་དེ་བརླག་འགྲོ་གི་འདུག་ཨ་ནི་བརླག་པ་ཡིན་ན་སེམས་དེ་ག་ས་ག་ལ་འགྲོ་གི་འདུག་ཁོ་ལབ་སོ་འགྲོ་གི་འདུག་ཕར་ལ་བསམ་བློ་གཏོང་ས་དེ་དེ་བསྡད་པ་ཡིན་ན་དམིགས་པ་དེ་དེ་ལ་དེ་བསྡད་ཀྱི་རེད། ཁོ་ཕར་ལ་ཅིག་ཤར་དུ་ཡོད་རེད། སེམས་ནང་ལ་ཅིག་ཤར་དུ་ཡོད་རེད། དེ་ལ་དེ་ཐོབ་ཡོད་རེད། འོ་དེ་རེད། དམིགས་གཏད། དམ་བཅའ་རགས་པ་ལ། རགས་པ། ཆ། ཕྱེད་ཙམ་ཕྱེད་ཀ་ཙམ་ཆར་ཐོབ་པ་ཞུགས་ན་དམིགས་གཏད་རྙེད་པ་ཡིན། ད་སྒོམ་རྒྱག་ས་ཅིག་རག་ཡོད་རེད་ཟེར་རོ། ང་ཚོ་བེ་སི་འདྲ་བོ་ཅིག་རག་ཡོད་རེད། ད་ཅིག་གཞི་འདྲ་བོ་ཅིག་རག་ཡོད་རེད་ཟེར། ཕི་ལ་ཏི་ས་ཅིག་སེམས་ལ་ཤར་སོང་བ་ཡིན་ན་སྒོམ་རྒྱག་ས། དེ་དྲན་ཡུལ་ནས་ཤོར་བ། ད་ཡང་སྒོམ་རྒྱག་དེ་གི་དྲན་པའི་གི་དེ་མ་དྲན་པ་ཅིག་སོང་ན། ཨ་ནི་དྲན་པའི་གི་ཤོར་སོང་བ་ཡིན་ན། ཉེས་པ་རྙིང་པ། གདམས་ངག་བརྗེད་པ་ཟེར་དེ་འདྲས་ཅིག་ལ་གོ་དགོས་རེད། གདམས་ངག་བརྗེད་པ། རེད་བ། ད་གདམས་ངག་ཟེར་ན་སྤྱིར་བཏང་དེ་འདྲས་ཅིག་རེད་རོ། ང་ཚོ་སོ་སོ་གི་བླ་མ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་འདྲ་བོ་དེ་འདྲས་ཅིག་སྒོམ་ནས་བསྡད་བསྡད་པ་ཡིན་ན། ཨ་ནི་ཅིག་ཞལ་རས་དང་གཟུངས་དང་དེ་འདྲས་ཏོག་ཙམ་རགས་པ་རགས་པ་ཅིག་ཤར་བསྡད་ན་དེ་ལ་བསྡད་བསྡད་རོ་ཡ། ཨེ་རེད། ཕ་རོལ་ཅིག་ལ་ཁོ་དྲན་པའི་གི་ཅིག་བརྗེད་པ་ཡིན་ན། ཨ་ནི་དེ་ཕི་ཤར་བསྡད་རྒྱུ་དེ་ཅིག་བརྗེད་སོང་ན་ཨ་ནི་གདམས་ངག་བརྗེད་པ་ཟེར་ལབ་རེད། ཁོ་དམིགས་གཏད་དེ་ཤོར་རོ་ད། ཡང་ཡང་བསྐྱར་སྒོམ་ཅིག་རྒྱག་ན་མ་གཏོགས་ཡོད་མ་རེད། ཁོ་ཤོར་ཚར་རོ་དེ། ཨེ་རེད། འོ་དེ་རེད། གདམས་ངག་བརྗེད་པ་ཟེར་དེ་འདྲས་ཅིག་ལ་གོ་དགོས་རེད་རོ། ག་རེ་ཚོ་ཉེས་པ་ག་རེ་ཟེར་རེད་དེ། ཉེས་པ་གཉིས་པ་རེད། ཉེས་པ་དང་པོ་དེ་ལ་ལེ་ལོ་རོ་བ། ལེ་ལོ་རོ་བ། སྒོམ་རྒྱག་མ་བཅུག་པ་བྱས་ནས། ཉེས་པ་གཉིས་པ་དེ་ལ་གདམས་ངག་བརྗེད་པ་ཟེར་བ་དེ་རོ། གདམས་ངག་བརྗེད་པ་ཟེར་ན་མ་ཟེར་ན་སྒོམ་རྒྱག་སའི་གི་ཡུལ་དེ་བརླག་སོང་ན། ཨ་ནི་བར་ཆད་རེད། ཡང་བསྐྱར་ཚུར་བཞག་དགོས་རེད། དེ་ལ་ཚུར་བཞག་དགོས་རེད། ཉེས་པ་གཉིས་པ་བྱས། རོ། ཉེས་པ་གཉིས་པ། ད་དེ་ལ་ག་རེ་དགོས་རེད་ཟེར་ན། དྲན་ཡུལ་ནས་ཤོར་བ་དེ་ཉེས་པ་གཉིས་པ་གདམས་ངག་བརྗེད་པ་ལ་ཟེར། དེའི་གཉེན་པོ་འདུ་ཤེས་བརྒྱད་ལས་ལྔ་པ། ད་འདུ་ཤེས་བརྒྱད་བཞག་ཡིན་པ་ང་ཚོ་ག་རེ་ཟེར་ན། དད་པ། འདུན་པ། ཨ་ནི། བརྩོན་འགྲུས། ཤིན་སྦྱངས། ད་ལྔ་པ་དེ་ལ་དྲན་པ་ཟེར་བ་དེ་རོ། ད་ཡང་ཤོར་འགྲོ་དུས་ཚུར་དྲན་དགོས་རེད་ཟེར་བ། ད་གཉིས་སྒོམ་རྒྱག་ས་དེ་ཚུར་དྲན་དགོས་རེད་ཟེར། གཉེན་པོ་དྲན་པ། ལྔ་པ་དྲན་པ་དེ། གཉེན་པོ་འདུ་ཤེས་བརྒྱད་ནང་ནས་དྲན་པ་དེ་ད་བེད་སྤྱོད་གཏོང་དགོས་རེད་ཟེར། དཔེ་བཞག་འདུག་ད་ག་འདྲས་དྲན་གི་རེད་ཟེར་ན། ལག་པས་ཕྲེང་བ་བཟུང་བ་ལྟར། དྲན་པ་ཤུགས་ཆེན་པོས་དམིགས་གཏད་ཐུར་རེ་བཟུང་བ་དགོས་ལ། ལག་པས་གི་ཨེ་འདྲས་ང་ཚོ་མ་ཎི་འདྲ་བོ་སྐྱོར་དེ་ན། ཕྲེང་བའི་གི་ཕྲེང་བ་ཟིན་བསྡད་པ་ན་དམ་པོ་ཟིན་བསྡད་རོགས། ང་ཚོ་དམ་པོ་མ་ཟིན་ན་ཤོར་འགྲོ་གི་རོགས། འོ་འདི་ནང་བཞིན་གི་དྲན་པའི་གི་སྒོམ་རྒྱག་ས་གི་ཡུལ་དེ་ཟིན་དགོས་རེད། ཐུར་རེ་ཟེར་བ་ཐ་ཞབས་ཀྱུ་ཐུ་ར་འགྲེང་བུ་རེ་ཟེར་བ་དེ། ཨོ་ཊོ་མེ་ཊི་ཀ་ལི་ཟེར་ཡ། ནེ་ཅུ་ར་ལི་ཟེར་ཡ་འདྲ་བོ་དེ་ནི་སི་པོན་ཊེ་ནི་ཡེ་སི་ལི་ཟེར་ཡ་འདྲ་བོ་ཅིག་དགོས་རེད། ད་ཁོ་རང་བཞིན་ལྷན་སྐྱེས་ཀྱི་དེ་འདྲའི་ཟིན་བསྡད་ཡ་ཅིག་དགོས་ཡོད་རེད་ཟེར། ཁོ་ག་རེ་ཟེར་ན་ཐུར་རེ་ཟེར་བའི་གི་ཚིག་དེ་གོ་དོན་དེ་འདྲ་ཞིག་རྒྱག་རེད། ག་རེ་ཟེར་ན། དཔེ་ལྷན་སྐྱེས་ཀྱི་དེ་འདྲའི་བྱས་ནས་ཞེ་པོ་དཀའ་ལས་རྒྱག་མ་དགོས་པ་ཕྲེང་བ་འདྲ་འདུག་དེ་ར་ང་ཚོ་དེ་མ་ཎི་ག་ཚོད་སྐྱོར་ཧ་མཚམས་མཚམས་འདྲ་མི་འདུག་ང་ཚོ་མ་ཎི་འདྲ་བོ་ཅིག་སྐྱོར་རོགས། ཨ་ནི་ཕྲེང་བའི་གི་ཞེ་པོ་སྐྱོར་འགྲོ་འདི་འདྲ་ཅིག་ཕྲེང་བ་ཞེ་པོ་ནུས་འགྲོ་ཡོད། ཡིན་ན་ཡང་ཚར་གཅིག་སྐྱོར་སོང་དང་ད་གཉིས་སྐྱོར་སོང་དང་ཟེར་ཡ་ཅིག་བསམ་བློ་ཁྱོན་ནས་མ་གཏོང་ཅིག་འོ་ད་ཁོ་ད་ལག་པ་ཁོ་རང་གོམས་བྱས་དེ་འདྲ་གཏོང་བསྡད་ཀྱི་རོགས། ཁོ་རང་གི་འོ་འདི་ནང་བཞིན་ཅིག་དགོས་ཡོད་རེད་ཟེར། ཁོ་པའི་སེམས་ཀྱི་བསམ་བློ་མ་གཏོང་ན་ཁོ་རང་ཏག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 ་གཏོང་བསྡད་ཀྱི་རོགས། དེ་འདྲ་ཅིག་གོམས་དྲགས་ཏེ་དེ་འདྲ་ཅིག་ད་མ་གཏོང་བསྡད་ཀྱི་འདུག་འོ་འདི་ནང་བཞིན་གྱི་པའི་གི་སྒོམ་རྒྱག་ས་དེ་ཟིན་དགོས་རེད། དེ་འདྲའི་ནང་བཞིན་ཟིན་དགོས་རེད། ཨ་ནི་ལག་པས་གི་དེ་འདྲའི་ཅིག་མ་གཏོང་བསྡད་ཀྱི་འདུག་དེ་ནང་བཞིན། གང་ཟག་སོ་སོའི་དྲན་པ་བརྟན་མི་བརྟན་གྱིས་ཀྱང་ཞི་གནས་འགྲུབ་དཀའ་སླ་གི་ཁྱད་ཡོད་ཟེར་ཏེ་ཡོད་ཡོད་རེད་བ། མི་དྲན་པ་བརྟན་པ་དེ་ཚོ་བརྟན་པོ་དེ་ཚོ་ཞི་གནས་ལམ་སང་འགྲུབ་གི་རེད། མི་དྲན་པ་བརྟན་པོ་ཞེ་དྲག་མེད་ཀྱང་དེ་ཚོ་ནི་ཞི་གནས་ལམ་སང་འགྲུབ་གི་མ་རེད་ཟེར། ད་དེ་ལ་མི་སོ་སོ་གི་དྲན་པ་བརྟན་མ་བརྟན་གྱི་ཁྱད་པར་ཡོང་གི་རེད་ཟེར་བ། དྲན་པ་ཡང་ཀུན་བཏུས་ལས་དྲན་པ་གང་ཞེ་ན། དྲན་པ་དྲན་པ་ཟེར་ལབ་བསྡད་འདུག་བ། དྲན་པ་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ཡ་ཅིག་རེད་རོ། ཀུན་བཏུས་ཟེར་བ་དེ་དེ་རེད་རོ། འཕགས་པ་ཐོགས་མེད་ཀྱིས་བརྩམས་པའི་གི་དཔེ་ཆ་ཅིག་ཡོད་རེད་རོ། ད་མཚམས་མཚམས་ཏོག་ཙམ་དོ་སྣང་ཏོག་ཙམ་ཏོག་ཙམ་སྤྲད་ན་ཡག་པོ་ཡོད་རོ། ཀུན་བཏུས་ཟེར་ལབ་བྱ་དུས་འཕགས་པ་ཐོགས་མེད་ཀྱིས་བརྩམས་བྱ་ཆོག་གི་ཀུན་བཏུས་ཟེར་བ་ཅིག་ཡོད་རེད། ཀུན་བཏུས་ཟེར་དུས་གང་ག་ལ་ཡ་ཀ་ལེག་བྱས་བྱ་ཆོག་ལབ་པ་རེད། མདོ་དང་དེ་ཚོའི་ནང་ལ་ཚུར་ལེན་བྱ་ཆོག་ཀུན་བཏུས་བྱ་ཆོག་ཨ་ནི་དེ་དཔེ་ཆ་དེའི་ནང་ལ་ག་ལབ་འདུག་ཟེར་ན། དྲན་པ་ཟེར་བ་ག་འདྲས་ཀྱི་རེད་ཟེར་ན། གང་ཞེ་ན། དྲན་པ་ཟེར་བ་ག་འདྲས་ཀྱི་ལ་དྲན་པ་ལབ་ཀྱི་རེད་ཟེར་ལབ་ཡོང་དུས་འདི་འདྲས་ལབ། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པའི་གི་ལས་ཅན་ནོ། དྲན་པ་ཟེར་བ་དེ་ག་འདྲས་ཅིག་ལ་དྲན་གི་རེད་ཟེར་ན། དང་པོ་གོམས་འདྲིས་དགོས་ཡོད་རེད། དང་པོ་ཨེགས་པི་རི་ཡན་སི་དགོས་ཡོད། ཨང་ད་རེད་ད། འདྲ་གི་གི་འདྲིས་ས་འདྲིས་ཟེར་བ་དེ་ཡི་གེ་དེ་ག་རེད་ཟེར་ན་འདི་རེད་རོ། ང་ཚོ་ང་དཔེ་འདྲིས་པོ་ཡོད། ང་ཚོ་འཆམ་པོ་ཡོད་ད། ང་ཚོ་འདྲིས་པོ་ཡོད་ད་ཟེར་ལབ་ཡ་ཅོ། འོ་དེ་ལ་ཕེ་མི་ལི་ཡ་རི་ཊི་ཟེར་ལབ་རེད། ཨ་ནི་དེ་ལ་གོམས་འདྲིས་ཡོད་པ་དེ། དྲན་པ་ཟེར་བ་ཅིག་ལ་ག་རེ་དྲན་གི་རེད་ཟེར་ན། འདྲིས་པའི་དངོས་པོ་ལ། ག་རེ་དྲན་གི་རེད་ཟེར་ན། ང་ཚོ་དང་པོ་གོམས་འདྲིས་ཁྱོན་ནས་མེད་ན་རྗེས་ནས་དྲན་ཡ་ཡོད་མ་རེད་བ། འདི་ཅིག་ཡོད་རེད། མ་ཤེས་པ་ལ་ཨ་ནི་དྲན་པ་ཟེར་ཡོད་མ་རེད་ཟེར་ལབ་རེད། ག་རེ་ཟེར་ན། སོ་སོ་གི་ཧ་མ་གོ་བ་ཡིན་ན་དྲན་པ་ཟེར་བ་ཅིག་ཡོད་མ། དྲན་པ་ཟེར་བ་དེ་དང་པོ་ཧ་གོ་བྱེད། བརྗེད་སོང་བ་ཡིན་ན་ཨ་ནི་དྲན་པ་ཟེར་ཡོད་མ་རེད་ཟེར་ལབ་རེད། སེམས་ཀྱིས་བརྗེད་སོང་ན་དྲན་པ་དང་ཨ་ནི་བརྗེད་པ་འགལ་གི་རེད་ཟེར་ལབ་འོང་། ད་གོང་གི་གོ་ད་ག་ལ་དྲན་དྲན་དྲན་ང་དྲན་གི་འདུག་ཟེར་ལབ་འོང་། སོ་སོ་ཧ་གོ་རྒྱུ། གོམས་འདྲིས་ཡོད་རྒྱུ་ཅིག་དྲན་ཡོད་རེད། ཨ་ནི་དེ་དྲན་མཁན་གྱི་ཤེས་པ་ཅིག་ལ་དྲན་པ་དྲན་པ་ལབ་རེད། དྲན་པ་ཟེར་བ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། ཤེས་པ་ཅིག་ལ་གོ་དགོས་རེད། ད་ང་ཚོ་དྲན་པ་ཟེར་བ་དེ་ཤེས་བཞིན་ཟེར་བ་དེ་འདི་ཚོ་ག་ག་ཤེས་པ་ཡིན་དགོས་རེད། ད་ཐ་ན་ཉེས་པ་ལྔ་དེ་ཤེས་པ་ཡིན་དགོས་རེད། ཨ་ནི་གཉེན་པོ་འདུ་ཤེས་བརྒྱད་དེ་ཤེས་པ་ཡིན་དགོས་རེད། བསམ་བློ་གཏོང་སྟངས། Mind attitude། དེ་འདྲའི་གི་སྟེང་ནས་ཨ་ནི་ག་རེ་ཟེར་ན། ཤེས་བཞིན་ཟེར་ལབ་རེད། ད་དྲན་པ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན། སྔོན་མ་ཧ་གོ་བསྡད་ཀྱོག་སྔོན་མ་གོམས་འདྲིས་ཡོད་ཀྱོག་ཅིག་འདྲིས་པའི་གི་གོམས་འདྲིས་ཡོད་ཀྱོག་ཅིག་སེམས་ཀྱི་བརྗེད་པ་མེད་པའི་ལས་ཅན། མ་བརྗེད་པ་ཅིག་སེམས་བདེ་བ་དེ་ལ་སེམས་བདེ་གི་དེ་ལ་དྲན་པ་ལབ་རེད། སྔོན་མ་ཧ་གོ་ཅིག་དེ་ཁྱོན་ནས་བརྗེད་མ་བཅུག་ཅིག་ཨེ་འདྲ་སེམས་བདེ་གི་དེ་ལ་དྲན་པ་ཟེར་ལབ་རེད། དྲན་པ་ཟེར་བ་དེ་གི་གོ་རྟོགས་ག་འདྲ་རེད་ཟེར་ན། འོ་དེ་འདྲ་ཅིག་རེད། རག་སོང་གོ་བ། ཨ་ནི་ཞེས་གསུངས་པ་ལྟར་ཟེར། ད་སྐྱབས་རྗེ་ཕ་བོང་ཁ་ཁོང་རང་གིས་དྲན་པ་ཟེར་བ་དེ་ལ་འགྲེལ་བཤད་རྒྱག་འདུག་ཡུལ་གྱི་ཁྱད་པར། ཡུལ་གྱི་ཁྱད་པར་ཟེར་དུས་དེ་འདྲ་རེད་རོ། ཁྱད་པར་ཟེར་བ་དེ་ག་འདྲས་ཀྱི་གོ་གི་རེད་ཟེར་བ་ཡིན་ན། ང་ཚོ་ཁྱད་པར་ག་རེ་ཁྱད་པར་ག་རེ་ཡོད་རེད་ལབ་མ་རེད་ང་ཚོ། ཁྱད་པར་ག་རེ་ཡོད་རེད་ཟེར་དུས་མ་འདྲ་བ་ག་རེ་ཌི་ཕ་རེན་ཊི་ག་རེ་ཡོད་རེད་ལབ་ཡོད་མ་རེད་ང་ཚོ། ཨ་ནི་དབྱིན་ཇི་སྐད་དང་བོད་པའི་སྐད་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་དུས་ཁྱད་པར་ག་མ་འདྲ་བ་ཌི་ཕ་རེན་ཊི་ག་རེ་ཡོད་རེད་ཟེར་ལབ་ཡོད་ར། ང་ཚོ་གི་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁྱད་པར་ཟེར་བ་དེ་ཡུལ་གྱི་ཁྱད་པར་ཟེར་དུས་ཡུལ་ག་འདྲས་ཀྱི་ཁྱད་པར་ག་འདྲས་ཀྱི་ཡོད་རེད་ཟེར་བ་ཡིན་ན། དམིགས་རྟེན་སྔར་མཐོང་མྱོང་བས། སྒོམ་རྒྱག་ས་དེ་སྔོན་མ་མཐོང་མྱོང་ཀྱོག་ཅིག་གོ་གི་ཡོད་རེད་ཟེར་བ། དྲན་པའི་གི་ཟིན་ཡག་དེ་ལ་སྔོན་མཐོང་མྱོང་བས། རྣམ་པ་ཟེར་ལབ་འོང་དུས་རྣམ་པ་ཟེར་དུས་རྣམ་པ་ཟེར་བ་དེ་འདི་འདྲའི་ཅིག་ལ་གོ་གི་རེད་རོ། ཀའིན་ཌི་ཟེར་ཡག་འདྲ་ག་འདྲས་མ་འདྲ་བ་ག་རེ་ག་རེ་ཡོད་མེད་དེ། རྣམ་པ་ཡིད་ངོར་གོམས་ཤིང་འདྲིས་པའི་དངོས་པོ་ལ་དམིགས་པ་ཟེར། ད་རྣམ་པ་ཟེར་བ་དེ་འདྲ་ཅིག་རེད་རོ། རྣམ་པ་ཟེར་བ་དེའི་གོ་རྟོགས་དེ་ག་འདྲས་ཅིག་སླེབས་རེད་ཟེར་ན་ང་ཚོ་འདི་རེད། མ་འདྲ་བ་ག་རེ་འདུག་ཟེར་ཡག་འདྲ་བོ། དེ་རིང་ག་རེ་འདྲ་བོ་དེ་འདྲ་ཅིག་ག་རེ་ཟེར་གི་མ་རེད་ད། རྣམ་པ་ཟེར་བ་ཡིན་ན། དཔེར་ན་དེ་ལ་དཀར་ཡོལ་འདྲ་བོ་ཅིག་ཡོད་པ་ཡིན་ན། དཀར་ཡོལ་དེ་ལ་རྣམ་པ་དཀར་པོ་རེད་འདུག་སྔོན་པོ་རེད་འདུག་སེར་པོ་རེད་འདུག་ག་རེ་རེད་འདུག་ཀ་ལར་ག་རེ་རེད་འདུག་ཟེར་ཡག་ཅོག་ཀ་ལར་ག་རེ་འདུག་རྣམ་པ་ག་རེ་རེད་འདུག་ཟེར་ལབ་ཡོང་དུས། ཨ་ནི་ང་ཚོ་མི་དེ་འདྲའི་ལབ་མེད། འདི་ཚིག་དེ་དེ་འདྲའི་ཅིག་ལ་གོ་གི་རེད། ཨ་ནི་མི་གཅིག་གཅིག་འདུག་ཟེར་དུས། མི་དེ་རྣམ་པ་ཡག་པོ་འདུག་རྣམ་པ་རྫིག་པོ་འདུག་ཟེར་ལབ་འོང་དུས་ཁོ་དེ་མ་འདྲ་བ་ག་རེ་ག་རེ་འདུག་ཟེར་ལབ་ཡོད་ར། ཁོ་ཡག་ག་ཅིག་འདུག་སྡུག་ག་ཅིག་འདུག་མ་འདྲ་བ་ག་འདྲ་འདུག་ལབ་འོང་ར། རྣམ་པ་ག་འདྲ་འདུག་ཟེར་ལབ་ཡོང་དུས་འདི་གི་ཚིག་དེ་བེད་སྤྱོད་གཏོང་། ད་གོང་ལྟར་སྒོམ་རྒྱག་པའི་སྐབས་སུ་ཕའི་ཤིང་སྡོང་གི་རྣམ་པ་ཡིན་ན་ཤིང་སྡོང་ཡིན་ན་ཤིང་སྡོང་གི་རྣམ་པ་ཅིག་ཡོད་རེད། བ་ཕྱུགས་ཡིན་ན་བ་ཕྱུགས་ཀྱི་རྣམ་པ་ཅིག་ཡོད་རེད། ཁང་པ་ཡིན་ན་ཁང་པའི་གི་རྣམ་པ་ཅིག་ཡོད་རེད། ཁོ་བཟོ་ལྟ་མ་འདྲ་མ་འདྲ་ཡོད་ར། ཁང་པ་དང་ཤིང་སྡོང་དང་འདི་ཚོ་འོ་དེ་རྣམ་པ་ག་རེ་དང་ག་རེ་སྔོན་མ་ཧ་གོ་བསྡད་པ་དེ་དྲན་པ་ཅིག་ལ་ཨ་ནི་དྲན་པ་ལབ་རེད་ཟེར་བ། དྲན་པ་ཟེར་དེ་ཅིག་ཨ་ནི་འཛིན་སྟངས་ཀྱི་ཁྱད་པར་ཟེར་ལབ་འོང་དུས་ད་སེམས་ཀྱིས་ག་འདྲས་ཀྱིས་ཟིན་གྱི་རེད་ཟེར་བ་ཡིན་ན་རོ། སེམས་ཀྱིས་ག་འདྲས་ཀྱིས་ཟིན་གྱི་རེད་ཟེར་ན་དྲན་པ་ཟེར་བ། འཛིན་སྟངས་ཀྱི་ཁྱད་པར་དམིགས་གཏད་ཀྱི་རྣམ་པ་མ་བརྗེད་པར་ཐོ་རེ་བ་འཆར་བ་སྟེ། སེམས་ནང་ལ་དྲན་པའི་གི་ག་འདྲས་ཀྱི་འགྲིག་རེད་ཟེར་ན་ཡུལ་ག་རེ་ན་སེམས་ནང་ལ་དྲན་ལྷང་ལྷང་འདྲ་བོ་ཅིག་ཤར་བསྡད་པ་དེ་འདྲས་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་འདྲས་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་སྒོམ་བསྡད་པ་ན་སེམས་ནང་ལ་རྒྱལ་བ་རིན་པོ་ཆེ་ཕའི་ད་རུང་མུ་མཐུད་ནས་ཤར་བསྡད་ཡག་དེ་འདྲས་ཀྱི་རེད་བ། རྒྱུན་མ་ཆད་པ། སི་ཊོབ་ཁྱོན་ནས་མེད་པ་མུ་མཐུད་ནས་ཤར་བསྡད་ཀྱོག་དེ་འདྲས་ཀྱི་འཛིན་དགོས་རེད། དྲན་པའི་གི་འཛིན་ལབ་འོང་། ཞི་གནས་འགྲོ་བའི་སྐབས་སུ་ད་དྲན་པའི་གི་སྒོམ་རྒྱབ་ན་དེ་འདྲས་ཀྱི་དགོས་ཡོད་རེད། དགེ་བཤེས་ལགས། ང་ཚོ་སྔོན་མ་རྒྱུ་འབྲས་མན་ངག་བདུན་སྒང་ལ་མ་དྲན་ཨ་ནི་དྲིན་དྲན་ཞུ་བ། ཨ་ནི་མ་དེ་དྲན་ན་ཨ་ནི་ང་ཚོ་དྲན་པ་གསོས་ནས་འདི་བྱེད་འོ་དེ་འདྲ་བོ་གསུངས་ཡོད། འོ་དེ་འདྲ་བོ་འདྲ་བོ་ལབ་ཡོད་རེད། དྲན་པ་ཟེར་བ་གཅིག་པ་གཅིག་རྐྱང་ལབ་ཡོད་རེད། དྲན་པ་ཟེར་བ་གཅིག་པ་གཅིག་རྐྱང་ལབ་ཡོད་རེད། ད་ག་འདྲས་ཀྱི་དྲན་དགོས་རེད་ཟེར་ན། དྲན་ཐོག་ག་འདྲས་དྲན་དགོས་རེད་ཟེར་ན། ད་ཁྱོད་རང་དྲན་པ་དེ་གའི་ཕི་ལ། དྲན་པའི་གི་ཟིན་དགོས་རེད་ལབ་འདུག་སྒོམ་རྒྱབ་དུས་དྲན་པའི་གི་ཟིན་དགོས་རེད། དྲན་པའི་གི་གར་སྒོམ་རྒྱབ་ཡོད་ན་དྲན་པའི་ཤོར་བཅུག་རྒྱུ་ཡོད་མ་རེད། དྲན་པའི་གི་ཟིན་དགོས་རེད་ཟེར་ལབ་འདུག་ད་དཔེ་ཅིག་བཞག་འདུག་དཔེར་ན། ལྟོགས་ཚེ་ཟས་ལྷང་ངེར་དྲན་པ་བཞིན། གྲོད་ཁོག་ཞེ་པོ་ཅིག་ལྟོགས་ཏེ་ཡོད་པ་ཡིན་ན། ཁ་ལག་སེམས་ནང་ལ་ཞེ་པོ་ཅིག་དྲན་གྱི་རེད་བ། ཁོ་ཤུགས་རྒྱག་མ་དགོས་པར་ཁ་ལག་དྲན་བསྡད་ཀྱི་རེད། འོ་དེ་ནང་བཞིན་ཅིག་དྲན་དགོས་རེད། སྒོམ་རྒྱབ་བསྡད་པའི་སྐབས་སུ་ཨ་ནི་ཡུལ་ག་ལ་སྒོམ་རྒྱབ་བསྡད་ན་ལྟོགས་ཟེར་བ་གྲོད་ཁོག་ལྟོགས་ཟེར་ལབ་པ་ར། ལ་ཏ་བཏགས་ལྟ་ན་རོ་ལྟོ་ག་ས་ལྟོགས་ཟེར་དུས་གྲོད་ཁོག་ལྟོགས་ཟེར་ཡ་དེ་ར། གྲོད་ཁོག་ལྟོགས་བསྡད་པའི་སྐབས་སུ་ཁ་ལག་དྲན་པ་ནང་བཞིན་དྲན་དགོས་རེད། ད་ང་ཚོ་འདི་དེ་རེད་ར། དྲན་པ་ཟེར་བ་འདི་རེད། འདི་ལས་དཔེ་སྟབས་བདེ་བ་ཅིག་ང་ཚོ་འདི་འདྲས་ཀྱི་མི་འདོད། ད་ཀྱི་ལས་ཀ་ཡིན་ན་རེད། སོ་སོ་གི་ནང་མི་ཡིན་ན་རེད། སོ་སོ་ཡིན་ན་རེད། ལས་ཀ་གལ་ཆེན་པོ་དཀའ་ལས་ཆེན་པོ་འདྲ་བོ་ཅིག་རྙོག་དྲ་ཚ་བོ་འདྲ་བོ་ཅིག་བྱུང་སོང་བ་ཡིན་ན། ད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་མི་མཉམ་དུ་སྐད་ཆ་བཤད་བསྡད་པའི་སྐབས་སུ་སྐད་ཆ་ཅིག་མི་ལ་མཉམ་དུ་སྐད་ཆ་བཤད་བསྡད་ཡོད་དེ་སེམས་དེ་དེ་ལ་དྲན་བསྡད་འདུག་ང་ཚོ་སོ་སོ་གི་ལས་ཀ་དཀའ་ངལ་འདྲ་བོ་ཅིག་ཡོད་པ་ན་ད་དེ་ག་རེ་སོང་། ད་དེ་ག་འདྲ་འདྲ་རེད་སོང་། ཕ་རོལ་ཅིག་ལ་མཚམས་མཚམས་གོ་གོ་མི་འདུག་སྐད་ཆ་བཤད་དུས་ཅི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 ་རེད་སོང་བཟོ་དེ་ལ་སྐད་ཆ་ཨ་ལབ་འདུག་ཁོ་ཕི་ལ་དྲན་བསྡད་ཡོད་ར། ག་དུས་ཡིན་ན་ཤུགས་རྒྱབ་ཀྱང་མ་རྒྱབ་མཚམས་མཚམས་ལ་དེ་ནས་གཉིད་ཡོང་མ་ཁུག་དྲན་བསྡད་འདུག་དེ་ད་ང་གཉིད་ཀྱི་ཁུག་ད་ཕར་བརྗེད་དགོས་དྲན་པ་ཡིན་ན། བརྗེད་མ་ཐུབ་པ་ཅིག་དེ་ཡང་ནས་ཡང་དུ་དྲན་གྱི་ལས་ཀ་གལ་ཆེན་པོ་འདྲ་བོ་འདྲ་དང་དཀའ་ངལ་འདྲ་བོ་ཅིག་སླེབས་ཡོང་དུས་ཁོ་དཀའ་ལས་ཁྱོན་ནས་རྒྱག་མི་དགོས། དེ་རྐྱང་རྐྱང་དྲན་གྱི་གཉིད་ཡོང་བརླག་བྱས་ནས་འོ་དྲན་ཟེར་དུས་དེ་འདྲ་ཅིག་དྲན་དགོས་རེད། དྲན་པའི་གི་དམིགས་ཡུལ་ཨོབ་ཇེཀ་དེ་ཟིན་དུས་དེ་འདྲ་ཅིག་ཟིན་དགོས་རེད་ཟེར་ལབ་པ་ད། ཟིན་ཐོ་དེ་དེ་འདྲ་ཅིག་ཟིན་དགོས་རེད། ད་དེ་ཟིན་ཐུབ་མི་འདུག་ད་ཤོར་རེད་ཟེར་ལབ་པ། དེའི་སྐབས་ཐོག་ལ་དེ་ལ་ཡང་བསྐྱར་ཕོ་ཀ་སི་བྱེད་དགོས་ཡོད་རེད་ཟེར་ལབ་པ། དྲན་པའི་གི་ཟིན་ཐོ་དེ་འདྲ་ཅིག་ཟིན་དགོས་ཡོད་རེད་ཟེར་ལབ་པ། བྱེད་ལས་ཀྱི་ཁྱད་པར། བྱེད་ལས་ཟེར་དུས་ཁོ་རང་ག་རེ་ག་རེ་བྱེད་རེད། ཨེག་ཤན་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་བ་ཡིན་ན་ཟེར། དྲན་པ་ཟེར་བ་དེ་ཨེག་ཤན་ག་རེ་བྱེད་ཟེར་ན། དམིགས་པ་དེ་ལས་གཞན་དུ་སེམས་མི་འཕྲོ་བ་རོ། དམིགས་པ་ག་བ་ལ་བསམ་བློ་གཏོང་ཡོད་ན་དེ་ལ་དེ་དགོས་རེད་མ་གཏོགས་འཕྲོ་ཟེར་དུས་གཞན་དག་ལ་མུབ་བྱེད་འགྲོ་བ། གཞན་དག་ལ་འགྲོ་འགྲོ་བ་བྱེད་ཀྱི་ཡོད་མ་རེད་ཟེར། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་སྒོམ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་སྐུ་འདྲ་བོ་སྒོམ་བརྒྱབ་ཡོད་ན་ཤཱཀྱ་ཐུབ་པ་ལ་ཕར་འགྲོ་བྱེད་ཡོང་ན། རྗེ་རིན་པོ་ཆེ་འདྲ་བོ་ཡོད་ན་གུ་རུ་རིན་པོ་ཆེ་ཨེ་འདྲ་འགྲོ་འགྲོ་ཡ་ཡོད་མ་རེད་ཟེར། མི་འཕྲོ་བ་བྱེད་པ་སྟེ་ཁོ་ད་རོ་ལས་ཀ་ད་རོ་བྱེད་དགོས་རེད། ཆེ་ཆུང་གསུམ་དེ་བྱེད་དགོས་དེ་བྱེད། དེས་ན་ཟེར། ཡིད་ངོར་རྒྱལ་བའི་སྐུ་ཟེར། སེམས་ཀྱི་བློ་ངོ་ལ་ད་སེམས་ཀྱི་ངོ་ལ་རྒྱལ་བའི་སྐུ་ལྟ་བུ། རྒྱལ་བ་ཟེར་དུས་སངས་རྒྱས་མིང་རོ། སངས་རྒྱས་མིང་ཡིན། སངས་རྒྱས་ལ་རྒྱལ་བ་ཟེར་ལབ་རོ། ཉོན་མོངས་པའི་དགྲ་ལ་རྒྱལ་བ་ཟེར་རོ། མདུན་དུ་གཟའ་འདེབས་པ་ནི་དམིགས་པ་ཡིན་ལ། ད་སེམས་ནང་ལ་དེ་འདྲས་ཀྱི་དཔེར་ན་གཟའ་འདེབས་ཟེར་དུས་སེམས་ནང་ལ་ཝི་ཇུ་ལའིཛ། སེམས་ནང་ལ་བཟོ་བ་རེད་རོ། སེམས་ནང་ལ་བཟོ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་འདྲ་བོ་ཅིག་སེམས་ནང་ལ་བཟོ་བ་ཡིན་ན་གཟའ་འདེབས་པ་ནི་དམིགས་པ་ཡིན། བི་ལ་ཅིག་སྒོམ་རྒྱག་འོང་དུས་དེ། དེ་ལ་མི་གཡེང་བར་འཛིན་སྟངས། དེ་ལས་ཕར་གཞན་དག་ཅིག་ལ་འགྲོ་སོང་བ་མ་ཡིན་པ། གཡེང་ཟེར་བ་དེ་འདི་རེད་བ། ཌིས་ཊ੍རེཀ་ལབ་མ་རེད། གཞན་དག་ཅིག་ལ། ཁྱད་ཆོས་གསུམ་ལྡན་ལབ་ཡ་འདི་གང་རེད། ཁྱད་ཆོས་གསུམ་ལྡན་ཞིག་དགོས་ལབ་ནས། ཁྱད་ཆོས་དེ་རེད་དོ། དང་པོ་དེ་ལ་གང་དེ་ལས་དམིགས་པ་ཟེར་བ་ཅིག་དོ། དམིགས་པའི་གི་ཁྱད་པར་ཅིག་ཨ་ནི་དེའི་འོག་དེ་ནས་ལས། དམིགས་པའི་གི་ཁྱད་པར་ཅིག་དེ་ནས་ལས་འདི་ལ་དོ། ཡུལ་གྱི་ཁྱད་པར་ནས་ཡུལ་གྱི་ཁྱད་པར་རོ། དམིགས་རྟེན་སྔར་མཐོང་མྱོང་བའི་གི་རྣམ་པ་ཡིད་ངོར་གོམས་ཤིང་འདྲིས་པའི་གི་དངོས་པོའོ་ཅིག་ཡུལ་གྱི་ཁྱད་པར་ཅིག་ཅིག་ཅིག་ཡུལ་ག་འདྲས་སུ་གོ་ན་ཅིག་ཅིག་འཛིན་སྟངས་ཀྱི་ཁྱད་པར། འཛིན་སྟངས་ཀྱི་ཡུལ་གྱི་ཁྱད་པར། འཛིན་སྟངས་ཀྱི་ཁྱད་པར། དམིགས་རྟེན་གྱི་རྣམ་པ་མི་བརྗེད་པར་འཆར་བ་དེ་ཅིག་ཨ་ནི་བྱེད་ལས་ཀྱི་ཁྱད་པར། འོ་དེ་བཟུང་དེ་རེད། དམིགས་རྟེན་ཡུལ་ཨ་ནི་འཛིན་རྟེན་ཨ་ནི་བྱེད་ལས། འོ་དེ་བཟུང་དང་། ལགས་སོ། ཐུགས་རྗེ་གནང་། འོ་དེ་གོ། དེས་ན་ཡིད་ངོར་འཆར་བའི་གི་རྒྱལ་བའི་སྐུ་ལྟ་བུ་མདུན་དུ་གཟའ་འདེབས་པ་ནི་དེ་ནི་དམིགས་པ་ཡིན། དེ་ལ་མི་གཡེང་བར་འཛིན་སྟངས་དང་། ཀྲིང་ངེ་བའི་འཛིན་ཅིང་ཟེར་བ་ད་དེ་ཡིན་ས་རེད་རོ། ཨ་ནི་སེམས་དེ་གཞན་དག་ལ་གཡེང་སོང་བ་མ་ཡིན་པ་ཅིག་འཛིན་སྟངས་ཟེར་དུས་པའི་འཛིན་སྟངས་ཟེར་དུས་ཕོ་ཀ་སི་བྱེད་ས་དེ་ལབ་དགོས་རེད་རོ། ག་རེ་ཟེར་ན་བསམ་བློ་གཏོང་ས་དེ་ལ། ཀྲིང་ངེ་བའི་འཛིན་ཅིང་ཟེར་དུས་ད་སེམས་དེ་དེ་གི་དྲན་པ་དེ་གི་འཛིན་དགོས་རེད། ཏིང་ངེ་འཛིན་ཟེར་ཡ་ཅིག་མེད་འགྲོ་བ་ཅན་དེ་ཏིང་ངེ་འཛིན་གི་བའི། ཏིང་ངེ་བའི་འཛིན་ཅིང་ཟེར་སེམས་ད་རང་ལ་གཏད་ཅིག་ཏིང་ངེ་འཛིན་ཟེར་དུས་ཁོ་སེམས་ད་རང་ལ་གཏད་བསྡད་པ་ཅིག་ལ་ཏིང་ངེ་འཛིན་ལབ་རོ། དེ་དང་འདྲ་བོ་འདྲ་བོ་ཅིག་ལབ་འོ་ས་རེད། ད་གང་ལྟར་དྲན་པའི་གི་ད་རང་ལ་འཛིན་ནས་བསྡད་དགོས་རེད། དམིགས་པ་ག་དེ་ཁོ་ན་འཆར་བར་བྱེད་པ་དགོས། ད་སེམས་ནང་ལ་ག་རེ་སྒོམ་བྱ་བ་ན་དེ་རང་ཤར་བསྡད་དགོས་རེད་མ་གཏོགས་གཞན་པ་གང་བྱུང་མང་བྱུང་ཤར་བཅུག་ཡ་ཡོད་མ་རེད། གཞན་དག་གང་བྱུང་མང་བྱུང་ཤར་བ་ཡིན་ན་གཞན་ནས་འགྲུབ་ཐུབ་མ་རེད་ཟེར། ཕར་ཕྱོགས་ཅིག་སྒོམ་བྱ་ཚུར་ཕྱོགས་སྒོམ་ཅིག་བྱ་ཨ་ནི་བྱས་བསྡད་ན་འགྲོ་མ་རེད། དངོས་གཞི་གི་ཚེ་ད་དངོས་གནས་ཀྱི་སྒོམ་བྱ་བའི་སྐབས་སུ་ལབ་པ་རེད། དངོས་གཞི་གི་ཚེ་དམིགས་རྟེན་དྲན་པས་ཟིན་པ་ན། ཕའི་སྒོམ་བྱ་ས་དམིགས་རྟེན་ཟེར་བ་དེ། རྟེན་ཟེར་བ་དེ་དེ་རོ་དམིགས་པ་གཏད་ས་དེ། ཁང་པ་ཤིང་སྡོང་སྐུ་འདྲ་བླ་མ་ག་རེ་ཡིན་ན་ཡིན་ཆོག་རེད་རོ། དྲན་པས་ཀྱི་ཟིན་པ་ན། ཕའི་གི་སེམས་ཀྱི་འཛིན་བསྡད་པའི་གི་སྐབས་སུ། ཉེས་པ་གསུམ་པ། ད་ཉེས་པ་གསུམ་པ་བྱིང་རྒོད་གཉིས་འབྱུང་ལ། ད་འདིའི་ནང་ལོགས་ལ་འདི་བྱ་འདུག་དང་པོ་དེ་ལ་ལེ་ལོ་བྱེད། གཉིས་པ་དེ་ལ་གདམས་ངག་བརྗེད་པ་བྱེད། གསུམ་པ་དེ་ལ་ཨ་ནི་བྱིང་རྒོད་གཉིས་དེ་གཅིག་བྱེད་དོ། དེ་ལ་བྱིང་བ་དང་རྒོད་པ་གཉིས་དེ་གཅིག་བྱེད་དོ། ཉེས་པ་གཅིག་ལ་བྱ་དོ། ཁོ་རང་གཉིས་དེ་བྱིང་རྒོད་གཉིས་དེ་ ཉེས་པ་གཅིག་ལ་སྦྱར། འདུ་བྱེད་པ་དང་འདུ་མི་བྱེད་པ་གཉིས་དེ་རེ་རེ་རེ་སྦྱར་ཡ་རེད་དོ། དེ་ལ་ཉེས་པ་ལྔ་ཡོད་ང་ཚོ། ཉེས་པ་ལྔ་དེ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་ལེ་ལོ་བྱེད། གཉིས་པ་དེ་ལ་དག་ང་བྱེད་པ་བྱེད། གསུམ་པ་དེ་ལ་ཨ་ནི་བྱིང་རྒོད་གཉིས་དང་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་བ་གཉིས་བཞག་ཡིན་པ་རེད་བ། འོ་དེའི་སྐབས་ཐོག་དེ་བ་ལ་ཨ་ནི་བྱིང་རྒོད་གཉིས་དེ་གཅིག་ལ་སྦྱར་འགྲོ། ཉེས་པ་གསུམ་པ་ཟེར། བྱིང་རྒོད་གཉིས་འབྱུང་ལ་ཟེར། ད་སྒོམ་རྒྱབ་པའི་སྐབས་སུ་དེ་ཡོང་གི་རེད་རོ། བྱིང་རྒོད་གཉིས་ཡོང་། ད་སྒོམ་རྒྱབ་པའི་གི་སྐྱོན་ཡོད་ན་མེད་ན་དེ་གཉིས་དེ་རེད་རོ། ད་དེ་དབྱིན་ཇི་དེ་ཚོས་ལབ་དུས་རྟག་པ་རེད་ཀྱི་ལབ་དེ་ནི་སྒོམ་ལབ་མཁན་ཡིན་པའི་གི་གཞུག་ལ་དེ་ཚིག་གཉིས་དེ་བེད་སྤྱོད་གཏོང་གི་རེད། དེ་ཚིག་གཉིས་དེ་གཞན་པ་དེ་ཚོ་མང་པོ་ཅིག་བེད་སྤྱོད་གཏོང་མ་རེད་དེ། བྱིང་རྒོད་གཉིས་ཟེར་བ་དེ་བེད་སྤྱོད་གཏོང་རེད་རོ། ག་རེ་ཟེར་ན། སྒོམ་ཅིག་བརྒྱབ་ན་ཡོང་ན་ནི་གཉིད་ཤོར་གི་རེད། མར་ཉོབ་བྱས་ནས་གོ་ཡ་ཚོར་ཡ་མེད་ཅོག་ཆགས་འགྲོ་གི་རེད། དེ་ལ་བྱིང་བ་ལབ་རེད། ཡང་ན་ག་ས་ག་ལ་འགྲོ་གི་རེད། དེ་ལ་རྒོད་པ་ལབ་རེད་རོ། ད་འདི་གི་ཚིག་དེ་གཉིས་ད་སྒོམ་ལབ་མཁན་ཡིན་པའི་གི་གཞུག་ལ་ཆ་ཚང་གི་བེད་སྤྱོད་གཏོང་རེད། འདི་ཚིག་གཉིས་དེ་རོ། དེ་ལ། སྤྱིར་བཏང་གི་བྱེད་སྟངས་ཡིན་ན་ག་འདྲ་ཡིན་ན་དེ་ཡང་ད་ཉེས་པ་གསུམ་པ། བྱིང་རྒོད་གཉིས་ལས་བྱུང་ལབ་དེ། མུ་མཐུད་ནས་དེ་ན་ག་ཅིན་བྲིས་རེད། དེ་ཡང་next paragraph འགྲོ་དེ་ངས་ལ་ད་ཉེས་པ་གཉིས་པ་དེ་ལ་ཡང་ཁོ་རང་ཚོ་ཟུར་དུ་བ་ལ་next paragraph འགྲོ་ཅིག་བྲིས་འདུག་ད་ཉེས་པ་གསུམ་པ་དེ་མར་མ་བྲིས་པ་བྱས་འདི་ན་མུ་མཐུད་བྲིས་དགོས་དེ་ལ་ཡང་ཁྱད་པར་ག་ཡོད་ན། ག་འདྲས་ཟེར། ད་དཔེར་ཆ་བཞག་ན་ད་ཤོག་གྲངས་478ནང་ལ་ཉེས་པ་གཉིས་པ་གདམས་ངག་བརྗེད་པ་ནི་ལབ་དུས་ང་ཚོ་སྡེ་ཚན་ལབ་དགོས་རེད། paragraph ལ་ནི་གང་ཚར་དུས་ཙམ་ལ་ནི་གསར་པ་ཅིག་འགོ་བཙུགས་འདུག་ད་དེ་ཉེས་པ་གསུམ་པ་དེ་ཡང་དེ་འདྲའི་འགྲོ་གསར་པ་འགོ་མ་བཙུགས་བྱས་དེ་ལམ་ཁ་ཁ་ལ་ཚིག་དེ་line ད་ག་རང་ལ་འགྲོ་བཞག་ཡ་ཅིག་འདུག་དེ་ལ་ཁྱད་པར་ག་ཡོད་རེད། དེ་ཡི་གེ་དེ་པར་རྒྱག་མཁན་དེ་ཚོ་རོགས་པ་དེ་ཡི་གེ་བྲི་མཁན་དེ་ཚོ་རོགས་དེ་ཁོ་རང་ཚོ་བྱེད་འགྲོ་གི་ཡོད་རེད། གཞན་དེ་མར་ཕབ་ན་འགྲིག་ཡོད་རེད། ང་ཚོ་paragraph ཟེར་ཡ་དེ། ཨ་ལས་ལས་ལོ་སོ། ནང་ལ་འབེབས་ལབ་འདུག་ཨམ་པ་འདྲེན་པའི་འབེབས་ཕ་འབེབས་ཟེར་མ་བོད་པའི་སྐད་ནང་ལ་paragraph ལ་འབེབས་ལབ་རེད། འདི་མར་ཕབ་པ་དེ་ལ་འབེབས། དེ་ག་ལ་ད་ག་ཟེ་ཀམ་པུ་ཊར་རྒྱག་མཁན་དེ་ཚོ་རེད། ལོས་ལ་ཧའུ་བབ་བ་རིང་པོ་འབེབས་ཕ་ཟེར་འབེབས་དེ་ཕབ་ན་འགྲིག་གོ་ར། ངས་ཕབ་ན་འགྲིག་མ་ཕབ་པའི་རྒྱུ་མཚན་ཅིག་ཡོད་ན་བསམས། དངོས་གནས་ཕབ་དགོས་ཡོད་རེད། དངོས་གནས་བྱས་ན་ཕབ་དགོས་ཡོད་རེད། ཕབ་པ་ཡིན་ན་ཀློག་བདེ་བོ་གསལ་བོ་ཆགས་ཆེ་རེད། འདུག་ཨ་འདུག་ཨ། ལོས་ལོས་ཐུགས་རྗེ་གནང་། དེ་མ་ཕབ་པ་དེ་ཁོ་རང་། དེ་དེ་རེད། ད་ལྟ་མ་ཕབ་པ་དེ་ཁོ་རང་ཚོ་གི་འདི་བྱེད་ཤོར་རེད།